ཨོ་ཡ། ད་དེ་རིང་འདི་རེད། ད་ང་ཚོ་ག་ཚོད་རེད། སྔོན་འགྲོ་ཟེར་གྱི་འདུག་བ། ད་ནམ་རྒྱུན་སྔོན་འགྲོ་སྔོན་འགྲོ་ཟེར་ང་ཚོ་ནམ་རྒྱུན་རྟག་པར་བཤད་བསྡད་ཡ་དེ་རེད། ང་སྔོན་འགྲོ་བཏང་ཡིན་ཟེར་ཡ་དེ་བཤད་ཀྱི་འདུག་བ། འོ་ད་འདི་སྔོན་འགྲོ་དེ་རེད་ད། ད་འདི་སྔོན་འགྲོ་འདི་ལ་ཨ་ནི་མི་མང་པོ་གཅིག་གིས་ད་ཡང་མགོ་མ་ཚོས་ནས་རེད་བ། སྔོན་འགྲོ་ཟེར་ན་ག་འདྲས་ཅིག་ལ་ཟེར་གྱི་ཡོད་ན། ཨ་ནི་ཆོས་བརྒྱུད་སོ་སོ་སོས་ཡང་སྔོན་འགྲོ་ག་སོགས་རེད། ཏེས་ཏེས་སྔོན་འགྲོ་འདོན་སྟངས་དེ་མ་འདྲ་བ་འདུག་བ་ཡང་། རེད་བ། འོ་འདི་འདྲ་བྱས་ནས་ད་དེ་རིང་གསལ་བཤད་ཅིག་བྱས་པ་ཡིན་ན་རེད་བ། འོ་ད། ད་རི་བོ་དགེ་ལུགས་པ་ར་ཅིག་ཡིན་པ་ཡིན་ན་རེད་བ། ད་སྔོན་འགྲོ་ཟེར་ཡ་དེ། འོ་ད་ཅིག་འདི་རེད་བ། བསྐྱེད་རྫོགས་ཀྱི་ལམ་བསྒོམ་པས། ད་བསྐྱེད་རྫོགས་ཀྱི་ལམ་བསྒོམ་པ་ལ་ཨ་ནི། རེད་བ། ད་སྔགས་ཀྱི་བསྐྱེད་རྫོགས་ཀྱི་ལམ་བསྒོམ་པ་ལ་ད་བར་ཆད་ཆེན་པོ་ཡོང་གི་ཡོད་རེད་བ། ད་བསོད་ནམས་ཀྱིས་ཁྱོག་གི་ཡོད་མ་རེད་བ། བསོད་ནམས་ཀྱིས་ཁྱོག་མ་ཁྱོག་ཡིན་ཙང་ཨ་ནི་ད་དེ་གི་རྒྱབ་རྟེན་ལ་དེ་ནི་སྡིག་སྒྲིབ་སྦྱང་ཡག་དང་ཚོགས་བསགས་ཡག་འོ་ད་དེ་འདྲས་ཀྱི་དེ་འདྲས་དེ་ལ་ཨ་ནི་སྔོན་འགྲོ་ཟེར་གི་འདུག་བ། ད་ག་ཚོད་ལྷག་པར་དུ་ད་ཡོངས་གྲགས་འདྲ་པོ་དེ་བསྙེན་ཆེན་བསྡད་པ་ཡིན་ན་རེད་བ། ད་དཔེར་ན་གསང་བདེ་འཇིགས་གསུམ་གང་རུང་ཅིག་གི་བསྙེན་ཆེན་བཞུགས་པ་ཡིན་ན། དཔེར་ན་གསང་བ་འདུས་པའི་བསྙེན་ཆེན་དང་ད་ག་ནང་བཞིན་འཇིགས་བྱེད་དང་བདེ་མཆོག་དང་ཨ་ནི་འགའ་ཤས་རྣལ་འབྱོར་མ་ཞུ་མཁན་མང་པོ་ཡོད་རེད་བ། འོ་དེ་འདྲས་ཀྱི་བསྙེན་ཆེན་བཞུགས་དུས་སྒང་ལ་ད་དེ་ད་ག་སོགས་དེ་འདྲས་ཀྱི་བསྙེན་པ་དེ་དེ་ནི་མཐར་ཕྱིན་པ་ཡོང་ཡག་དང་དེ་འདྲས་ཀྱི་ཆེད་དུ་དེ་ནི་ག་སོགས་རེད། ད་ཚོགས་བསགས་སྒྲིབ་སྦྱང་ཤུགས་ཆེན་པོ་བྱེད་ཡག་ཞིག་འདུག་བ། ད་དེ་ལ་སྔོན་འགྲོ་སྔོན་འགྲོ་ཟེར་དེ་རེད། ད་ཡིན་རྒྱུ་དེ་རེད། ད་ཆོས་བརྒྱུད་སོ་སོ་གི་ཡང་སྔོན་འགྲོ་ཟེར་ཡ་འདོན་སྟངས་དེ་ལ་མ་འདྲ་མ་འདྲ་འདུག་བ། ཏེས་ཏེས་མ་འདྲ་འདུག་བ། འོ་ད་གཞུག་མ་ནས་མི་གཅིག་གིས་འོ་ད་ཁྱེད་རང་ཚོ་དགེ་ལུགས་པ་ཟེར་བ། འོ་དགེ་ལུགས་པ་འདོན་སྟངས་དེ་ག་འདྲ་རེད་ཟེར་བ། ཨ་ནི་སྔོན་འགྲོ་ཟེར་དེ་ག་འདྲ་ཅིག་ལ་ཟེར་གི་རེད་ཟེར་ན། འོ་ད་དེ་རེད་ཟེར་ད། ག་སོགས་རེད། བསྐྱེད་རྫོགས་ཀྱི་ལམ་བསྒོམ་པས་ཨ་ནི་ག་སོགས་ད། ད་ལམ་བསྒོམ་པ་ལ་ཨ་ནི་ད་ག་སོགས་རེད། ཨ་ནི་ཅིག་བར་ཆད་མང་པོ་ཡོང་གི་རེད་བ། འོ་དེ་འདྲས་ཀྱི་བར་ཆད་དེ་སེལ་ཡ་ཆེད་དུ་དེ་ནི་ད་ཚོགས་བསགས་སྒྲིབ་སྦྱང་བྱེད་ཡ་དེ་ལ་སྔོན་འགྲོ་ཟེར་གི་རེད། འོ་ད་འདི་རེད། དེ་འདྲས་རེད་ཅིག་རེད། ད་རྡོག་རྡོག་བཤད་ན་འདི་རེད། ད་འདི་བྱས་ད་འདི་ལ་ཡང་ད་འདི་འདྲས་རེད། ད་སྔོན་འགྲོ་དངོས་གནས་བྱས་ན་སྔོན་འགྲོ་འདི་བཏང་ལ། དེའི་སྔོན་ལ་ལམ་རིམ་ཆ་ཚང་ག་སོགས་རེད་སློབ་སྦྱོང་གནང་དགོས་ད། རེད་བ། ལམ་རིམ་ཆ་ཚང་སློབ་སྦྱོང་གནང་། ལམ་རིམ་ལ་བློ་སྦྱང་དགོས་ད། སློབ་སྦྱོང་གནང་བ་མ་ཟད་ནི་བློ་ཡག་པོ་སྦྱངས་ཏེ་ལམ་རིམ་ཏེ་བྲོ་བ་རབ་ཅིག་ཁ་ནས་སྒོམ་རྒྱབ་བྱས་བྲོ་བ་རབ་ཅིག་ཁ་ནས་ཨ་ནི་དེ་བློ་ཏེ་སྦྱོང་སོང་ན་རེད་བ། ཨ་ནི་གཞི་ནས་ཨ་ནི་སྔོན་འགྲོ་བཏང་དགོས་རེད། ཨ་ནི་སྔོན་འགྲོ་ཟེར་ཐོབ་རྒྱག་དགོས་རྒྱག་སྔོན་འགྲོ་བཏང་། ཨ་ནི་གཞུག་མ་དངོས་གཞི་སླེབས་དུས་སྒང་ལ། འོ་ད་སྒོམ་རྒྱུ་ནས་ཡག་པོ་རྒྱག་མ་ཤེས་འདི་འདྲ་ཆགས་སོང་ན་ཨ་ནི་ཆོག་རྒྱུ་ནས་ཡོད་མ་རེད། ཨ་ནི་ད་ག་སོགས་རེད། སྔོན་འགྲོ་བསྡད་པ་གོ་མ་ཆོད་པ་སོགས་ཆགས་རེད། འོ་ད་སྔོན་འགྲོ་ཟེར་ན་ད་དེ་འདྲས་རེད་ཅིག་རེད། འོ་འདི་བྱས་རེད་བ། ད་འདི་བྱས། ད་མཁྱེན་སོང་བ། སྔོན་འགྲོ་ཟེར་ན། འོ་ད་བསྐྱེད་རྫོགས་ཀྱི་ལམ་བསྒོམ་པས་རེད་བ། བསྐྱེད་རྫོགས་ཀྱི་ལམ་བསྒོམ་པས་ད་སྔོན་འགྲོ་རེད་བ། སྔོན་དུ་ནི་ཚོགས་བསགས་སྒྲིབ་སྦྱོང་གི་ཉམས་ལེན་འདི་ལ་སྔོན་འགྲོ་ཟེར་གི་རེད། ད་དེའི་སྔོན་ལ་ལམ་རིམ་འདི་ཚོ་ཆ་ཚང་། ད་དཔེ་ཆ་ཚང་ཐུན་མོང་ལམ་རིམ་གྱི་ཉམས་ལེན་འདི་ཚོ་ཆ་ཚང་གནང་དགོས་པ་རེད། མཁྱེན་སོང་ང་། འོ་འདི་བྱས་ད་དེ་འདྲའི་རབ་ཡིན་རྒྱུ་བྱས་ཡ། ད་སྔོན་འགྲོ་ཟེར་དེ་འདྲའི་བྱས། ད་སྔོན་འགྲོ་འདི་ལ་སྤྱིར་བཏང་གི་ད་ཡོངས་གྲགས་ཀྱི་ཆོས་བརྒྱུད་བཞི་ཀ་གི་བཞི་ཀ་ཟེར་ན་འདྲ་ལྔ་ཀ་ཟེར་ན་འདྲ། འོ་ད་སྔོན་འགྲོ་ཟེར་དེ་ཡོངས་གྲགས་ཀྱི་སྔོན་འགྲོ་དེ་འདི་རེད་འདུག་བ། སྔོན་འགྲོ་ཁྲིད་ཆེན་བཞི་ཟེར་དེ་རེད་འདུག་བ། སྔོན་འགྲོ་ཁྲིད་ཆེན་བཞི། ཨ་ནི་སྐྱབས་འགྲོ་སེམས་བསྐྱེད་ཀྱི་ཁྲིད་ཡིག་བྱས། ཨ་ནི་ཚོགས་བསགས་པ། ག་ས། མ་རེད། ཨ་ནི་སྡིག་སྒྲིབ་སྦྱོང་བ་རྡོ་རྗེ་སེམས་དཔའི་ཁྲིད་ཡིག་བྱས། ཨ་ནི་ཚོགས་བསགས་པ་མཎྜལ་གྱི་ཁྲིད་ཡིག་བྱས། ཨ་ནི་བྱིན་རླབས་འཇུག་པར་བྱེད་པ་བླ་མའི་རྣལ་འབྱོར་གྱི་ཁྲིད་ཡིག་ད་འདི་གང་ག་ཆོས་བརྒྱུད་གང་ག་གཅིག་པ་རེད་ཤག་འདུག་ལྟ་རེད་བ། འོ་ཁྲིད་ཆེན་བཞི་དེ་གཅིག་པ་གཅིག་རྐྱང་རེད་ད། དེའི་ཕྱིར། ད་ཡང་རི་བོ་དགེ་ལྡན་པ་གི་ལ་ཡང་ཁྲིད་ཁ་སོགས་རེད། ཁ་སོགས་རེད། སྔོན་འགྲོའི་ཁྲིད་ཆེན་10་ཟེར་ཡ་དེ་འདྲ་ཡོད་འདུག་བ། སྔོན་འགྲོའི་ཁྲིད་ཆེན་དགུ་ཟེར་ཡ་དང་། ཨ་ནི་སྔོན་འགྲོའི་ཁྲིད་ཆེན་10་ཟེར་ཡ་དང་། ད་དེ་ཚོ་འདྲ་པོ་འདྲ་པོ་ཏོག་ཙམ་མ་འདྲ་ད་མ་འདྲ་ཏོག་ཙམ་ཡོད། ད་ངས་འདི་མ་ག་ལེ་ག་ལེ་ཞུ་གི་ཡིན་ད་རེད་བ། ད་དེ། སྤྱིར་བཏང་གི་སྔོན་འགྲོའི་ཁྲིད་ཆེན་བཞི་ཟེར་དེ་གཅིག་པ་བྱས། ད་ཕལ་ཆེར་གང་ག་གཅིག་པ་རེད་ཤག་ངས་འདུག་ལྟ་སྡོད་དུས་རེད་བ། སྐྱབས་འགྲོ་སེམས་བསྐྱེད་ཀྱི་ཁྲིད་ཡིག་བྱས། རེད་བ། ཨ་ནི། སྡིག་སྒྲིབ་སྦྱོང་བར་བྱེད་པ། ག་རེ་རེད། རྡོ་རྗེ་སེམས་དཔའི་ཁྲིད་ཡིག་བྱས། ཨ་ནི་ཚོགས་བསགས་པ་མཎྜལ་གྱི་ཁྲིད་ཡིག་བྱས། ཨ་ནི། བྱིན་རླབས་འཇུག་པར་བྱེད་པ་བླ་མའི་རྣལ་འབྱོར་གྱི་ཁྲིད་ཡིག་ད་འདི། ཁྲིད་ཆེན་བཞི་ཟེར་ཡ་དེ་རེད་བ། སྔོན་འགྲོའི་ཁྲིད་ཆེན་བཞི་ཟེར་དེ་གཅིག་པ་གཅིག་རྐྱང་རེད་ད། ཆོས་བརྒྱུད་གང་ག་གཅིག་པ་རེད་ཤག་ད་དགེ་ལྡན་པའི་ལུགས་ལ་ཡང་སྔོན་འགྲོའི་ཁྲིད་ཆེན་དགུ་ཟེར་ཡ་འབྱུང་གི་འདུག་བ། འདི་ག་འདྲ་རེད་ཟེར་ན་རེད་བ། ད་འདི་འདྲ་རེད་ཤག་ཨོ། ཕྱག་འབུམ་བྱས་རེད་བ། དེ་ནས་ཡིག་བརྒྱ་འབུམ་བྱས། སྐྱབས་འགྲོ་འབུམ་བྱས། མཎྜལ་འབུམ་བྱས། ད་དེ་མ་འདྲ་བོ་འདྲ་བོ་འདུག་བ། བླ་མའི་རྣལ་འབྱོར་འབུམ་བྱས། ད་ལྔ་རེད་སོང་ཨ། ལྔ་བྱས། ཚ་ཚ་འབུམ། ཚ་ཚ་དེ་བརྒྱབ་པས་དྲུག་རེད། ད་དེ་ནས་ཨ་ནི་ག་རེ་སླེབས་ཀྱི་རེད། དམ་ཚིག་རྡོ་རྗེ་བཟླས་པ་ཟེར་ཅིག་ཡོད་རེད་ཡང་། དམ་ཚིག་རྡོ་རྗེ་བཟླས་པ་ཟེར། འོ་འདི་བརྒྱབ་ན་བདུན་བྱས། ཨ་ནི་ཟ་བྱེད་མཁའ་འགྲོའི་སྦྱིན་སྲེག་ཟེར་ཅིག་ཡོད་རེད། ཟ་བྱེད་མཁའ་འགྲོའི་སྦྱིན་སྲེག་ཟེར་ཡང་སྦྱིན་སྲེག་ཕུལ་ཡ། ད་འདུག་ནམ་རྒྱུན་ནང་བཞིན་ཅན་རྙོག་དྲ་ཚ་པོ་དེ་མ་རེད། སོ་སོ་གཅིག་པོ་ཕུལ་ན་འགྲིག་ཡོད་རེད། ཅན་ཟ་བྱེད་མཁའ་འགྲོའི་སྦྱིན་སྲེག་ཟེར་དེ་ད་མཇུག་མ་ཁ་སོ་ད་འགྲེལ་བཤད་གཞུག་མ་ག་ལེ་ཞུ་ཡ་བྱས་རེད་བ། དེ་བྱས་ད་བརྒྱད་རེད་སོང་ཨ། ད་དགུ་པ་དེ་ཡོན་ཆབ་རེད་ད། ཡོན་ཆབ་ཕུལ་ཡ་དེ་བྱས། ད་དགུ་རེད་སོང་ཨ། ཨོ་འདི་ལ་སྔོན་འགྲོའི་ཁྲིད་ཆེན་དགུ་ཟེར་གི་རེད། མཁྱེན་སོང་ཨ། སྔོན་འགྲོའི་ཁྲིད་ཆེན་དགུ། ད་ཡིན་ད་མགོ་ནས་ཡིན་ད། ཡ་ད་སྤྱིར་བཏང་སྔོན་འགྲོའི་ཁྲིད་ཆེན་བཞི་ཟེར་དེ། ཆོས་བརྒྱུད་གང་ག་ལ་གཅིག་པ་རེད་འདུག་ཨ། ད་སྐྱབས་འགྲོ་སེམས་བསྐྱེད་ཀྱི་ཁྲིད་གཅིག་རེད། ད་སྐྱབས་འགྲོ་སེམས་བསྐྱེད་ཀྱི་ཁྲིད་གཅིག་རེད། རེད་བ། བསྟན་པ་ལ་འཇུག་པའི་སྒོ་དེ་ག་རེ། སྐྱབས་འགྲོ་བྱེད། རེད་བ། ནང་པ་སངས་རྒྱས་པ་ཡིན་མ་ཡིན་དེ་སྐྱབས་འགྲོ་ཡོད་མེད་སྒོ་ནས་ལྟ་གི་རེད་བ། བསྟན་པ་ལ་འཇུག་པའི་སྒོ་དེ་སྐྱབས་འགྲོ་བྱེད། ཨ་ནི་ཐེག་པ་ཆེན་པོ་ལ་འཇུག་པའི་སྒོ་ག་རེ། སེམས་བསྐྱེད། ཐེག་པ་ཆེན་པོ་ཡིན་མ་ཡིན་དེ་སེམས་བསྐྱེད་རྒྱུད་ལ་ཡོད་མེད་ལྟ་གི་འདུག་བ། དེ་གཉིས་བྱས། ད་དེ་གཉིས་དེ་ལ་ག་ས་སྐྱབས་འགྲོ་སེམས་བསྐྱེད་ཀྱི་ཁྲིད་གཅིག་བྱས། ད་གཉིས་པ་དེ་ག་རེ། དེ་ནི་འདི་རེད། ག་ས། སྡིག་སྒྲིབ་སྦྱོང་བ། སྡིག་སྒྲིབ་སྦྱོང་བ་དེ་ག་རེ། རྡོ་རྗེ་སེམས་དཔའི་སྒོམ་བཟླས་འདི་རེད་ད། རེད་བ། སྒོམ་བཟླས་ཀྱི་ཁྲིད་འདི་རེད། ཁྲིད། ད་ཨ་ནི་ག་ཚོགས་གསོག་པ་ག་རེ་འགྲིག་ཚོགས་གསོག་པ་དེ་ཨ་ནི་ག་ས་མཎྜལ་གྱི་ཁྲིད། ཨ་ནི་བྱིན་རླབས་འཇུག་པར་བྱེད་པ་བླ་མའི་རྣལ་འབྱོར་གྱི་ཁྲིད། ད་དེ་བཞི་ཡོངས་གྲགས་རེད་སོང་བ། བཞི་རེད་བ། ད་དགེ་ལྡན་པ་ལ་ཡང་དགུ་ཟེར་ཡ་ཅིག་འདུག་བ། 10 ཟེར་ཡ་ཅིག་ཡང་འདུག་བ། ད་དེ་ཡོད་དུས་ད་དགུ་དེ་ག་རེ་ཟེར་ན། ཕྱག་འབུམ་བྱས། ཨ་ནི་ག་རེ། ཡིག་བརྒྱ་འབུམ་བྱས། སྐྱབས་འགྲོ་འབུམ་བྱས། མཎྜལ་འབུམ་བྱས། བླ་མའི་རྣལ་འབྱོར་འབུམ་བྱས། ད་ལྔ་རེད་སོང་ང་། འབུམ་ལྔ་རེད་སོང་ང་། འདི་སྒང་ལ་ཚ་ཚ་འབུམ་བྱས། དྲུག་བྱས། འདི་སྒང་ལ་ག་རེ། རྡོར་སེམས་སྒོམ་བཟླས། མ་རེད། རྡོ་རྗེ་སེམས་དཔའི་གི་ག་ཟེར། དམ་ཚིག་རྡོ་རྗེ་བཟླས་པ་བྱས། བདུན་བྱས། ཨ་ནི་བརྒྱད་པ་དེ་ཟ་བྱེད་མཁའ་འགྲོའི་སྦྱིན་སྲེག་བྱས། ཟ་བྱེད་མཁའ་འགྲོའི་སྦྱིན་སྲེག་བྱས། བརྒྱད་བྱས། ད་དེ་ནས་ཡོན་ཆབ་བྱས། དགུ་རེད་སོང་ང་། ཨོ་ད་དགུ་དེ་ལ་ག་ཟེར་རེད། སྔོན་འགྲོའི་ཁྲིད་ཆེན་དགུ་ཟེར། ད་དེ་ལ་སྔོན་འགྲོའི་ཁྲིད་ཆེན་དགུ་ཟེར་གི་རེད། མཁྱེན་སོང་ང་། ད་སྔོན་འགྲོའི་ཁྲིད་ཆེན་དགུ་བྱས། ད་དེ་སྒང་ནས་ད་སྔོན་འགྲོའི་ཁྲིད་ཆེན་10ཟེར་ཡ་ཅིག་ཡོད་རེད། མཁྱེན་སོང་ང་། ད་སྔོན་འགྲོའི་ཁྲིད་ཆེན་10ཟེར་དེ་ག་འདྲ་རེད་ཟེར་ན། ད་ད་གིན་དེ་དང་གཅིག་པ་བྱས། དེ་སྒང་ནས་སེམས་བསྐྱེད་སྣོན་པ་རྒྱག་དགོས། ད་ཨ་ནི་མ་ཅིག་ལབ་པ་ཡིན་ན་ཏོག་ཙམ་ཚིག་ཏོག་ཙམ་མ་འདྲ་རེད། དོན་དག་གཅིག་པ་རེད། སྐྱབས་འགྲོ་གཅིག་བྱས། སྐྱབས་འགྲོ་འབུམ་བཏང་གི་རེད། ཨ་ནི་སེམས་བསྐྱེད་འབུམ་བྱས། ད་འདི་སྒང་ལ་སྐྱབས་འགྲོ་དང་སེམས་བསྐྱེད་གཉིས་ཁ་ཁ་ཕྱེ་སོང་ང་། དེ། འོ་དེ་རེད། གཉིས་རེད་སོང་ང་། ད་གསུམ་པ་དེ་ཡིག་བརྒྱ་རེད། ད་རྡོ་རྗེ་སེམས་དཔའི་ཡིག་བརྒྱ་ཟེར་ན་རྡོ་རྗེ་སེམས་དཔའི་སྒོམ་བཟླས་རེད་བ། ཡིག་བརྒྱ་བྱས། ཨ་ནི་བཞི་པ་དེ་ཕྱག་རེད། ཕྱག་འཚལ་ཡ་དེ་རེད། ད་ག་ཚོད་བཞི་རེད་སོང་ང་། ད་ལྔ་པ་དེ་མཎྜལ་རེད། ལྔ་པ་མཎྜལ་བྱས། རེད་སོང་ང་། མཎྜལ་བྱས། ད་དྲུག་པ་དེ་དགའ་ལྡན་ག་ཚོད་བླ་མའི་རྣལ་འབྱོར་དང་འབྲེལ་བའི། བླ་མའི་རྣལ་འབྱོར་དགའ་ལྡན་ལྷ་བརྒྱ་མ་དང་འབྲེལ་བའི་དམིགས་བརྩེ་མ་དེ་རེད་ད། ད་དགེ་ལྡན་པའི་ལུགས་བྱས་ན། དེ་བྱས། དམིགས་བརྩེ་མ་རེད། ད་གང་ཅི་དམིགས་བརྩེ་མ་དེ་བྱས། ད་དེ་ནས་བདུན་པ་དེ་ཆུའི་མཆོད་པ། ཡོན་ཆབ་རེད་བ། ཡོན་ཆབ་དེ་རེད། བདུན་པ་ཡོན་ཆབ་རེད། བརྒྱད་པ་དེ་དམ་ཚིག་རྡོ་རྗེ་བཟླས་པ་རེད། ད་གིན་ནང་བཞིན། ད་དགུ་པ་དེ་ཟ་བྱེད་མཁའ་འགྲོའི་སྦྱིན་སྲེག་བྱས། ཨ་ནི་10པ་དེ་ཚ་ཚ་ད་ག་དེ་རེད། ཤེས་སོང་ང་། ད་དེ་དོན་དག་གཅིག་པ་རེད། སེམས་བསྐྱེད་དེ་སྣོན་པ་རྒྱག་རེད་བ། སེམས་བསྐྱེད་དེ་སྣོན་པ་རྒྱབ་ན་10ཆགས་རེད། གཞན་ད་གིན་དེ་ག་ཚོད་སྔོན་འགྲོའི་ཁྲིད་ཆེན་དགུ་དེའི་སྒང་ལ། ཨ་ནི་དགུ་དེ་ནས་ཨ་ནི་ག་ཚོད་ད་སྐྱབས་འགྲོ་དང་སེམས་བསྐྱེད་གཉིས་ཁ་ཁ་ཕྱེ་ཡོང་དུས་10རེད་ས་རེད་སོང་ང་། ད་དེ་ཚོ་མང་ཆེ་ཆོས་བརྒྱུད་གཞན་དག་ལ་ཡོད་རེད། ད་དེའི་ནང་ནས། འདི་ཕྱག་བཞེས་མེད་པ། ད་གང་ཅི་10ཟེར་འདྲ། ད་དཔེར་ན་བླ་མའི་རྣལ་འབྱོར་ཡོད་རེད་བ། མི་སོ་སོ་སོ་ཆོས་བརྒྱུད་སོ་སོ་སོ་བླ་མའི་རྣལ་འབྱོར་ཡོད་རེད། ཨ་ནི་ད་ལྟ་འདི་ལ་དམིགས་བསལ་གྱི་དགའ་ལྡན་ལྷ་བརྒྱ་མ་དང་འབྲེལ་བའི་དམིགས་བརྩེ་མ། དམིགས་བརྩེ་མ་འབུམ་བསགས་ཀྱི་འདུག་བ། རེད་བ། འོ་འདི་རེད། ད་འདི་རེད། འདི་ཁྱད་པར་ཞིག་འདུག་བ། གཞན་ག་རེ་བྱས་ན་འགྲིག་རྡོ་རྗེ་སེམས་དཔའ་དང་། རྡོ་རྗེ་སེམས་དཔའི་གི་ཨ་ནི་ག་སོགས་རྡོ་རྗེ་སེམས་དཔའ་དང་ག་སོགས་རྡོ་རྗེ་འཆང་དང་འབྲེལ་བའི་ཨ་ནི་བླ་མའི་རྣལ་འབྱོར་བྱས་ན་འགྲིག་ཡོད་རེད། ད་ཆུའི་མཆོད་པ་འདི་གནང་གི་མི་འདུག་དྲན་སོང་། ཡོན་ཆབ་ཕུལ་ཡ་འདི་གནང་གི་མི་འདུག་དྲན་སོང་། ད་དམ་ཚིག་རྡོ་རྗེ་བཟླས་པ་འདི་ཡང་གནང་གི་ཡོད་ས་མ་རེད། ཟ་བྱེད་མཁའ་འགྲོའི་སྦྱིན་སྲེག་འདི་ཡང་གནང་གི་ཡོད་ས་མ་རེད། ཚ་ཚ་འདི་ཡང་གནང་གི་ཡོད་ས་མ་རེད་དྲན་གྱི་འདུག་ད་འགའ་ཤས་འགའ་ཤས་ཡོད་ན་མི་ཤེས་མ་གཏོགས། འོ་འདི་འདྲ་བྱས་ན་ད་གང་ཅི་ཉམས་ལེན་དེ་ཚོ་གང་ག་ད་སྤྱིར་བཏང་ཡོད་པ་རེད་བ། ཆོས་བརྒྱུད་གང་ག་ལ་ཡོད་པ་རེད་བ། འོ་ད་འདི་འདྲའི་རེད། ཁྱད་པར་མི་འགྲོ། ད་རེད་སོང་ང་། ད་འདི་འདྲའི་བྱས་ནས་ད་ང་ཚོ་འདི་ཡོད་རེད་བ། ག་སོགས་རེད། ད་སྤྱིར་བཏང་བྱས་པ་ཡིན་ན་འདི་རེད་འདུག་བ། ད་ག་སོགས་རེད། ང་ཚོ་ག་སོགས་རེད། སྔོན་འགྲོ་འདི་ལ་རྒྱས་འབྲིང་བསྡུས་གསུམ་འདུག་བ། སྔོན་འགྲོ་རྒྱས་པ་བྱས། སྔོན་འགྲོ་འབྲིང་བྱས། སྔོན་འགྲོ་བསྡུས་པ་རེད་བ། ཨོ་སྔོན་འགྲོ་བསྡུས་པ་ད་མཁྱེན་སོང་ཨ། སྔོན་འགྲོ་འདི་ལ་རྒྱས་འབྲིང་བསྡུས་གསུམ་ཡོད་རེད། ད་སྔོན་འགྲོ་རྒྱས་ཤོས་དེ་ད་གིན་10་བཏང་ཡ་དེ་རེད་ད། རེད་བ། 10་ཆ་ཚང་བཏང་ཡ་དེ་འབུམ་10་པོ་རེ་རེ་ལ་འབུམ་རེ་རེ་རེ་བཏང་ཡ་དེ་ག་རེ། སྐྱབས་འགྲོ་རྒྱས་པ་ག་ས་དེ་སྔོན་འགྲོ་རྒྱས་པ་དེ་ད་སྔོན་འགྲོ་རྒྱས་པ་དེ་རེད། མཁྱེན་སོང་ཨ། སྔོན་འགྲོ་རྒྱས་པ་དེ་བྱས། ད་དེ་ནས་ཨ་ནི་སྔོན་འགྲོ་འབྲིང་དེ་བདུན་རེད་ད། ཡོན་ཆབ་ཡན་ཆད་དེ་ད་གིན་དགུ་ན་དགུ་བརྩིས་ཡིན་དུས་ཡོན་ཆབ་འདུག་བ། ཨོ་ད་10་དེ་མ་བརྩིས་ཀྱི་དགུ་ལ་ཡར་འགྲོ་ན་ཡོན་ཆབ་ཡན་ཆད་དེ་རེད་ད་གང་བྱས། ཡོན་ཆབ་ཡན་ཆད་དེ་ད་མ་གཞི་དེ་འོག་ལ་ཡོང་གི་རེད། འདི་བྱས། བདུན་གང་བྱས་བདུན། ད་ཡོན་ཆབ་ཡན་ཆད་ཟེར་ན་མ་ལབ་ན་འགྲིག་གི་རེད། བདུན་ཙམ་ག་ཚོད་ད་བཏང་པ་ཡིན་ན་ཨེ་ནི། འབུམ་ཐེར་བདུན་བཏང་པ་ཡིན་ན་རེད་བ། ཨེ་ནི་ག་རེ། སྔོན་འགྲོ་འབྲིང་བྱས། ད་བཞི་ཙམ་བཏང་པ་ཡིན་ན་ག་རེ། ཨོ་ད་དེ་སྔོན་འགྲོ་ག་སོགས་རེད། སྔོན་འགྲོ་བསྡུས་པ་རེད་ད། ད་ང་རང་ཚོ་ནམ་རྒྱུན་སྔོན་འགྲོ་ཟེར་གྱི་འདུག་བ། སྔོན་འགྲོའི་ཁྲིད་ཆེན་བཞི་ཟེར་གྱི་འདུག་དེ་སྔོན་འགྲོ་བསྡུས་པ་རེད་འདུག་བ། སྔོན་འགྲོ་རྒྱས་པ་བྱས་ན་བདུན་བྱས། རེད་བ། ཨ་ནི་འབྲིང་བ་བྱས་ན་བདུན་བྱས། ད་སྔོན་འགྲོ་རྒྱས་པ་བྱས་ན་ཨ་ནི་10་ཀ་བཏང་ཡ་དེ་རེད་འདུག་བ། ཨོ་དེ་འདྲ་རེད། ཨོ་དེ་ཡིན་ཙང་ད། དེ་འདྲའི་རེད་པ་ཅིག་རེད། ཤེས་སོང་ཨ། ཨོ་དེ་རེད། ད་རེད་སོང་ཨ། སྔོན་འགྲོ་དེ་ལ་ཡ། སྔོན་འགྲོ། སྔོན་འགྲོ་བསྡུས་པ། སྔོན་འགྲོ་འབྲིང་། སྔོན་འགྲོ་རྒྱས་པ། ད་ང་རང་ཚོ་ནམ་རྒྱུན་གྱི་སྔོན་འགྲོ་ཁྲིད་ཆེན་བཞི་ཟེར་དེ་སྔོན་འགྲོ་བསྡུས་པ་དེ་རེད་འདུག་བ། ཨོ་འདི་བྱས། ད་དེ་འདྲའི་ར་རྒྱུན་ཅི་བྱས། ད་དེ་ནས་ཅི་ནས་ད། ཨོ་རེད། ད་སྔོན་འགྲོ་དེ་སྔོན་འགྲོ་བཏང་ཡོང་དུས་སྒང་ལ་འགའ་ཤས་ཀྱིས་ད་སྙིང་རྗེ། ད་སྔོན་འགྲོ་དེ་བཏང་དུས་ངས་ད་གིན་ཞུས་སོང་ང་། ད་གནད་འགག་དེ་ད་ནི་ཞུས་བཞག་ན་འགྲིག་གི་འདུག་ད་ལྟ་ནི་མ་ཞུས་ན་ནི་ང་ཚོ་ལྷོད་ཡངས་ཤོར་འགྲོ་གི་འདུག་བ། ཨོ། འདི་བྱེད་དུས། ད་འགའ་ཤས་ཀྱིས་སྔོན་འགྲོ་ངས་དེ་ང་རང་རང་ངོ་མི་དེ་ཚོ་ངོ་ཐུག་མྱོང་། བྱས་ཙང་སྔོན་འགྲོ་ཁ་ཤས་ཀྱིས་ཡང་སྔོན་འགྲོ་རྐྱང་རྐྱང་དང་སྔོན་འགྲོ་རྐྱང་རྐྱང་དང་བསྡད་མཁན་དེ་འདྲ་འདུག་བ། འདི་ངས་བལྟས་འགྲིག་གི་ཡོད་མ་ད་དེ། རེད་བ། སྔོན་འགྲོ་ནི་ཡང་དངོས་གཞི་ལ་འགྲོ་རེད་བ། ད་གང་ཅི་རེད་བ། ད་བས་སྡིག་སྒྲིབ་སྦྱང་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ཚོགས་བསགས་ཡ་དང་སྡིག་སྒྲིབ་སྦྱང་ཡ་དེ་ཡག་པོ་སྦྱང་གི་ཡིན་ན་ནི་གཞུག་མ་དངོས་གཞི་སྐབས་ལ་ལམ་དེ་ཚོ་དཔེ་ཚེགས་མེད་པ་རྒྱུད་ལ་སྐྱེ་ཡ་དང་ནི་བར་ཆད་མི་འབྱུང་བ་དང་དེ་འདྲ་ཡོང་གི་ཡོད་རེད། དེ་སྤྱིར་བཏང་དེ་འདྲ་རེད་བ། ད་ཡིན་ན་དེང་སང་ད་སྙིགས་མ་ལྔ་བདོ་ལ་དེ་འདྲ་མང་པོ་བྱས་བསྡད་ན་ནི་གཞུག་མ་ལམ་གོང་མ་དེ་ཚོ་ལ་དངོས་གཞི་གི་ལམ་དེ་ནི་དེ་ལ་ཡང་གོམས་པ་ཅི་ཡང་མེད་པ་ནི་དེ་བར་དུ་ཤི་ཡ་ཉེན་ཁ་ཡོད་རེད། ཤེས་སོང་ང་། དེ་ཡིན་ཙང་ཁོ་སྔོན་འགྲོ་དེ་གང་ཡིན་པ་དེ་ཕར་བཏང་རེད་བ། སྔོན་འགྲོ་ཁྲིད་ཆེན་བཞི་ཡིན་ན་འདྲ། འབྲིང་དེ་ཡིན་ན་འདྲ། བདུན་ཡིན་ན་འདྲ། ཨོ་ད་10་ཀ་ཆ་ཚང་བཏང་ན་འདྲ། ག་རེ་བཏང་ན་དེ་ཕར་བཏང་། ཨེ་ནི་དངོས་གཞི་སྒང་འགྲོ་བཞག་ཡག་པོ་ཡོད་ད་རེད་བ། ད་དངོས་གཞི་སྒང་འགྲོ་ཟེར་ན་ད་མི་སོ་ཆོས་བརྒྱུད་སོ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 ་འདུག་བ། མ་འདྲ་འདུག་བ། ད་བཀའ་བརྒྱུད་ནང་ལ་འདུག་བ། བཀའ་བརྒྱུད་ནང་ལ་ཕལ་ཆེར་སྔོན་འགྲོ་ཟེར་དེ་ཕྱག་ཆེན་སྔོན་འགྲོ་ཡིན་ས་རེད། ཕྱག་རྒྱ་ཆེན་པོ། ཕྱག་རྒྱ་ཆེན་པོ་སྒོམ་པ་ལ་ད་བར་ཆད་དང་ད་བསོད་ནམས་ཆེན་པོ་དགོས་པ་རེད། བར་ཆད་མང་པོ་སེལ་དགོས་པ་རེད། དེ་ཡིན་ཙང་སྔོན་འགྲོའི་ཁྲིད་ཆེན་བཞི་དེ་བྱས། ད་དགེ་ལྡན་པ་ཡིན་ན་ད་གིན་ནང་བཞིན་རེད། ད་གསང་བདེ་འཇིགས་གསུམ་གྱི་ཨ་ནི་ད་གར་ཚོར་བསྙེན་པ་བསྙེན་ཆེན་བསྡད་ཡག་གི་རེད་བ། བསྙེན་ཆེན་བསྡད་ཡག་ད་གསང་བདེ་འཇིགས་གསུམ་གྱི་བསྙེན་ཆེན་ཟེར་དུས་དཔེར་ན་གསང་བ་འདུས་པའི་བསྙེན་ཆེན་བསྡད་པ་ཡིན་ན་རེད་བ། གསང་བ་འདུས་པའི་བསྙེན་ཆེན་བསྡད་ཟེར་དུས་ག་རེ་བྱེད་ག་རེད། ཨ་ནི་མ་སྒྲུབ་ཐབས་འདོན་ད་གང་ཅི་བསྐྱེད་རིམ་སྒོམ་གྱི་ཡོད་རེད། གསང་བ་འདུས་པ་མཁྱེན་སོང་ཨ། གསང་བ་འདུས་པའི་བསྙེན་ཆེན་བསྡད་དུས་སྒང་ལ། འོ་བསྐྱེད་རིམ་སྒོམ་གྱི་ཡོད་རེད། འོ་བསྐྱེད་རིམ་སྒོམ་ནས་ཨ་ནི་བསྐྱེད་རིམ་སྒོམ་ཡོང་དུས་ཨ་ནི་བསྐྱེད་རིམ་ཕྲ་རགས་དེ་ཚོ་སྒོམ་ཡོང་གི་ཡོད་རེད་བ། འོ་ད་བསྐྱེད་རིམ་སྒོམ་པ་ལ་འོ་ད་ག་སོགས་རེད་དེ་རེད། བསྐྱེད་རིམ་སྒོམ་པ་ལ་ད་བར་ཆད་ཞེ་དྲག་ཡོང་གི་ཡོད་རེད་བ། འོ་དེ་འདྲ་རེད་ཅེས་རེད་ཤག་དེ་བྱས། ཡ། ད་དེ་འདྲ་ཡིན་ཙང་ད། ཁོ་སྔོན་འགྲོ་དེ་གང་ལ་གང་འཚམ་བྱས་རེད་བ། ད་གང་བྱས། ཅིག་ཞེ་པོ་དེ་འདྲ་རྒྱུན་རིང་པོ་ཞེ་པོ་དེ་འདྲ་ཡང་ད་ལོ་ཡང་སྔོན་འགྲོ་བཏང་། ཟླ་ཉིན་ཡང་སྔོན་འགྲོ་བཏང་། སྔོན་འགྲོ་ཐེངས་གཉིས་གསུམ་བཏང་ཡ་དེ་འདྲ་འདུག་བ། དེ་ངས་ཏོག་ཙམ་ཐལ་དྲགས་རེད་དྲན་འདུག་དེ་འདྲ་མ་གནང་ཞེས་སྐྱབས་འགྲོ་ཅིག་སྐབས་སུ་སྔོན་འགྲོ་ཅིག་བཏང་རེད་བ། ཨ་ནི་དེའི་ཞོར་ལ་ཨ་ནི་དངོས་གཞི་སྒང་ལ་ཕར་འགྲོ། སྒོམ་རྒྱབ། ཨ་ནི་དེ་དང་མཉམ་དུ་ཨ་ནི་ཁ་སང་སྔོན་འགྲོ་དེ་ཚོ་ཡང་ཡང་གནང་དགོས་པ་རེད། དཔེར་ན་རྡོ་རྗེ་སེམས་དཔའི་སྒོམ་བཟླས་དང་ག་རེ་མཎྜལ་བསག་ཡ་དེ་ཚོ་ཡིན། དུས་རྟག་ཏུ་འགྲོ་དགོས་པ་རེད་མཉམ་དུ། རེད་བ། སྔོན་འགྲོ་བཏང་ཚར་ཡིན་ཟེར་ནས་གཡུག་བྱས་ཨ་ནི་གཞུང་དངོས་གཞི་སྒང་གཅིག་པོ་མ་གཏོགས་སྔོན་འགྲོ་ཁྱོན་ནས་དཔེ་དེ་ག་སོགས་འབྲེལ་བ་ཁྱོན་ནས་མེད་པ་སོགས་དེ་འདྲ་མ་རེད། སྔོན་འགྲོ་དེ་མཉམ་དུ་མཉམ་དུ་འགྲོ་དགོས་འདུག་བ། ག་དུས་ཡིན་ན་འགྲོ་དགོས་རེད། རེད་བ། དཔེར་ན་ད་བསྙེན་ཆེན་དེ་ཡིན་ན་ཡང་དཔེ་ཚོགས་བསག་ཡ་དང་མཎྜལ་ཕུལ་ཡ་དང་ཕྱག་འཚལ་ཡ་དང་དེ་ཚོ་མཉམ་དུ་མཉམ་དུ་ག་སོགས་ད་འཚམས་པ་ཞིག་འགྲོ་དགོས་རེད་མཉམ་དུ། ཤེས་སོང་ཨ། སྔོན་འགྲོ་བཏང་ཚར་ཡིན་ཟེར་དཔེ་གཡུག་བཞག་དཔེ་གཡུག་བཞག་དེ་འདྲ་ཡོད་མ་རེད། དེ་འདྲ་ཡིན་ཙང་ཁོ་དངོས་གཞིའི་སྐབས་ལ་ཡང་སྔོན་འགྲོ་དེ་འཁྱེར་དགོས་པ་དང་སྔོན་འགྲོའི་ཉམས་ལེན་དེ་ཚོ་མཉམ་དུ་མཉམ་དུ་བྱེད་དགོས་པ་རེད། འོ་དེ་འདྲ་རེད་ཅེས་རེད། དེ་བྱས་རེད་བ། ད་ཏག་ཏག་རེད་སོང་ཨ། ད་སྔོན་འགྲོ་བསྡུས་པ། སྔོན་འགྲོ་འབྲིང་། སྔོན་འགྲོ་རྒྱས་པ་རེད་བ། ད་ ད་འདིའི་ནང་ནས་ད་འདི་རེད། ག་སོང་རེད། ད་སྔོན་འགྲོ། ད་འདིའི་ནང་ནས་ཕྱག་འདི་རེད་ད། ཕྱག་འཚལ་ཡ་འདི་རེད་ད། ཤེས་སོང་ང་། ད་ཕྱག་འཚལ་ཡ་འདི་རེད། ད་འདི་ཕྱག་འཚལ་ཡ་འདི། ད་སྔོན་འགྲོ་བཏང་དུས་ཕྱག་འཚལ་ཡ་འདི་སྔོན་ལ་ཅིག་བྱེད་ཀྱི་འདུག་བ། ཕྱག་བཞེས་སྔོན་ལ་འདུག་བ། ད་འདི་དོན་དག་འདི་ཏན་ཏན་ཞིག་ད་ཤེས་མ་སོང་། འདི་ང་རང་གི་འདུག་ག་སོང་ཚོད་དཔག་བྱས་ཡིན་ན་རེད་བ། ཕྱག་འདི་ཏོག་ཙམ་དཀའ་ལས་ཁག་འདུག་བ། ཉམས་ལེན་གཞན་དག་དང་མ་འདྲ། གཟུགས་པོའི་སྒོ་ནས་སྒྲུབ་དགོས་ཡ་ཅིག་ད་ཁོ་འབད་རྩོལ་བྱས་ནས་སྒྲུབ་དགོས་ཡ་ཅིག་རེད་བ། གཞན་དག་ཏོག་ཙམ་མར་ལྷོད་ལྷོད་བསྡད་བྱས་བསམ་བློའི་ཐོག་ནས་སྒྲུབ་ཡ་ཅིག་རེད་བ། ད་ཕྱག་འདི་གཟུགས་པོ་དཀའ་ལས་བརྒྱབ་ནས་ཡང་སྒྲུབ་དགོས་ཀྱི་ཡོད་ཙང་། དེ་འདྲ་ཡིན་ཙང་དཀའ་ལས་ཁག་ཡིན་ཙང་། དེའི་ཆ་ནས་ཨ་ནི་སྔོན་ལ། ག་སོང་རེད། ཕྱག་བཞེས་དེ་སྔོན་ལ་གནང་ཡ་དེ་ཕྱག་བཞེས་དེ་དེ་འདྲ་མིན་འགྲོ་བསམ་ད་དྲན་གྱི་འདུག་དེ་འདི་ཏན་ཏན་ཅིག་ད་ཤེས་མ་སོང་། ཡིན་ན་ཕལ་ཆེར་ང་རང་གི་ཚོད་དཔག་བྱས་ན་དེ་ཡིན་ས་རེད། ཕྱག་འཚལ་དེ་བྱས་རེད་བ། འོ་དེ་བྱས། ད་དེ་ནས་ད་ཕྱག་འཚལ་ཡ་དེ་ལ་དེ་རེད། ག་སོང་རེད། འདི་འདྲ་ཞིག་འདུག་ད་ཏེས་དེ། ཕྱག་འཚལ་ཡ་དེ་ལ་ངས་ས་བཅད་དེ་འདྲ་ས་བཅད་བརྒྱད་ཡིན་ཅེས་ཕྱེ་ཡོད། ས་བཅད་བརྒྱད་བྱས་ནས་ག་རེ་ཟེར་ན། དང་པོ་ལ་ཕྱག་གི་གོ་དོན། འོ་རེད། ད་སྒོམ་རྒྱག་སྔོན་འགྲོ་ཡིན་ན་འདྲ། དངོས་གཞི་ཡིན་ན་འདྲ། ག་རེ་ཡིན་ན། ག་སོང་རེད། སློབ་སྦྱོང་ཡག་པོ་གནང་དགོས་ཀྱི་འདུག་བ། སློབ་སྦྱོང་ཡག་པོ་མ་གནང་ན་གཞུག་མ་སྒོམ་རྒྱབ་དུས་རྒྱག་ཡ་མི་འདུག་ང་རང་ཡང་ད་ག་རེད་ཤག་ད་དཔེར་ན་ང་བསྐྱེད་རིམ་སྒོམ་གྱི་ཡོད། བསྐྱེད་རིམ་སྒོམ་དུས་སྒང་ལ་མཚམས་མཚམས་མར་ཡང་གཞི་ནས་མར་འགྲོ་དགོས་འདུག་མི་དབུ་མ་ལྟ་བུ་ཚོ་ལྟ་སྐྱོར་རྒྱག་པ་བྱེད་ཀྱི་འདུག་མར་འགྲོ་ཡང་དབུ་མ་དེ་ཚོ་ལྟ་དཔེ་ཆ་ཀློག་ཨ་ནི་ཡག་པོ་དེ་ཡག་པོ་ཀློག་ཀློག་བྱས་ནས་ངེས་ངེས་ཏག་ཏག་ཆགས་དུས། ཨ་ནི་གཞི་ནས་ད་ག་སོང་རེད། ཨ་ནི་སྒོམ་རྒྱག་ཡ་འདུག་མ་གཏོགས་གཞན་སྒོམ་རྒྱག་ཡ་མི་འདུག་ད། རེད་བ། བྱས་ཙང་ཅིག་སྔོན་འགྲོ་བཏང་ན་འདྲ། བསྙེན་ཆེན་བཏང་ན་འདྲ། ག་རེ་བཏང་ན་འདྲ། སློབ་སྦྱོང་ཡག་པོ་གནང་ཡ་དེ་དཔེ་གལ་ཆེན་པོ་རེད་ཤག་བྱས་ཙང་ང་ཚོ་ད་ལམ་རིམ་དེ་ཚོ་ཆ་ཚང་འགྲོ་ཚར་རེད། ཐེངས་མ་གཅིག་འགྲོ་ཚར་རེད། ཐེངས་མ་གཉིས་པའི་སྒང་འགྲོ་བསྡད་ཡོད་ད་ལྟ། དེ་ཡིན་ཙང་ཉམས་ལེན་གནང་ན་ཡང་དངོས་གནས་ག་སོང་ད་དཔེ་མཚམས་ལ་སླེབས་ཤག་དཔེ་རན་པོ་ཅིག་ཆགས་ཡོད་རེད། མཁྱེན་སོང་ང་། དེ་རེད། ད་སྔོན་འགྲོ་བཏང་ནས་བཏང་རིན་ཆོག་པ་ཅིག་འདི་གང་བསྐྱེད་རྫོགས་ཀྱི་བསྐྱེད་རྫོགས་ཆ་ཚང་ཁྲིད། ད་བསྐྱེད་རྫོགས་ཆ་ཚང་ཟེར་ན་ད་རྫོགས་རིམ་ཆ་ཚང་ཁྲིད་ཚར་རེད། བསྐྱེད་རིམ་ད་ད་ལྟ་འགོ་ནས་མར་དགའ་རབ་སླེབས་བསྡད་ཡོད་པ། དེ་ཡིན་ཙང་ད་དངོས་གནས་བྱས་ན་དེ་ཚོ་ཆ་ཚང་འགྲོ་དགོས་འདུག་བ། ལམ་རིམ་དེ་ཚོ་ཆ་ཚང་ཁྲིད། ཁྲིད་པ་ཙམ་དུ་མ་ཟད་ལམ་རིམ་དེ་ཚོ་ཡག་པོ་སྒོམ། འདི་སྒང་ལ་བསྐྱེད་རྫོགས་ཀྱི་བསྐྱེད་རིམ་དང་རྫོགས་རིམ་གསང་བ་འདུས་པ་ཡིན་ན་འདྲ། འཇིགས་བྱེད་ཡིན་ན་འདྲ། བདེ་མཆོག་ཡིན་ན་འདྲ། རྣལ་འབྱོར་མ་ཡིན་ན་འདྲ། དེ་ཚོ་བསྐྱེད་རིམ་བསྐྱེད་རྫོགས་ཀྱི་ཁྲིད་དེ་ཚོ་ཏག་ཏག་ཞུས། རེད་བ། གྲ་སྒྲིག་ཏག་ཏག་བྱས་ཨ་ནི་སྒོམ་རྒྱབ། འོ་དེ་འདྲས་བྱས་ནས་གྲ་སྒྲིག་ཆ་ཚང་བྱས་ནས་དེ་ནས་གཞི་ནས་ཨ་ནི་སྔོན་འགྲོ་བཏང་དགོས་ཀྱི་འདུག་བ། མ་གཏོགས་ཅིག་གིས་སྔོན་འགྲོ་བཏང་ཟེར་དུས་སྒང་ལ་ག་གེ་མ་བྱས་གོང་ནས་རྒྱུན་ནས་ལམ་སང་སྔོན་འགྲོ་བཏང་ཕྱག་འཚལ་རྒྱུ་འདི་འདྲས་འདུག་ད་འདི་ཏོག་ཙམ་ནོར་འཁྲུལ་རེད་དྲན་འདུག་ངས། ངས་དེ་འདྲས་ཕྱི་རྒྱལ་དེ་འདྲས་མཐོང་མྱོང་། ད་རྒན་ལགས་དེ་འདྲས་ཀྱིས་མི་སྔོན་འགྲོ་བཏང་བཅུག་བྱས། ཁོ་སྐྱབས་འགྲོ་ཡག་པོ་ཤེས་ཀྱི་མི་འདུག་དེ་ཕྱི་རྒྱལ་དེ་ཚོ་སྙིང་རྗེ། ཁྱེད་ཆོས་གོ་རྟོགས་ཅི་ཡང་མི་འདུག་ད་སྐྱག་པ་ཤོད་ཉན་ཐུབ་འདུག་ལོ་ཆུང་ཆུང་སྒང་ལ། འོ་ད་འབུམ་གཉིས་བཏང་ཡིན་ཟེར་ཡ་དེ་འདྲས་ད་གཅིག་གཅིག་བྱས་ཡིན་གཉིས་ཡིན་ཟེར། ད་ཆོས་གོ་རྟོགས་ཁྱོན་ནས་མི་འདུག་བ། དེ་དཔེ་ནོར་འཁྲུལ་རེད། ཆོས་གོ་རྟོགས་མེད་ན་ནི་གཞུག་མ་སྐྱབས་འགྲོ་དེ་ག་ས་སྔོན་འགྲོ་བཏང་བཏང་བཏང་ནས་ནི་གཞུག་མ་དངོས་གཞི་སྒང་ལ་ག་གེ་སྒོམ་ཡ་མེད་བ། རེད་བ། འོ་དེ་ཡིན་ཙང་དེ་ངས་ནན་ཏན་ཅིག་ཞུ་ཡ་དེ་ཡིན་ད། འོ་དེ་སློབ་སྦྱོང་ཡག་པོ་གནང་དགོས་འདུག་འོ་ལམ་རིམ་དེ་ཚོ་ཡག་པོ་སྦྱང་། ད་ལམ་རིམ་མིང་བཏགས་ཁ་བྱས་རེད་མ་གཏོགས་ཅིག་དོན་དག་ང་ཚོ་ཅིག་ཆུང་ཆུང་སྒང་ག་ལ་ཡོད་རེད་ལམ་རིམ། རེད་བ། འོ་ད་དེ་རེད་བ། དཔེར་ན་བཤེས་གཉེན་བསྟེན་ཚུལ་ཟེར་ཡ་དང་། ནི་མ་སྐྱེས་བུ་ཆུང་ངུ་དང་འབྲིང་གི་ལམ་དེ་ཚོ་སྒང་ག་རེད་བ། ད་སྐྱེས་བུ་ཆུང་འབྲིང་ཆེ་གསུམ་གྱི་ལམ་དེ་རེད། དལ་འབྱོར་རྙེད་དཀའ་དང་འཆི་བ་མི་རྟག་པ། སྐྱབས་འགྲོ་དང་ལས་འབྲས་དང་། ཨ་ནི་འཁོར་བའི་ཉེས་དམིགས་དང་། ཨ་ནི་བྱང་ཆུབ་ཀྱི་སེམས་དང་ཡང་དག་པའི་ལྟ་བ། ད་འདི་རེད་བ། ཐུན་མོང་བའི་ལམ་ཟེར་ན། དེ་ཆུང་ཆུང་སྒང་ག་ལ་ཡོད་རེད་ད། ད་ལམ་རིམ་མིང་བཏགས་རེད་བ། ལམ་གྱི་རིམ་པ་བང་ཆེན་འགྲོ་ཡ། འོ་འདི་དགོས་གོ། ད་འདི་ཚོ་ལ་ཡག་པོ་ཅིག་ཉམས་མྱོང་མེད་ན། ཨ་ནི་ཡར་འགྲོ་ག་ཅིག་སྔོན་འགྲོ་བཏང་ག་བྱས་ནས་ཞེ་དྲག་བྱས་ན་ཕན་ཡ་ཡོད་མ་རེད། བསླབ་ས་ཆོད་ཡོང་གི་མ་རེད། ས་ཆོད། ས་ཆོད་ཟེར་ཞིག་འདུག་བ། བསླབ་དེ་ཡོང་གི་མ་རེད། འོ་དེ་ཡིན་ཙང་ད། འོ་ལམ་རིམ་ལ་ཡག་པོ་བྱས་ཙང་ངས་ཚེ་ལ་རྒྱག་མ་སོང་བ། འོ་ངས་མ་ནས་ལམ་རིམ་དེ་ཚོ་ཡག་པོ་ཅིག་བྱས། ང་ཚོ་ལམ་རིམ་སྒོམ་རྒྱག་རེད། འོ་ད་དེ་ཚོ་ཡག་པོ་སྒོམ་རྒྱབ། མྱོང་བ་ཏོག་ཙམ་བྲོ་བ་རེ་ཏོག་ཙམ་ཁ་ཡོང་དུས། ཨེ་ནི་གཞི་ནས་བསྐྱེད་རྫོགས་ཀྱི་ལམ་དེ་ཚོ་ཁྲིད། བསྐྱེད་རྫོགས་ཀྱི་ལམ་ཁྲིད་ནས་དེ་ནི་གཞི་ནས་དེ་ལ་སྒོམ་རྒྱབ། དེ་ཡང་སྒོམ་རྒྱབ། ད་དེ་ནི་གཞི་ནས་ཨེ་ནི་ད་སྔོན་འགྲོ་ཏག་ཏག་དེ་བྱས་ན་ད་ཏག་ཏག་འཚམ་པོ་ཞེ་པོ་ཅིག་རེད་གོ། མཁྱེན་སོང་ང་། འོ་དེ་བྱས། ད་ཡིན་ད། ད་ངས་འདི་ནང་ནས་ད་ཕྱག་འཚལ་ཡ་དེ། འོ་ཕྱག་འཚལ་ཡ་དེ་ད། འོ་ཕྱག་འཚལ་ཡ་དེ་ལ་ངས་ས་བཅད་འདི་འདྲ་ཕྱེ་ཡོད། ས་བཅད་བརྒྱད་ཕྱེ་ཡོད། དང་པོ་དེ་ཕྱག་གི་གོ་དོན། ཕྱག་འཚལ་བ་ཟེར་ན་ག་འདྲ་ཞིག་ལ་ཟེར་གི་རེད། གོ་དོན་དེ་བྱས། ད་གཉིས་པ་དེ་ལ་ཕྱག་འཚལ་བའི་དགོས་པ་བྱས། གསུམ་པ་དེ་ཕྱག་འཚལ་ཚུལ། ཕྱག་འཚལ་ཚུལ་རེད་བ། ད་འདི་ཚོ་ཧ་མ་གོ་ན་ཡང་ཆོག་ཡོད་མ་རེད། ད་གཞུག་མ་ཕྱག་འཚལ་དུས་སྒང་ལ་རྒྱུན་ནས་ནུས་པ་ཐོན་གི་མ་རེད། ཨ་ནི་ཕྱག་འཚལ་བའི་ཕན་ཡོན་བྱས། ཨ་ནི་ཕྱག་འཚལ་བའི་སྔགས་བྱས། ཕྱག་འཚལ་དུས་སྔགས་བགྲང་ཡ་འདུག་བ། ཕྱག་གྲངས་གསོག་བྱས་ན། ཨ་ནི་ཕྱག་གི་དབྱེ་བ། ཕྱག་དེ་ལ་ཨ་ནི་དབྱེ་བ་མ་འདྲ་བ་ག་ཚོད་ག་ཚོད་ཡོད་རེད། ཨ་ནི་བདུན་པ་དེ་ཕྱག་འཚལ། ཕྱག་གི་ཨ་ནི་ག་རེ། མཚོན་དོན་བྱས་རེད་བ། མཚོན་དོན། ཨོ་ཕྱག་གི་མཚོན་དོན་དེ་རེད། ཕྱག་གི་མཚོན་དོན་བྱས། ཨ་ནི་ག་རེ་ཟ། མཚོན་དོན་བྱས། ཨ་ནི་བརྒྱད་པ་དེ་འདི་རེད། ཕྱག་གི་སྒྲ་བཤད། ཕྱག་འཚལ་བ་ཟེར་ཏེ་སྒྲ་བཤད་ག་རེ་རེད། འོ་ད་འདི་འདྲ་བྱས་ནས་ད་ས་བཅད་བརྒྱད་ནང་འདུ་གི་འདུག་བ། འོ་འདི་འདྲ་བྱས། ད་འདི་འདྲ་བྱས་ནས་ད་ཆུ་ཚོད་འདི་འདུག་བཞག་ན་མ་གཏོགས་དེ་རིང་ཡི་གེ་ཆུ་ཚོད་མི་འདུག་བ། ད་དང་པོ་ཕྱག་ཟེར་ན། ཕྱག་གི་གོ་དོན། ཕྱག་འཚལ་ཟེར་གྱི་འདུག་བ། ང་ཚོས་ནམ་རྒྱུན་ཕྱག་འཚལ་ཟེར་དུས་སྒང་ལ་ག་འདྲ་ཞིག་ལ་ཟེར་གྱི་ཡོད་རེད་ཟེར་ན། ཕྱག་འཚལ་ཟེར་ན་གུས་འདུད་བྱས་པ་རེད་འདུག་བ། གུས་འདུད། འདུད་པའི་དོན་རེད་ད། འདུད་པ། འདུད་པ། འདུད་པ་ཟེར་གྱི་འདུག་བ། འའོ་ད་ཞབས་ཀྱུ་འདུ་དང་འདུད། འདུད་པ་ཟེར་དེ་དང་དུད་པ་ཟེར་དོན་དག་གཅིག་པ་རེད། རེད་བ། དུད་ཟེར་ན་མར་གུག་གུག་བྱས་པའི་བཟོ་འདྲ་ཞིག་རེད་བ། ཅི་ལ་ལུས་ཀྱིས་གུག་གུག་བྱས་ནས་མི་ལ་གུས་ཞབས་བྱས་ཞིག་འདུག་བ། དེ་ལ་འདུད་པ་ཟེར་རེད་བ། ད་གང་ཅི་གུས་ཞབས་བྱས་དེ་རེད་འདུག་བ། ཕྱག་འཚལ་ཟེར་དུས་ཡིན་གཅིག་མིན་གཅིག་པའི་བརྐྱང་ཕྱག་དང་བསྐུམ་ཕྱག་དེ་འདྲ་འཚལ་དགོས་གོ་མ། ལག་པས་དེ་འདྲའི་དམིགས་བསལ་བྱེད་དགོས་གོ་མ། མགོ་གུག་སུ་བྱས་ན་ཕྱག་རེད་དེ། མཁྱེན་སོང་བ། འོ་ད་ཕྱག་འཚལ་ན་འདུད་པ། གུས་ཞབས་བྱས་པ། འོ་ད་འདི་ལ་ཕྱག་འཚལ་དེ་རེད། གཞུག་མ་མི་གཅིག་གིས་ཕྱག་འཚལ་ཟེར་ན་ག་རེ་ཟེར་གྱི་རེད་ཟེར་ན། ད་འགྲེལ་བཤད་མང་པོ་མང་པོ་མ་དགོས་པ་བྱས། ཨོ་གུས་འདུད་བྱེད་ཡ་དེ་ལ། ཨོ་གུས་འདུད་བྱེད་ཡ་དེ། ཨོ་འདུད་པ། ཨོ་ད་དེ་ལ་ཕྱག་ཟེར་གྱི་རེད། ཕྱག་འཚལ་ཟེར་ན་དེ་འདྲ་ཅིག་ལ་ཟེར་གྱི་རེད། དོན་དག་རྡོག་རྡོག་དེ་རེད། དེ་བྱས། ད་ཕྱག་འཚལ་ཏག་ཏག་རེད་ཟེར། ཕྱག་འཚལ་བའི་དགོས་པ། ད་ཕྱག་འཚལ་ནས་ནི་དགོས་པ་ག་རེ་ཡོད་རེད་ཟེར་བ། ཕྱི་རྒྱལ་དེ་ཚོ་ཕྱག་ཆུ་ནས་འཚལ་གྱི་མ་རེད་ད། དེ་ཡག་པོ་འདུག་མ་གཞི་ཁོ་དེ་ཁོ་རང་བསམ་བློ་ནང་ཡོད་པ་དེ་ཁོ་བྱས་པ་རེད་བ། ད་ཕྱག་འཚལ་དེ་ག་རེ་ཟེར་ན་འདི་རེད། སྤྱིར་བཏང་ཕྱག་འཚལ་ཡ་གི་དགོས་པ་དེ་ག་རེ་ཟེར་ན། འདི་རེད་ད། ང་རྒྱལ་གྱི་གཉེན་པོ་རེད་ཕྱག་འཚལ་དེ། ཨོ་ཕྱག་འཚལ་དུས་སྒང་ལ་ཨ་ནི་སོ་སོ་དམའ་སར་སོང་བྱས་ཨ་ནི་གཞན་ལ་ཡ་གུས་ཞབས་བྱེད་ཀྱི་ཡོད་རེད་བ། ཕྱག་འཚལ་དེ་རེད་བ། ཨོ་གུས་འདུད་བྱེད་ཀྱི་ཡོད། ཨོ་བྱས་ཙང་ཕྱག་འཚལ་དུས་སྒང་ལ་ཨོ་སོ་སོ་གི་གཟུགས་པོའི་ནང་གི་རྩ་ཆེ་ཤོས་དེ་མགོ་དེ་རེད། མགོ་དེ་ནི་གཞན་གྱི་ཨ་ནི་ཞབས་ལ་གཏུགས། ཨོ་དེ་འདྲ་བྱས་ནས་ད་གང་ཅི་ཡང་མིན་ན་གུག་གུག་བྱེད་པ་རེད་བ། ད་དེ་ག་རེ་རེད་འདུག་ཟེར་ན། འདུག་ཡག་པོ་བརྟག་དཔྱད་བྱས་ན་དེ་ང་རྒྱལ་གྱི་གཉེན་པོ་རེད། ང་རྒྱལ་གྱི་གཉེན་པོ། མི་ང་རྒྱལ་ཆེན་པོ་དེ་ཚོ་ཁྱོན་ནས་རང་དེ་འདྲའི་གུག་གུག་བྱེད་ཀྱི་མ་རེད། མི་ལ་དཔེ་འདི་འདྲའི་དེ་བྱས་པས་དེ་ཁྱོན་ནས་རེད་བ། ཨོ་སུ་གཅིག་ང་ཁྱོད་གུག་གུག་དགོས་ཡ་ཁྱོན་ནས་མེད་ཟེར་མཁན་འདྲ་བོ་བྱས་ནས། ཨོ་དེ་འདྲ་བྱས་ནས་དེ་ང་རྒྱལ་གྱི་རྟགས་རེད་འདུག་བ། མི་ཡག་པོ་དེ་ཚོ་དངོས་གནས་སྐྱེས་བུ་དམ་པ་དེ་ཚོ་ཉམས་ལེན་ཡོད་མཁན་དེ་ཚོ་གུག་གནང་གི་རེད། དངོས་གནས་རེད། ཞུ་ཞུ་ཐུབ་པ། ཨོ་དེ་འདྲ་རེད། བྱས་ཙང་འོ་ད་དེ་ཕྱག་དེ་ག་རེ་ཟེར་ན་ང་རྒྱལ་གྱི་གཉེན་པོ་རེད་འདུག་བ། སྤྱིར་བཏང་བྱས་ན་ང་རྒྱལ་གྱི་གཉེན་པོ་རེད། རེད་བ། ང་རྒྱལ་གྱི་གཉེན་པོ་བྱས། དེ་རེད། སྔོན་མ་ང་བོད་རེད། སྔོན་མ་ཆོས་ཚོགས་ཡོད་དུས་རེད། ཨ་རི་ལ་ཡོད་དུས་རེད། ག་ཚོད། དེ་ཕྱི་རྒྱལ་ཞིག་ཏུ་ཕྱི་གསར་པ་རེད། སྙིང་རྗེ་གསར་པ་རེད། གསར་པ་དེ་ཚོ་ཁོ་ཚོ་གཞན་དག་དེ་ཕྱག་འཚལ། ཁོ་ཕྱག་འཚལ་དགོས་ཡ་མེད་ཟེར་གྱི་འདུག་ཨོ་དེ་ཡག་པོ་རེད། མི་ཁོ་དེ་ཁོ་ང་རྒྱལ་རེད་འདུག་ག་ཅིར་སོ་སོ་ང་རྒྱལ། སོ་མི་ལ་གུག་དགོས་ཀྱི་མེད་ཟེར། དེ་ང་རྒྱལ་ཆེ་དེ་དེ་གཉེན་པོ་རེད་ད། ཕྱག་འཚལ་དུས་སྒང་ལ་དངོས་གནས་ཡ་དཔེར་ན་ང་ཡིན་ན་སྤམ་ཤོར་ས་རེད་བ། ཡ་མི་གཅིག་ལ་ད་སོ་སོའི་དཔྲལ་ཀོག་དེ་མི་གཅིག་རྐང་པར་གཏུགས་ན་ཏོག་ཙམ་སྤམ་ཤོར་ས་རེད་བ། ཡ་དྲག་པོ་བཤད་རེད་བ། དེ་ང་རྒྱལ་རེད་བ། དེ་ང་རྒྱལ་རེད། བྱས་ཙང་ཕྱག་འཚལ་དེ་ང་རྒྱལ་གྱི་གཉེན་པོ་ཡིན་སྤྱིར་བཏང་བྱས་ན། ད་ད་ལྟ་འདི་ནང་ལ་ད་སྒྲིབ་པ་ག་ཚོད་འདི་རེད། སྒྲིབ་པ་སྦྱོང་ཡག་རེད་ད། རེད་བ། སྔོན་འགྲོའི་ཁྲིད་ཆེན་ཨ་ནི་ད་10་ཟེར་ན་འདྲ། འོ་ད་སྔོན་འགྲོའི་སྐབས་ལ་ཨ་ནི་ཕྱག་འཚལ་དེ་ག་རེ་ཆེད་དུ་ཟེར་ན། སྡིག་སྒྲིབ་སྦྱོང་ཡག་ཆེད་དུ་རེད་དོ། འོ་སྡིག་པ་དང་སྒྲིབ་པ་སྦྱང་ཡག་ཆེད་དུ་རེད་ཤག་རེད་བ། འོ་དེ་འདྲ་རེད་ཤག་དེ་དངོས་གནས་རེད་དོ། འོ། སྔོན་མ་ང་ཚོ་ཆུང་ཆུང་སྒང་ལ་ཡིན་ན་རེད་བ། ང་ཆུང་ཆུང་སྒང་ལ་ཡིན་ན་དེ་དུས་དངོས་གནས་སེམས་པ་ཡག་པོ་འདུག་བ། དེ་བར་དུ་ཅིག་ལ་ཨ་ནི་སེམས་དེ་ཏོག་ཙམ་མཁྲེགས་རུ་འགྲོ། ཨ་ནི་ག་སོར་དཀོར་དེ་མང་པོ་ཟ་ཡོང་དུས་རེད་བ། གྲྭ་པ་རེད་བ། དེ་དུས་དཀོར་མང་པོ་ཟ་དེ་འདྲ་བྱེད་དུས་ཨ་ནི་སེམས་པ་དེ་མཁྲེགས་རུ་འགྲོ། ཨ་ནི་ཆོས་ཀྱི་དངོས་གནས་ཅིག་ཆོས་ལ་དད་པ་དག་སྣང་དེ་ཆུང་འགྲོ་འདུག་བ། ཆུང་ཆུང་སྒང་ལ་ཡིན་ན་རེད་བ། ཆུང་ཆུང་སྒང་ལ་ཡིན་ན་ང་ཕྱག་འཚལ་དུས་ཨ་མོ། ཞེ་པོ་ཅིག་བློ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད། དངོས་གནས་ཡོད། ད་ང་རང་ང་རང་བསྟོད་ར་བཏང་མཁན་འདྲ་བོ་ཆགས་ཀྱི་འདུག་སྟེ། འོ་ད་དཔེ་དེ་འགྱོད་པ་དེ་ཚོ་ཤུགས་དྲག་པོ་ཞེ་པོ་སྐྱེ། དངོས་གནས་ཀྱི་དཔེ་སྤུས་དག་པོ་ཡོང་གི་ཡོད། ད་དེ་ནས་སྡུག་སྡུག་སྡུག་རེད། ད་བོང་གུ་སྤུ་གུ་ཟེར་ཞིག་འདུག་དེ་ནས་ཞིག་སྡུག་སྡུག་སྡུག་དཀོར་མང་པོ་ཟས་ཟས་ནི་གང་ཚེ་མགོ་མཁྲེགས་པོ་ཆགས། ཡིན་ནའང་ད་ག་ལེ་ག་ལེ་ཡང་དེ་ ཚུར་ག་ལེ་ག་ལེ་ཏོག་ཙམ་དྲག་འགྲོ་གི་འདུག་བ་ཡང་། དེ་འདྲས་བྱས། ད་གང་བྱས་འོ་ད་དེ་བྱེད་དུས་ཕྱག་འཚལ་དུས་སྒང་ལ་དངོས་གནས་ཀྱི་ག་སོགས་རེད། སྡིག་སྒྲིབ་ཞེ་པོ་དག་ཡོད་ས་རེད། འོ་ད་དེ་འདྲས་ད་མ་གཞི་དེ་འདྲས་ཞུ་ལ་ཡོང་གི་རེད། འོ་དེ་བྱས། ད་ཕྱག་འཚལ་བའི་དགོས་པ་དེ། ཕྱག་འཚལ་ཟེར་ན་གོ་དོན་ག་རེ་ཟེར་ན། དེ་ལ་གུས་འདུད་བྱས་དེ་རེད། ད་ཕྱག་འཚལ་བའི་དགོས་པ་ག་རེ་ཟེར་ན་ང་རྒྱལ་གྱི་གཉེན་པོ་དང་ཨ་ནི་ད་ག་ནང་བཞིན་སྡིག་སྒྲིབ་སྦྱོང་ཡག་ཆེད་དུ་རེད། གཉིས་བྱས། ད་ཕྱག་འཚལ་བའི་ཨ་ནི་ཕྱག་འཚལ་བའི་ཚུལ། ད་ཕྱག་འཚལ་ཚུལ་དེ་ཤེས་དགོས་རེད་བ། ད་ང་ཚོ་ཕྱག་འཚལ་ཚུལ་མ་ཤེས་ན་ནི་དེ་ག་སོགས་རེད་དེ་དཀའ་ལས་ཁག་པོ་འདུག་བ། རེད་བ། ད་ཕྱག་འཚལ་དུས་ག་འདྲས་འཚལ་བ་རེད་ཟེར་ན་ད་ལག་པ་དེ་ལྕག་ལེབ་བྱེད་རྒྱུ་མ་རེད། ལྕག་ལེབ་ཟེར་ན་འདི་རེད། བའོ་ཅ་ར་ཅ་ར་ལ་འགྲེང་བུ་ལེ་བ་ལེབ། ལྕག་ལེབ་ཟེར་ན་འདུག་ཟེར། ད་རྒྱ་གར་ཧིན་དུ་དེ་ཚོ་ཕྱག་འཚལ་གྱི་འདུག་ཕྱག་བྱེད་ཀྱི་འདུག་བ། འདུག་བྱེད་ཀྱི་འདུག་བ། རྒྱ་གར་གཞན་དག་དེ་ཚོ་བྱེད་ཀྱི་འདུག་བ། འོ་འདི་མ་རེད། འདི་ལྕག་ལེབ་ཟེར། ལག་པ་འདུག་སྦྱར་བྱས། འདུག་བྱས་ཏེ་ལྕག་ལེབ་ཟེར། དེའི་ཕྱག་དེ་འཚལ་ཉན་གྱི་ཡོད་མ་རེད། ད་ལག་པ་འདུག་སྟེ་ཁོག་སྟོང་བྱེད་དགོས་ད་རེད་བ། ལག་པ་ཁོག་སྟོང་བྱས། ཨ་ནི་དེ་མཛུབ་གུ་དེ་མཐེ་བོང་གཉིས་དེ་ནང་ལོགས་ཡར་བཅུག་དགོས་རེད་བ། ནོར་བུའི་དབྱིབས་ནང་བཞིན་ཟེར་དགོས་དེ་རེད་བ། ནོར་བུའི་དབྱིབས་ནང་བཞིན་བྱས། འོ་དེ་ཡང་ནོར་བུ་ཡར་ཕུལ་ཡག་གི་དེ་འདྲས་ཀྱི་མཚོན་དོན་ཡིན་ས་རེད་བ། འོ་འདུག་བྱས། ད་དེ་ནས་ཨ་ནི་ཕྱག་འཚལ་དུས་སྒང་ལ་རེད་བ། འོ་ད། ཕྱག་འཚལ་དུས་སྒང་ལ་ཨ་ནི་སོ་སོ་གི་སྤྱི་བོ་ལ་གཅིག་བཞག་རེད་བ། དེ་བཞག་ད་དེ་གིས་སོ་སོ་གི་ལུས་མཚོན་གྱི་ཡོད་ད། ལུས་དེ། སྤྱི་བོ་དེ་ལུས་ཀྱི་མཚོན་དོན་རེད་བ། ང་ཚོ་མ་སོང་ན། རེད། ལུས་མཚོན་གྱི་ཡོད། སྤྱི་བོ་དེ་གི་གཟུགས་པོའི་ནང་གི་ད་རྩ་ཆེ་ཤོས་འདྲ་བོ་དེ་མགོ་དེ་ཆགས་ཀྱི་འདུག་བ། མགོ་དེ་ཆགས་ཀྱི་ད་མགོ་ལ་ད་མགོ་དེ་གི་ལུས་མཚོན་གྱི་ཡོད་རེད། མཁྱེན་སོང་ཨ། བྱས་ཙང་རྣམ་སྣང་དེ་ཚོ་སྒོམ་དུས་རེད་བ། དེ་སྤྱི་བོ་ལ་སྒོམ་གྱི་འདུག་བ། འོ་དེ་རེད། གཟུགས་པོ་རྣམ་དག་རྣམ་སྣང་དེ་སྒོམ་དུས་སྤྱི་བོ་ལ་སྒོམ་གྱི་རེད། གསུང་རྣམ་དག་དེ་ག་རེད་ད། འོ་ད་ངག་རྣམ་དག་དེ་དེ་རེད་བ། འོད་དཔག་མེད་རེད། དེ་མགྲིན་པ་ལ་སྒོམ་གྱི་རེད་བ། ཡིད་རྣམ་དག་དེ་མི་བསྐྱོད་པ་རེད་བ། སྙིང་ག་ལ་སྒོམ་གྱི་རེད། བྱས་ཙང་རེད་བ། དེ་སྤྱི་བོ་ལ་སྒོམ་དུས་གཟུགས་མཚོན་གྱི་རེད། བྱས་ཙང་སོ་སོ་ད་དེ་ད་ལག་པ་དེ་འདུག་བྱས་ནས་ནོར་བུའི་དབྱིབས་ནང་བཞིན་བཟོས་ཀྱི་རེད་བ། ཨ་ནི་སོ་སོ་སྤྱི་བོ་ལ་འདུག་བཞག་སྤྱི་བོ་ལ་བཞག་ཨ་ནི་མགྲིན་པ་ལ་འདུག་སྦྱར། ཨ་ནི་ཐུགས་ཀ་ལ་འདུག་སྦྱར། ཨ་ནི་ཕྱག་འཚལ་དགོས་རེད་བ། འདི་ལ་གོ་དོན་ཁ་ཤས་ཤིག་འདུག་བ། ད་འདུག་བྱས་ནས་གཅིག་གཉིས་གསུམ་ཟེར་ན་ད་ལུས་ངག་ཡིད་གསུམ་རེད། སོ་སོའི་ལུས་ངག་ཡིད་གསུམ། ད་འདི་ག་རེ་ཟེར་གྱི་ཡོད་ཟེར་ན་འདི་གོ་དོན་ཏོག་ཙམ་ཡོད་རེད་ད། རེད་བ། ངས་ཁྱེད་རང་ལ་སྐྱབས་ཡུལ་ཁྱེད་རང་ལ་ཟེར་བ། ལུས་ཀྱི་སྒོ་ནས་ངས་གུས་འདུད་བྱེད་ཀྱི་ཡོད། ངས་ངག་གི་སྒོ་ནས་གུས་འདུད་བྱེད་ཀྱི་ཡོད། ཡིད་ཀྱི་སྒོ་ནས་གུས་འདུད་བྱེད་ཀྱི་ཡོད། ད་འགའ་ཤས་ཡང་འདྲ་ཆགས་ཆགས་བྱེད་མཁན་དེ་ཡོད་རེད་བ། ལུས་ངག་ཡིད་གསུམ་སྒོ་ནས་འདུད། སྒོ་གསུམ་གུས་པས་འདུད་པ་དེ་མ་རེད། དཔེར་ན་རེད་བ། མི་ཁ་ཤས་ང་ཚོ་མཚམས་མཚམས་ཡོང་གི་འདུག་བ། ཅིག་འདྲ་ཆགས་ཆགས་བྱས་ནས་མི་ལ་གུས་འདུད་བྱེད་ཡ་ཞིག་འདུག་བ། དེ་ལུས་གུས་འདུད་བྱེད་ཡ་རེད་མ་གཏོགས་ཅིག་སེམས་དེ་ནི་ཁྱོད་སྐྱག་པ་ཁྱོད་ད་ངས་བསམ་ད་ནི་ཁྱོད་ལ་ད་ངས་གུས་འདུད་བྱེད་དགོས་ཡ་ཁྱོད་ནི་མེད་བསམ་ད་སེམས་ནང་དེ་འདྲ་དྲན་ཡ་དེ་འདྲ་ཡོང་གི་རེད་བ། འོ་དེ་འདྲས་མ་ཡིན་ཟེར་བ་རེད། འོ་ངས་ཁྱེད་རང་ལ་དངོས་གནས་བསམ་པ་རྣམ་དག་གི་ཐོག་ནས་རེད་བ། ལུས་ཀྱི་སྒོ་ནས་ཁྱེད་རང་གུས་འདུད་བྱེད་ཀྱི་ཡོད། ད་ལྟ་མཐོང་མཇལ་གྱི་འདུག་བ། གཟིགས་ཀྱི་འདུག་བ། ཨ་ནི་ངག་གི་སྒོ་ནས་བསྟོད་ར་བཏང་གི་ཡོད་ཟེར་བ། བསྟོད་ར་བཏང་། དེ་ངའི་ངག་གི་ཕྱག་རེད་བ། ཨ་ནི་ཡིད་ཀྱི་སྒོ་ནས་ནི་ཁྱེད་རང་དད་པ་བྱེད་ཀྱི་ཡོད། ད་བྱས་ཙང་ལུས་ངག་ཡིད་གསུམ་སྒོ་ནས་ད་མགོ་ལ་འདུག་བཞག་ནས་དཔྲལ་བ་དང་ཨ་ནི་མགྲིན་པ་དང་ཨ་ནི་སྙིང་ག་ལ་འདུག་བཞག་ཡོང་དུས་ངས་ཁྱེད་རང་ལ་སྒོ་གསུམ་ཀ་གི་སྒོ་ནས་སྒོ་གསུམ་གུས་པ་ཆེན་པོས་ཨ་ནི་ཁྱེད་རང་ལ་ངས་ཕྱག་བྱེད་ཀྱི་ཡོད། ད་ག་སོགས་རེད། ག་སོགས་རེད། བསམ་བློ་མཚོན་གྱི་འདུག་བ། སེམས་པ་རྣམ་དག་གི་ཐོག་ནས་ངས་ཁྱེད་རང་ལ་ད་དཔེ་ལུས་ངག་ཡིད་གསུམ་སྒོ་ནས་ངས་ཁྱེད་རང་ཕྱག་འཚལ་གྱི་ཡོད། དེ་འདྲ་ཅིག་གོ་ཡ་ཞིག་འདུག་བ། དེ་ཅིག་གོ་ཡ་རེད། ད་གཉིས་ནས་གཉིས་པ་དེ་ལ་ག་རེ་གོ་ཡ་རེད་ཟེར་ན། སྤྱི་བོ་ལ་བཞག་ཨ་ནི་མགྲིན་པ་ལ་བཞག་ཨ་ནི་དེ་བསམ་བློ་འདི་ཕྱག་འཚལ་དུས་བསམ་བློ་དེ་བཏང་དགོས་རེད་ད། དེ་ག་ཟེར་མཚོན་དོན་རེད་ཟེར་ནས་ཁོ་བཞག་བཞག་མ་རེད། མཚོན་དོན་ཟེར་དེ་བེད་སྤྱོད་བཏང་ཡ་རེད་བ། ད་སང་ཉིན་ང་ཚོ་ཕྱག་འཚལ་དུས་རེད་བ། ད་ཕྱག་འཚལ་དུས་ཨོ་ད་ཨ་ནི་སོ་སོ་སྤྱི་བོ་ལ་འདུག་བཞག་ཨ་ནི་མགྲིན་པ་ལ་བཞག་འདུག་བྱས་ཏེ་ཨ་ནི་ཨོ་ཨ་ནི་ཞལ་ནས་གསུང་གི་རེད་བ། ལུས་ཀྱི་སྒོ་ནས་ཕྱག་འཚལ་དཔེར་ན་རེད་བ། ཨ་ནི་ཡིད་ཀྱི་སྒོ་ནས་དཔེར་ན་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ་ཟེར་དུས། ལབ་ཀྱི་རེད་བ། དེ་ག་ནང་བཞིན་བསྟོད་པ་ཕུལ་གྱི་རེད་བ། འོ་དེ་ཚོའི་དུས་ནི་ངག་གི་ཕྱག་རེད་བ། བྱས་ཙང་ད་འདུག་བྱེད་དུས་ནི་ད་ངས་ཁྱེད་རང་ལ་ལུས་དང་ངག་དང་ཡིད་གསུམ་ཀའི་སྒོ་ནས་ནི་ངས་ཁྱེད་རང་ཕྱག་འཚལ་གྱི་ཡོད་རེད་བ། འོ་དེ་འདྲ་བྱས་ནས་སོ་སོ་བསམ་བཏང་དགོས་རེད། དེ་གཅིག་བྱས། ཨ་ནི་ག་རེ། ཁ་སང་ང་རྒྱ་གར་ཕྱིན་ཚུར་ཡོང་རེད་བ། དགའ་རོགས་ན་སོང་། ན་བྱས་ད་ལྟ་ལ་ཏོག་ཙམ་བསྡད་འདུག་ད། ཁོ་གཟུགས་པོ་དེ་ཁོ་ལས་སླ་པོ་མི་འདུག་བ། ད་ལྟ་ལ་ཏོག་ཙམ་སྔོན་མ་དང་སྔོན་མ་ནང་བཞིན་པའི་འདི་ ག་སོགས་རེད། ཐང་པོ་ཐང་པོ་བྱས་པ་འདི་མི་འདུག་བ། ཏེས་ཁོ་ད་ལྟ་ཏེས་ཐང་ཆེན་ནས་ཡག་པོ་ད་ཆ་ཚང་དྲག་ཚར་རེད། དྲག་ཡ་ད་ཡིན་ན་ཁོ་ད་ལྟ་གཟུགས་པོ་དེ་100%ཚུད་པས་དེ་གསོས་མི་འདུག་བ། ཡ་ད་ཨ་ལས་འདི་དེ་ག་འཕྲོས་སོང་། འོ་འདི་འདྲ་བྱས་ནས་ད་གང་ཅི་ལུས་དང་འོ་འདུག་ཆགས་ཡོད་འདི་ནི་ལུས། ངས་ཁྱེད་རང་ལ་སྒོ་གསུམ་ཀའི་སྒོ་ནས་ནི་སྒོ་གསུམ་གུས་པ་ཆེན་པོས་ཁྱེད་རང་ཕྱག་འཚལ་གྱི་ཡོད་ཟེར་བ་འདི་བྱས། ད་གཉིས་པ་དེ་ནི་སྤྱི་བོ་བྱས་མགྲིན་པ་བྱས་སྙིང་ག་ལ་སྦྱར་ཡོང་དུས་ཨ་ནི་འོ་ད་སྐུ་གསུང་ཐུགས། འོ་ད་སྐུ་གསུང་ཐུགས་མཚོན་དགོས་རེད། རེད་བ། སྐྱབས་ཡུལ་འདི་སྐྱབས་ཡུལ་རེད། ད་གིན་དང་པོ་དེ་སོ་སོའི་གི་སོ་སོའི་རུ་ལུས་ངག་ཡིད་གསུམ་རེད་བ། ད་གཉིས་པ་དེ་བྱེད་དུས་ཡང་བསམ་བློ་བཏང་ཕྱོགས་གཅིག་ལ་མཚོན་དོན་གཅིག་ལ། ཨ་ནི་འདུག་བྱེད་དུས་ཨ་ནི་ངས་སངས་རྒྱས་ཀྱི་སྐུ་ཐོབ། ག་སོགས་ད་སངས་རྒྱས་ཀྱི་སྐུ་ཡི་ཡོན་ཏན་དེ་ངས་ཐོབ་པར་ཤོག་ཅིག་ཟེར་ཡ་འདྲ་བོ་ཅིག་རེད་ད། རེད་བ། ཨ་ནི་མགྲིན་པ་ལ་སྦྱར་དུས་གསུང་གི་ཡོན་ཏན་ཐོབ་པར་ཤོག། ཨ་ནི་ཐུགས་ཀ་ལ་སྦྱར་དུས་ཐུགས་ཀྱི་ཡོན་ཏན་ཐོབ་པར་ཤོག། འོ་འདུག་བྱས་ནས་དེ་ཨ་ནི་དེའི་མཚོན་དོན་རེད། ཤེས་སོང་ཨ། འོ་དེ་འདྲ་བྱས། ད་དེ་ནས་ཨ་ནི་ད་ག་ནང་བཞིན་གྱི་མགྲིན་པ་དང་ག་ས་སྤྱི་བོ་དང་མགྲིན་པ་དང་སྙིང་ག་ལ་སྦྱར་དུས་ཨ་ནི་སངས་རྒྱས་ཀྱི་སྐུ་གསུང་ཐུགས་ཨ་ནི་ང་རང་ཚོ་མ་འོངས་པ་ལ་ཐོབ་པའི་བག་ཆགས་བཞག་ཡོད་རེད། ཤེས་སོང་ཨ། འོ་དེ་འདྲ་རེད། དེའི་ཆེད། ད་རེད་སོང་ཨ། ད་གཅིག་རེད་སོང་ཨ། ད་འདི་གང་ད་དུང་གཅིག་ཡོད་རེད་དེ་ཨ། ད་ངས་བརྗེད་འགྲོ་གཅིག་འདུག་ཨ་དེ་རིང་། འོ་དེ་བྱས། ད་དེ་ནས། འོ་རེད། ད་ཡང་གཅིག་ཡང་ཕྱག་འཚལ་ཚུལ་གཅིག་མ་འདྲ་གཅིག་འདུག་བ། མགོ་སྒང་ལ་ཡ་སྤྱི་བོ་ལ་བཞག་གི་འདུག་བ། ཡང་གཅིག་སྤྱི་བོ་ལ་ཡར་བཞག་ཨེ་ནི་འདུག་བྱས་ནས་བཞི་བྱེད་ཀྱི་འདུག་བ། འོ་གསུམ་བྱེད་ཡ་བྱེད་འདུག་གཅིག་གཉིས་གསུམ་བྱེད་རེད་བ། ལུས་ངག་ཡིད་གསུམ་བྱེད། ཨེ་ནི་སྐྱབས་ཡུལ་གྱི་སྐུ་གསུང་ཐུགས་གསུམ་ངས་ང་དེ་ཐོབ་པར་འདོད་ཀྱི་འདུག་ཁྱེད་རང་གི་སྐྱབས་ཡུལ་གྱི་ནི་སྐུ་གསུང་ཐུགས་ཀྱི་ཨེ་ནི་བྱིན་རླབས་དེ་ང་ལ་བསྩལ་རོགས་གྱིས། སྐྱབས་ཡུལ་སྐུ་གསུང་ཐུགས་དེ་ང་ཐོབ་པར་ཤོག་ཟེར་དེ་འདྲ་བོ་ཅིག་རེད་བ། དེ་འདྲ་དེ་མཚོན་གྱི་ཡོད་རེད་བ། ད་གཅིག་དེ་ཡང་ཚིག་ཚུལ་གཅིག་ལ་སྤྱི་བོ་ལ་བཞག་ཨེ་ནི་ག་རེ་དཔྲལ་བ་ལ་སྦྱར། ཨེ་ནི་མགྲིན་པ་ལ་སྦྱར། སྙིང་ག་ལ་སྦྱར། འདི་བཞི་བྱེད་ཀྱི་འདུག་བ། འདི་བཞི་དེ་ག་རེ་ཟེར་ན་སྤྱི་བོ་ལ་སྦྱར་བས་སྐུའི་གཙུག་ཏོར་སྒྲུབ་པའི་ནུས་པ་བཞག་གི་ཡོད་རེད། ཨེ་ནི་དཔྲལ་བ་ལ་སྦྱར་བས་ཨེ་ནི་མཛོད་སྤུ་སྒྲུབ་པའི་ནུས་པ་བཞག་རེད་བ། ཨེ་ནི་མགྲིན་པ་ལ་སྦྱར་བས་གསུང་སྒྲུབ་པའི་ནུས་པ། ཨེ་ནི་ཐུགས་ཀ་ལ་ཐུགས་ལ་སྙིང་ག་ལ་སྦྱར་བས་ཐུགས་སྒྲུབ་པའི་བག་ཆགས་བཞག་དགོས། མཁྱེན་སོང་ང་། འོ་དེ་འདྲ་བྱས་ནས་བཞི་བྱེད་ཡ་ཞིག་འདུག་བ། གཅིག་གཉིས་གསུམ་བྱེད་ཡ་ཅིག་དང་། ཨེ་ནི་ཡར་གཅིག་བཞག་ཨེ་ནི་འདི་འདྲ་བྱས་ནས་བཞི་བྱེད་ཡ་ཅིག་འདུག་བ། འོ་དེ་དོན་དག་དེ་རེད། མཁྱེན་སོང་ང་། འོ་དེ་འདྲ་བྱས། འདི་བྱས། ད་དེ་ནས་འདི་རེད། ཡང་མཁས་པ་ཁ་ཤས་ཀྱིས་ཟེར་ན། འདི་འུ་ཟེར་ནས་ཁོག་སྟོང་བྱེད་ཀྱི་འདུག་བ། ཨོ་ཁོག་སྟོང་བྱེད་དུས་འདུག་ཟེར་ནས་ད་ནོར་བུའི་དབྱིབས་ནས་བྱས་ཚེ་ཁོག་སྟོང་ཆགས་དགོས་རེད་བ། ཨོ་འདི་སྟོང་པ་འདི་གི་ནང་ལོགས་འདི་གི་ཨེ་ནི་ཆོས་སྐུ་མཚོན་གྱི་རེད། ཆོས་ཀྱི་སྐུ་མཚོན་གྱི་རེད། ཨེ་ནི་ནོར་བུའི་དབྱིབས་འདྲ་པོ་འདི་གི་གཟུགས་སྐུ་མཚོན་གྱི་རེད། ཆོས་གཟུགས་སྐུ་གཉིས་མཚོན་གྱི་རེད་ཟེར་བཤད་ཡ་འདི་འདྲའི་བཤད་མཁན་ཡོད་རེད། འདུག་བ། མཁས་པ་ཁ་ཤས་འདི་འདྲའི་གསུང་གི་ཡོད་རེད། འདི་གསུང་འདི་བྱས། ད་ཕྱག་འཚལ་བའི་ཚེ་ད་བ་ལྟར་འཁྱུད་པ་དགོས། བ་ལྟར་འཁྱུད་པ། ཁ་ས། ཕྱག་མ་དགོངས་དག་ཕྱག་འཚལ་བའི་ཚེ་ཨ་ནི་ག་རེ། བ་འཁྱུད་པ་དང་ལྡང་བ་མྱུར་བ་ཞིག་དགོས། འོ་ད་ཕྱག་འཚལ་དུས་སྒང་ལ། མགྱོགས་པོ་ཡར་ལངས་དགོས་པ་རེད་བ། མར་ཕྱག་འཚལ་ལྷོད་ལྷོད་བྱས་མར་དེ་ངལ་གསོ་རྒྱག་ཡ་ཡོད་མ་རེད། འོ་ཕྱག་འཚལ་དུས་སྒང་ལ་མར་ཕྱག་མགྱོགས་པོ་མགྱོགས་པོ་ཡར་ལྡང་དགོས་རེད། ཡར་ལངས་དགོས་དེ་རྟེན་འབྲེལ་ཞིག་འདུག་བ། རྟེན་འབྲེལ་ཡོད་དེ་ངན་སོང་ལས་ཨ་ནི་ཁ་སོ་ངན་སོང་ལས་མྱུར་དུ་ཐར་བའི་གི་རྟེན་འབྲེལ་རེད་བ། འོ་ངན་སོང་ལ་བས་མ་ཞིག་སྐྱེ་བ་ཡིན་ན་བས་མགྱོགས་པོ་ཡར་དེ་ནས་ཡར་ཐར་ཡ། འོ་དེ་འདྲའི་གི་རྟེན་འབྲེལ་འདུག་ངན་སོང་མར་ཡུན་རིང་པོ་བསྡད་དེ་ནས་ཡང་རྟེན་འབྲེལ་འཆུག་ཡོང་ད། ངན་སོང་ཡུན་རིང་པོ་དེ་འདྲ་ག་ཡིན་ན་མེད་ན་དེ་རྟེན་འབྲེལ་དེ་འདྲ་རེད། བ་འཁྱུད་པ་ལྟར། བ་འཁྱུད་པ་ཟེར་ན་མཁྱེན་གྱི་འདུག་ཝ་མོ་ཟེར་གྱི་བ། ཝ་མོ་དེ་ཁོ་རྒྱུག་འགྲོ་དུས་རེད་བ། མཆོང་རྒྱག་ལས་དུས་སྒང་ལ་རྐང་པ་དེ་ས་ལ་རེག་བྱས་ནས་ཡར་མཆོང་གི་མི་འདུག་བ། འདུག་བྱས་ནས་འོ་དེ་ནས་མགྱོགས་པོ་ཡར་ལྡང་དགོས་རེད་ཟེར། ཤ་བ་དེ་ཚོ་དེ་འདུག་བ། རེད་བ། ཤ་བ་དེ་རྒྱུག་དུས་སྒང་ལ་རྐང་པ་དེ་ས་ལ་རེག་མ་རེག་ནས་ཡར་མཆོང་ཞུ་མཆོང་རྒྱག་ལས་གི་འདུག་དེ་ནས་བཞིན་འོ་ད་གང་ཅི་མགྱོགས་པོ་ཚུར་མགྱོགས་པོ་ཡར་ལྡང་དགོས་རེད་ཟེར། ཡར་ལངས་དགོས་རེད་ཟེར། ཡ་སོང་ང་། འོ་དེ་འདྲ་བྱས། བྱས་ཙང་སྔས་མ་ངས་ལོ་རྒྱུས་ཅིག་ཞུས་ཡིན་པ། རྒན་ལགས་བྱོས་རེད། རྒན་དཔེ་གྲྭ་པ་ཡག་པོ་ཞུ་བྱས་རེད། བློ་གསལ་གླིང་རྒན་ལགས་རེད། རྒན་དོན་ཡིན་ནི་ཞིག་རེད། ཁོང་མཚན་ད་ལོ་20 30འགྲོ་ཚར་རོ། ད་1900 ག་ཚོད་རེད། བརྒྱད་ཅུ་གྱ་གྲངས་ཅིག་ནང་རེད། རྒན་ལགས་རྡ་རམ་ས་ལ། ང་གཉིས་དེ་དུས་ང་ཡི་གེ་ཏོག་ཙམ་ན་བྱས། དེ་དུས་ང་ཨ་ནི་རྡ་རམ་ས་ལ་སླེབས་སོང་། རྡ་རམ་ས་ལ་སླེབས་ནས་ནི་ཡི་གེ་མཚན་ཉིད་སློབ་གྲྭ་དེ་བསྡད་བྱས། མཚན་ཉིད་སློབ་གྲྭ་གི་རྒན་ལགས་ཀྱིས་ང་ཚོ་ཕ་གི་དེ་ནང་བཞག་གནང་སོང་། ག་ས་རེད། དཔེ་མཛོད་དེ་ནང་བཞག་སོང་། དཔེ་མཛོད་ནང་བཞག་དུས་ཨ་ནི་དེ་རྒན་དོན་ཡོད་ཁོང་བྱ་བྲལ་བ་རེད་ཤག་ད་དེ་དུས་སྔོན་འགྲོ་བཏང་གི་འདུག་ཁོང་ང་ཚོ་གཉིས་ཤག་རོགས་རེད་ཤག་དེ་དཔེ་མཛོད་ཆེན་པོ་ཞིག་འདུག་འདི་ནས་ཤིག་འདུག་ཆེ་ཐག་ཆོད་ནི་རྒན་ཕ་གིར་ཟུར་བསྡད་ཤག་ང་དེ་ཟུར་བསྡད་རེད། རྒན་ང་གཉིས། ང་གཉིས་ནི་སོ་སོ་ཁ་འདོན་བྱས། དཔེ་ཆ་ཀློག་དེ་འདྲ་ཅིག་བསྡད་དེ། རྒན་མཚན་ནག་གུང་ལ་རྟག་པར་དེ་དུས་ཕྱག་འབུམ་འཚལ་གནང་གི་འདུག་བ། ཕྱག་འབུམ་འཚལ་གནང་གི་འདུག་དེ་ནས་རྒན་ཉི་མ་གཅིག་འོ་རེད། དགོང་དག་རྟག་པར་ཕེབས་རེད་རྒན། དགོང་དག་ཆུ་ཚོད་11་དུ་བ་ནས་ནི་དུ་བ་ཕྱག་འཚལ་ག་ཕེབས་ཀྱི་རེད། མི་གང་ག་བ་ད་ག་སོ་རེད། དེ་ནས་མ་ཟིང་ཆ་མེད་དུས་ནི་རྒན་ཕྱག་འཚལ་ནི་ཚེས་གཅིག་བར་དུ་ཕྱག་འཚལ་བཞུགས་ཀྱི་རེད་རྒན། ཉི་མ་གཅིག་རྒན་ཕྱག་འཚལ་བཞུགས་མེད་འགྲོ། ཆུ་ཚོད་10་དུ་བ་ལ་ཕྱག་འཚལ། ད་ཕྱག་མང་པོ་འཚལ་དུས་གང་ལ་གང་ཚ་ཅིག་ནི་ཕྱག་ད་500 600་འཚལ་དུས་ཐང་ཆད་རོ། གང་ཚ་ཅིག་ནི་རྒན་ཕྱག་འཚལ་ནི་འདུག་ཅིག་ནི་ཕྱག་འཚལ་བྱས་ནི་གང་ཚ་ཅིག་ནི་གཉིད་ཁུག་ཡིན་ས་རེད་བ། ཕྱག་འཚལ་འཚལ་ག་རེ་དེ་གཉིད་ཁུག་དེ་ཡིན་ས་རེད་བ་རྒན། རྒན་ཕྱག་འཚལ་དེ་གཉིད་ཁུག་དེ་དེ་ག་ལ་བླ་རྡོ་རིན་པོ་ཆེ་མཚན་ནག་གུང་ལ་ཞབས་སྐོར་ཅིག་ཕེབས་མེད་འགྲོ། ཞབས་སྐོར་ཕེབས་དུས་ག་ལ་གཟིགས་ཡིན་ས་རེད། ཞེ་མོ་རེད་ས། འོ་དེ་ནས་ཤེས་ཀྱི་ནི་ཡང་ཕྱག་དཔེ་དེ་ཁ་སོ་ཡ་མ་ཉེས་དེ་དེ་འདྲ་ཡོད་མ་རེད། ཡ་ཕྱག་འཚལ་དེ་བ་ཆུག་པ་ནས་ཤེས་ཡ་མགྱོགས་པོ་ལྡང་ཉུལ་བ་ཅིག་གོ་བ་ཆེ་རེད། འོ་དེ་རེད། འདི་རྒན་དེ་དངོས་གནས་གྲྭ་པའི་ཉམས་ལེན་པ་ཡག་པོ་ཅིག་འདུག་ད་རྒན་དེ་དཔེ་མི་སྲིད་ཧ་ལས་པ་ཡག་པོ་བྱས། གྲྭ་པ་ཉམ་ཆུང་བྱས། གྲྭ་པ་རྒན་པ་རེད་ད་མི། དཔེ་ཉམས་ལེན་ཡག་པོ། ངའི་རྒན་སྔོན་མ་བསྟན་འཛིན་སྒང་ལ། བསྟན་འཛིན་སྒང་ལ་དེ་ག་སོ་རེད། བསྟན་འཛིན་སྒང་བལྟས་ཞུ་ཡིན་ས་རེད། ག་རེ་བྱེད་ག་འདྲས་ཞུ་ཡིན་ན། ཞི་གནས་སྒོམ་འདུག་རྒན་ཞི་གནས་སྒོམ་དུས་སྒང་ལ་ནི་རྒན་ས་དོང་བྲུས་འདུག་བ། དཔེ་ས་དོང་བྲུས་ནས། ད་ཞི་གནས་སྒོམ་དུས་ཁང་པ་དེ་ཚོ་ནང་དུ་སྐད་འདྲ་མི་འདྲ་གོ་གི་རེད་བ། ད་རྒན་ས་དོང་བྲུས་ཡིན་ས། རྒན་ས་དོང་བྲུས་མེད། ས་དོང་དཔེ་དོང་རིང་པོ་བྲུས། དེ་མི་གང་ག་ལ་དེ་གཡོག་རྒྱབ་བྱས་འདི་ནང་འཛུལ་བྱས་སྒོམ་རྒྱག་འདུག་བ། ང་ཚོ་འདི་འདྲ་རང་ཐུབ་ས་མ་རེད། ད་ས་དོང་ནང་ལ་འཛུལ་བྱས་སྒོམ་རྒྱག་ན་ཁག་པོ་རེད་བ། ཡ་ཡ། འོ་དེ་རེད། ད་ཕྱག་འཚལ་དུས་གང་ལ་ཕྱག་འཚལ་བས་ནི་ངན་སོང་དུ་མི་སྐྱེ་བ་དང་། སྐྱེས་ནས་ཀྱང་མྱུར་དུ་ཐར་བའི་རྟེན་འབྲེལ་ཡོད་རེད། མགྱོགས་པོ་ཡར་ལྡང་གི་ཡིན་ན། འོ་དེ་རེད། ད་ཕྱག་འཚལ་དུས་གང་ལ་དཔྲལ་བ་དེ་ས་ལ་ཐུག་དགོས་འདུག་བ། དཔྲལ་བ་ས་ལ་མ་ཐུག་པར་སྒུར་སྒུར་བྱས་པ་ཡིན་ན་དམྱལ་བ་སྒོ་བྱང་སུ་སྐྱེ་ཟེར་གྱི་འདུག་ཡང་དམྱལ་བ་སྒོ་བྱང་ཟེར་གྱི་འདུག་ད་དེ་མི་ཤེས་ག་རེ་ཡིན་མི་ཤེས། ད་དམྱལ་བ་སྒོ་བྱང་སུ་སྐྱེ་ཟེར་དེ་འདྲ་བཤད་ཡ་འདུག་ད་དེ་ཡིན་གྱི་རེད། དེ་བཤད་ན་ག་རེ་ཟེར་ན། ཡང་དེ་གཅིག་བྱེད་དུས་ཡང་ཨ་ཡིན་ན་བསམ་ས་དེ་འདྲ་དྲན་གྱི་འདུག་བ། གཅིག་བྱེད་དུས་ཡིན་གྱི་རེད། ཡང་དེ་གུས་ཞབས་ཏོག་ཙམ་མི་ག་སོགས་རེད། མི་ལ་གུས་ཞབས་མེད་པ་ཆགས་འགྲོ་བ་རེད་བ། དཔེར་ན་རྒྱལ་བ་རིན་པོ་ཆེ་དེ་བཞུགས་ཡོད་ན་རེད་བ། ནི་ང་ཚོ་རྦད་དེ་ད་ཨ་ཟི་མགོ་གཏུག་གཏུག་བྱས་ནས་དེ་ཨེ་ཙི་མ་གུས་པར་འགྲོ་གི་རེད་བ། དེ་ཨེ་ཙི་མ་གུས་པ་བྱས་པ་ཡིན་ན་ཉེས་པ་ཆེན་པོ་རེད་ད། རེད་བ། མ་གུས་པ་བྱས་ན་ཉེས་པ་ཆེན་པོ་རེད་བ། རེད་བ། དེ་ད་དེ་ཚོ་ཆོས་འདུལ་བ་དང་དེ་ཚོ་ན་ཞེ་དྲག་ཡོད་རེད་བ། ཨོ་མ་གུས་པ་རྩ་ནས་བྱེད་ཉེན་ཡོད། བྱས་ཙང་མ་གུས་པ་བྱེད་དུས་ནི་དེ་ག་ཚོད་ཁྱད་གསོད་བྱས་པ་རེད་བ། ཁྱད་གསོད་བྱས། ཁྱད་གསོད་བྱས་པ་དེ་ཚོ་སྡིག་པ་ཆེན་པོ་ཞིག་བརྩི་གི་ཡོད་རེད་ད། དེ་ཡིན་ཙང་དེ་འདྲའི་བསམ་བཏང་ན་ཡང་དེ་གོ་ཡ་འདུག་བ། གཞན་ག་རེ་ཡིན་ན་ད་ཡང་དེ་ཚོ་ཕྱག་འཚལ་བཞིན་འདི་འདྲའི་མགོ་སྒུར་སྒུར་བྱས་མི་གི་ག་ཚོད་དཔྲལ་བ་ས་ལ་མ་ཐུག་ན་འདི་འདྲའི་ཉེས་པ་ད་འདི་འདྲ་ཅིག་ཨ་ཡོད་བསམ་ཙང་ཅིག་ཡོང་སྲིད་པ་རེད། ད་དེ་ཡོང་སྲིད་པ་རེད་འདུག་བ། ག་རེ་ཟེར་ན་ཁོ་ཁྱད་གསོད་འགྲོ་ཕན་རེད་བ། ད་རྒྱལ་བ་རིན་པོ་ཆེ་ང་ཚོ་རྒྱལ་བ་རིན་པོ་ཆེ་སྐུ་མདུན་ལ་ང་ཚོ་ཕྱག་སྒུར་སྒུར་བྱེད་ཐུབ་མ་རེད་བ། ཡ་ཕྱག་ཡག་པོ་འཚལ་གི་རེད་བ། རེད་བ། དེ་གུས་ཞབས་ཡོད་རེད་བ། དེ་རེད་བ། འོ་དེ་འདྲ་མིན་འགྲོ། འོ་དེ་འདྲ་ཡང་གོ་རྒྱུ་ཞིག་ཟེར། ང་ཡ་དེ་ག་འདྲ་ཡིན་ན་བསམ་དུས་ནས་བྱུང་སྟེ་དེ་འདྲ་ཞིག་རེད་ཤག་དེ་བྱས། དེ་བྱས། འོ་རེད། ད་འོ་ནི་པ་རུ་བཞག་ད་འོ་ནི་པ་རུ་བཞག་འོ་ཡ། ད་ཕྱག་འཚལ་ཡ་དེ་ལ་ད་ད་གིན་ས་བཅད་ག་ས་ས་བཅད་བརྒྱད་ཡོད་བ། ས་བཅད་བརྒྱད་དེ། ཕྱག་འཚལ་བའི་དང་པོ་ཕྱག་གི་གོ་དོན་བྱས། ཕྱག་འཚལ་བའི་དགོས་པ་བྱས། ཕྱག་འཚལ་བའི་ཚུལ་བྱས། ཕྱག་འཚལ་ཚུལ་བྱས། གསུམ་པ་དེ། བཞི་པ་དེ་ཕྱག་འཚལ་བའི་ཕན་ཡོན། ད་བཞི་པ་ཕྱག་འཚལ་བའི་ཕན་ཡོན་དེ་རེད། ད་བཞི་པ་ཕྱག་འཚལ་བའི་ཕན་ཡོན་དེ་ག་འདྲ་རེད་ཟེར་ན་རེད་བ། འོ་ད་དེ་ཡོད་རེད་ཟེར་ཨ། ད་ཕྱག་འཚལ་བའི་ཕན་ཡོན་དེ་ཨ་ནི་འདི་ན་ཡོད་རེད། ཕྱག་འཚལ་བའི་ཕན་ཡོན་དེ། ལས་རྣམ་འབྱེད་ཀྱི་མདོ་ཟེར་གྱི་ཡོད་རེད། དེ་ནང་ལ་ཕྱག་འཚལ་བའི་ཕན་ཡོན་10་གསུངས་འདུག་བ། ལས་རྣམ་འབྱེད་ཀྱི་མདོ་ཟེར་དེ་ནང་ཕྱག་འཚལ་བའི་ཕན་ཡོན་10་གསུངས་ཡོད་རེད། 10་གསུངས་ཡོད། ད་འདི་རེད། ད་10་འདི་ག་འདྲས་རེད་ཟེར་ན་འདི་རེད། ད་ངས་མར་ཅིག་ཀློག་གི་ཡིན་ད། ཡར་ལེན་བྱས་ན། ཕྱག་འཚལ་བའི་ཕན་ཡོན་10་འདི་ག་འདྲས་ཟེར་ན། ཕྱག་འཚལ་སོང་ན་ནི་ཕན་ཡོན་ག་རེ་ཐོབ་ཀྱི་རེད་ཟེར་ན་རེད་བ། ད་འདི་རེད། གཟུགས་བཟང་ལ་མདོག་གསེར་གྱི་ཁ་དོག་ལྟ་བུར་འགྱུར་བ་དང་། ད་སྐྱེ་བ་རྗེས་མ་ཡིན་ན་ད་ཚེ་འདི་ལ་ཡིན་ན་ཏོག་ཙམ་ཡོང་གི་འགྲོ་ཡོང་གི་ཡོད་ས་རེད་ད། ད་སྤྱིར་བཏང་སྐྱེ་བ་རྗེས་མ་རེད་བ། ཨོ་སྐྱེ་བ་ཕྱི་མ་རྣམས་སུ་དེ་ནི་ཨོ་ད་ག་སོགས་རེད། གཟུགས་བཟང་ལ་མདོག་གསེར་གྱི་མདོག་ལྟ་བུར་འགྱུར་བ་དང་གཅིག་བྱས། ཨེ་ནི་མཛེས་ཤིང་མིག་ཏུ་སྡུག་པར་འགྱུར་བ་དང་གཉིས་བྱས། གཟུགས་མཛེས་པོ་བྱས་མིག་གི་མཐོང་སྣང་བདེ་པོ་ཨོ་འདི་འདྲའི་ཆགས་ཀྱི་རེད་གཉིས་བྱས། ད་སྐད་སྙན་ཅིང་སྨྲ་བ་སྙན་པར་བཟུང་བའི་ཚིག་ཏུ་འགྱུར་བ་དང་གསུམ་བྱས། ད་སྐད་སྙན་པོ་ཆགས་ཀྱི་རེད། བག་ཚ་བ་མེད་པར་འཁོར་གྱི་ནང་དུ་འགྲོ་བ་དང་། དེ་གི་བཞི་རེད། དེ་མི་ཕྱག་མང་པོ་འཚལ་གྱི་ཡིན་ན་ད་ཁོ་འདི་ཆགས་ཀྱི་རེད་ཟེར། མི་མང་པོ་དཀྱིལ་ལ་དཔེ་སྤོབས་པ་དང་ལྡན་པ་ཆགས་ཀྱི་རེད་ཟེར། ཞེད་སྣང་དངངས་སྐྲག་དེ་འདྲ་མེད་པ་ཆགས་ཀྱི་རེད་ཟེར། ཨེ་ནི་ལྷ་དང་མི་རྣམས་དགའ་བར་འགྱུར་བ་དང་། འོ་དེ་ལྔ་པ་དེ་བྱས། དྲུག་པ་དེ་གཟི་བརྗིད་ཆེན་པོར་འགྱུར་བ་དང་། དྲུག་བྱས། ད་དེ་ནས་བདུན་པ་དེ་ག་རེ། ཨོ། འགྲོགས་པར་འགྱུར་བ་དང་། ད་འགྲོགས་པར་འགྱུར་བ་དེ་ག་རེ་ཟེར་ན། སངས་རྒྱས་རྣམས་དང་སངས་རྒྱས་བཅོམ་ལྡན་འདས་རྣམས་དང་བྱང་ཆུབ་སེམས་དཔའ་རྣམས་དང་ཉན་ཐོས་རྣམས་དང་འགྲོགས་པར་འགྱུར་བ་དང་། མ་འོངས་པ་ལ་ནི་དེ་འདྲའི་དང་འཕྲད་ཡག་གི་ནི་ལས་བསགས་ཡོད་པ་ཟེར། ཨ་ནི་བརྒྱད་པ་དེ། ལོངས་སྤྱོད་ཆེ་བར་འགྱུར་བ་དང་། ད་ཕྱག་འཚལ་ནས་ལོངས་སྤྱོད་ཆེ་བོ་ཆགས་ཟེར་དེ་ག་འདྲའི་ན་མི་ཤེས་ད། དེ་ན་རང་འགྲོ་མ་སོང་དེ་ཡིན་ན་ད་ཕྱག་ཡོང་དགོས་ས་རེད་མི་ད་མི་བསོད་ནམས་བསགས་ཀྱི་ཡོད་རེད་བ། དེ་བྱས། ཨ་ནི་མཐོ་རིས་སུ་སྐྱེ་བ་ད་དེ་ཏན་ཏན་ཡིད་ཆེས་ཡོད་ང་། ཨོ་ཕྱག་འཚལ་མཐོ་རིས་སུ་སྐྱེ་བར་འགྱུར་བ་དང་། དེ་100%་ཡིད་ཆེས་ཡོད། ཨོ་ད་དེ་མཐོ་རིས་སུ་སྐྱེ་བར་འགྱུར་བ་དང་། ཨ་ནི་མྱུར་དུ་མྱ་ངན་ལས་འདའ་བ་དེ། ཨོ་ད་དེ་ཡ་དེ་རེད། ད་10་རེད་སོང་ཨ། ཨོ་ད་འདི་རེད་ཤག་ཨོ་དེ་འདྲ་བྱས་ནས་ཕྱག་འཚལ་བའི་ཕན་ཡོན་10་འདུག་བ། ད་ཡིན་ད་གཟུགས་བཟང་ལ་མདོག་གསེར་གྱི་ཁ་དོག་ལྟ་བུར་གྱུར་པ་དང་། གཅིག་བྱས། ཨ་ནི་མཛེས་ཤིང་མིག་ཏུ་སྡུག་པར་གྱུར་པ་དང་གཉིས་བྱས། སྐད་སྙན་ཞིང་སྨྲ་བ་སྙན་པར་བཟུང་བའི་ཚིག་ཏུ་གྱུར་པ་དང་གསུམ་བྱས། བག་ཚ་བ་མེད་པར་འཁོར་གྱི་ནང་དུ་འགྲོ་བ་དང་བཞི་བྱས། ལྷ་དང་མི་རྣམས་དགའ་བར་གྱུར་པ་དང་ལྔ་བྱས། དངོས་གནས་རེད་བ། མི་གཞན་དག་ལ་གུས་ཞབས་བྱེད་མཁན་དང་། ཨ་ནི་མི་དཔེ་ཡ་རབས་ཚུལ་ལྡན་དེ་ཚོ་མི་གང་ག་དགའ་པོ་བྱེད་ཀྱི་འདུག་བ། དཔེ་སྤོབས་པ་ཆེ་མདོག་ཁ་པོ་ཞེ་པོ་བྱེད་མཁན་དེ་ཚོ་མི་དེ་ཚོ་ཡིན་ན་ཏོག་ཙམ་ཁོ་དགའ་པོ་བྱེད་ཀྱི་མི་འདུག་བ། མི་སྤོབས་པ་ཆེན་པོ་ཞེ་པོ་འདུག་ཟེར་གྱི་འདུག་བ། དཔེར་ན་རྒྱལ་བ་རིན་པོ་ཆེ་ལྟ་བུ་ཡིན་ན་དེ་དཔེ་གང་ག་གུས་ཞབས་གནང་གི་འདུག་བ། ཧང་སང་ཡ་ར་ཧང་སང་ཡ་འོ་ད། འོ་འདི་ཚོ་རེད་ད་རེད་བ། འོ་འདི་འདྲ་ཡིན་ཙང་ལྷ་དང་མི་རྣམས་དགའ་བར་འགྱུར་བ་དང་ལྔ་པ་དེ་བྱས། གཟི་བརྗིད་ཆེན་པོར་འགྱུར་བ་དང་དངོས་གནས་རེད། གཟི་བརྗིད་ཆེན་པོ་ཆགས་ཀྱི་རེད། ད་འདི་ཏན་ཏན་ཆགས་ཀྱི་རེད། འོ་འདི་བྱས། ད་དེ་ནས་ཨ་ནི་མ་འོངས་པ་ལ་དེ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་ཉན་ཐོས་རྣམས་དང་འགྲོགས་པར་འགྱུར་བ་དང་སོགས་ཁོང་ཚོ་མཉམ་དུ་འགྲོགས་འདྲིས་བྱེད་ཡ་རག་གི་རེད། ད་བརྒྱད་པ་དེ་ལོངས་སྤྱོད་ཆེ་བར་འགྱུར་བ་དང་ད་འདི་ཏོག་ཙམ་ཁག་པོ་འདུག་ང་རང་བྱས་ན་རེད་བ། ཨ་ནི་དགུ་པ་དེ་མཐོ་རིས་སུ་སྐྱེ་བ་འདུག་ད་འདི་ཏན་ཏན་རེད། དགུ་པ་དེ་མྱ་ངན་ལས་འདས་པ། མྱུར་དུ་མྱ་ངན་ལས་འདས་པ། ཨོ་དེ་འདྲས་ཀྱི་ལས་བསགས་ཀྱི་རེད། ཨོ་དེ་འདྲས་ཀྱི་ཕན་ཡོན་10་གསུངས་འདུག་བ། ལས་རྣམ་འབྱེད་ཀྱི་མདོ་ཟེར་དེ་ན། ཨོ་དེ་འདྲས་10་གསུངས་ཤག་དེ་བྱས། ད་ཕྱག་འཚལ་བའི་གི་སྔགས་དེ་འདི་རེད། ད་གིན་གང་དེ་ཡོད་རེད། ཕྱག་འཚལ་བའི་སྔགས་དེ་གང་རེད། ག་འདྲས་རེད་ཟེར་ན། ད་དཔེར་ན་ང་ཚོ་ཕྱག་གྲངས་གསོག་བྱེད་ཀྱི་རེད་བ། ཕྱག་གྲངས་གསོག་བྱེད་དུས་སྒང་ལ་སྔོན་ལ་ཨེ་ནི་སྔགས་དེ་བགྲང་དགོས་པ་རེད། ད་སྔགས་དེ་བགྲངས་ན་ཨེ་ནི་ཕྱག་དེ་འབུམ་འགྱུར་དུ་འགྲོ་གི་རེད། ད་འགྱུར་ཆེན་པོ་ཆགས་ཀྱི་རེད། འབུམ་འགྱུར་ཟེར་ནས། ད་འདི་ག་རེ་ཟེར་ན། ན་མོ་མཉྫུ་ཤྲཱི་ཡེ། སྔགས་དེ་འདི་རེད། ད་ན་མོ་མཉྫུ་ཤྲཱི་ཡེ། ན་མོ་སུ་ཤྲཱི་ཡེ། ན་མོ་ཨུཏྟ་མ་ཤྲཱི་ཡེ་སྭཱ་ཧཱ་ཟེར་ཡོད་བ། ང་ཚོ་ནམ་རྒྱུན། ཨོ་འདི་ཕྱག་དེ་ཕྱག་འཚལ་བའི་སྔགས་དེ་འདི་གསུང་གི་ཡིན་ན་ཨེ་ནི་ཕྱག་དེ་ཨེ་ནི་འགྱུར་ཆེན་པོ་ཆགས་ཀྱི་རེད། ག་ས། ན་མོ་མཉྫུ་ཤྲཱི་ཡེ། ན་མོ་སུ་ཤྲཱི་ཡེ། ན་མོ་ཨུཏྟ་མ་ཤྲཱི་ཡེ་སྭཱ་ཧཱ་ཟེར་ཡོད་བ། ཨོ་འདི་རེད། ཤྲཱི་ཡེ་ཟེར། ཤྲཱི་ཡེ་སྭཱ་ཧཱ་ཟེར། ཨོ་ད་འདི་རེད། ཕྱག་སྟོང་འགྱུར་དུ་འགྱུར་གསུངས་ཡོད། ད་དེ་ཕྱག་སྟོང་འགྱུར་དུ། ཕྱག་སྟོང་འགྱུར་གྱི་སྔགས་དེ་ལན་གསུམ་ཙམ་བརྗོད་ན་ལེགས་གསུངས་འདུག་བ། ཨོ་འདི་བྱས། ད་ཕྱག་འདི་བྱས་འདི་བྱས། ད་ད་ལྟ་རེད་སོང་ཨ། ད་ཕྱག་འཚལ་བའི་ཕན་ཡོན། ཕྱག་འཚལ་བའི་གི་ཨ་ནི་ག་རེ། ཕྱག་འཚལ་བའི་གི་ཨ་ནི་སྔགས་བྱས་རེད་བ། ད་དེ་ནས་ག་རེ་དོ། ཕྱག་འཚལ་བའི་སྔགས་བྱས། ད་འདི་ཕྱག་འཚལ་ཡ་དེ་དངོས་གནས་དྲང་གནས་ཀྱི་ག་སོགས་རེད། འདི་འདྲ་ཞིག་འདུག་བ། དེ་ངས་འདི་འདྲ་ཞིག་བྲིས་ཤག་གཞན་ཡང་ཕན་ཡོན་འདི་ལྟར་ཟེར། སྡིག་སྒྲིབ་སྦྱོང་ཞིང་ཚོགས་གསོག་པ་དང་། ཚེ་འདིར་ཡང་བད་ཀན་དང་སྐྲན་ནད་དང་སྙིང་ནད་དང་ཕོ་བའི་ནད་ལས་གྲོལ་ཏེ་ལུས་ཁམས་བདེ་ཐང་དུ་གྱུར་ནས་ཚེ་རིང་པོ་འཚོ་བ་དང་། འོ་རེད། ད་དཔེར་ན་ཕྱག་ང་རང་ཚོ་བཤད་རྒྱུན་ཞིག་འདུག་བ། བོད་པའི་བཤད་རྒྱུན་ལ་ཕྱག་མང་པོ་འཚལ་མཁན་དེ་ལ་སྐྲན་ནད་ཟེར་ཀེན་སར་ཟེར་དེ་ན་གི་མ་རེད་ཟེར་བཤད་སྲོལ་ཡོད་རེད། ད་དེ་བདེན་པ་མིན་འགྲོ་བསམ་ས་དྲན་གྱི་འདུག་དེ་ང་རང་ཚོ་ལུས་རྩལ་རེད་བ། སྤྱིར་བཏང་རེད་བ། ལུས་རྩལ་ཡག་པོ་རྩེ་མཁན་དེ་ཚོ་ཏོག་ཙམ་ན་ཚ་དཀོན་པོ་འདུག་བ། ཨོ། དེ་འདྲས་ཞིག་བྱས། ཨེ་ནི། འོ་རེད། ད་ལས་ལོ་རྒྱུས་དངོས་གནས་ཡོད་རེད་ད། ཨེ་ནི་ཕྱག་འཚལ་ན་སྐྲན་ནད། སྐྲན་ནད་ཟེར་དུས་ཀེན་སར་རེད་བ། ཀེན་སར་ཏན་ཏན་དྲག་ད་མ། ཁ་ཤས་རང་བྱུང་ཡོད་ལ། ད་སྤྱིར་བཏང་མང་པོ་ཞིག་བྱུང་ཡོད་ཀྱི་རེད། ད་ང་རང་གི་ཤེས་པ་རང་ལ་གཉིས་བྱུང་ཡོད་རེད་བ། གྲྭ་ས་ལ། གྲྭ་ས་ལ། སྤྲེའུ་ཁང་པ་རྒན་ལགས་ཆོར་ཁང་ལེན་ལྔ་པ། ད་རྒན་མཚན་དེ་བརྗེད་ཤག་ད་རྒན་ངེད་མ་ཕོ་བྲང་གི་དཀོན་གཉེར་ཡི་གེ་གཞིས་ཆགས་ཀྱི་ཕོ་བྲང་གི་དཀོན་གཉེར་གནང་ནས་ཞུས་ནས་དཔེ་གྲྭ་པ་ཡག་པོ་ཞེ་པོ་ཅིག་རེད། དངོས་གནས་དྲང་གནས་གྲྭ་པ་ཐུགས་སེམས་བཟང་པོ། ཐུགས་རྒྱུད་བཟང་པོ། ཨ་ནི་ཅིག་དཔེ་ཉམས་ལེན་ཡག་པོ་ཡོད་མཁན། ཨ་ནི་ཁ་ཁུ་སིམ་པོ་བཞུགས་མཁན་ཅིག་རེད། ཁོང་དེ་སྐྲན་ནད་སྙུང་རེད། ད་ཀེན་སར། སི་ཊ་མག་ཀེན་སར་སྙུང་རེད། འོ་དེ་སྙུང་དུས་སྒང་ལ་ཨ་ནི་ཕྱག་ད་འབུམ་འགའ་ཤས་བཏང་མིན་འགྲོ། འོ་དེ་སེང་དྲག་ཕྱིན་པ་རེད་ད། འོ་དེ་འདྲ་རེད། སྨན་ཟ་བའི་ལོ་རྒྱུས་མི་འདུག་ད་ཡང་ཕྱག་ཁོ་རང་ཚད་ནས་དྲག་པ་ཡིན་ས་རེད། ད་དེ་ཡང་དེ་ཡིན་ཐག་ཆོད་རེད། དེ་འདྲ་ཞིག་རེད། ཨ་ནི་སྐུ་ཞབས་འཇམ་དབྱངས་ཞུ་མཁན་ཅིག་རེད། སྐུ་ཞབས་འཇམ་དབྱངས་ཞུ་མཁན་ཁོང་དེ་དུས་དགུང་ལོ་ཆུང་ཆུང་རེད་ད། ཨ་ནི་དེ་ཁོང་དེ་མིད་པ་གི་ཀེན་སར་སྙུང་སོང་ང་། ཡང་ཕྱག་ཞུ་ཚད་རེད། ཕྱག་དེ་དྲག་རེད། དེ་ནས་དྲག་ཡ་ཡོད་དང་དངོས་གནས་རེད། ཨ་ནི་ངའི་དགེ་ཕྲུག་ཅིག་རེད། ངའི་དགེ་ཕྲུག་ད་དེང་སང་མཁན་པོ་རེད། མཁན་པོ། ཨོ། དེ་རེད། བཀའ་བརྒྱུད་ཀྱི་མཁན་པོ་ད་དཔེ་ཆ་དཔེ་ཁྲིད་དགེ་རྒན་རེད། ཨོ་ཁོང་། ད་ངའི་ངའི་མ་ཤག་དགེ་ཕྲུག་རེད་བ། ཨོ་དེ་འདྲ་བྱས་ནས་ནི་དེ་བྱེད་དུས་སྒང་ལ། དཔེ་ཕོ་བ་ན་ཚ་སྡུག་ཅག་ཞེ་པོ་ཅིག་ད། ལོ་ནས་ལོ་ལོ་ནས་ལོ། ལོ་མང་པོ་ཞེ་པོ་ཅིག་སྨན་ཟ་བསྡད་ད། ལོ་ནས་ལོ་སྨན་ཟ་དྲག་ཡ་ཁྱོན་ནས་མེད། གདོང་དེ་ཚོ་ནག་པོ་ནག་པོ་ཆགས་ཀྱི་འདུག་ཕོ་བ་ན་ཚ་དེ་ལས་གདོང་ནག་པོ་ཞེ་པོ་ཆགས། དེ་འདྲ་བྱས་ནས་ཨོ་དེ་འདྲ་བྱས་ནས་ལོ་མང་པོ་ཞེ་པོ་ཅིག་སྨན་ཟ་ཟ་ཟ་ཁྱོན་དྲག་མེད། ཨེ་ཐ་མ་ཅིག་ངེད་ཀྱིས་ད་ཁྱེད་རྡོ་རྗེ་གདན་ཅིག་རྒྱུགས། ད་རྡོ་རྗེ་གདན་འགྲོ་ནས་ཕྱག་འབུམ་ཐེངས་ཁ་ཤས་ཤིག་བཏང་དང་ལབ་ཡིན། དེ་འདྲ་ཞིག་ལབ་ཡིན། ཁོ་རང་ཕྱིན་པ་རེད་ད། ཕྱིན་ནས་ཕྱག་འབུམ་ཐེངས་ཁ་ཤས་ཤིག་བཏང་མེད་འགྲོ། གཉིས་བཏང་མེད་འགྲོ། མར་ཡོང་དུས་སྒང་ལ་དེ་ཚོ་ཅི་ད་དངོས་གནས་དྲང་གནས་དམར་པོ་རེ་ཆགས་ཤག་དངོས་གནས། མདོག་ཅིག་ད་འགྱུར་བྱས་པས། ཤ་མདོག་དེ་དཔེ་ཡག་པོ་ཆགས་ཤག་དངོས་གནས་འདུག་ཤ་མདོག་དཔེ་ཡག་པོ་ཆགས་ཤག་སྔོན་མ་ཡང་ནག་ཧོག་ཧོག་ཡོད་རེད། ད་མི་དེ་ཚོ་དམར་ཧྲིག་ཧྲིག་རེ་ཆགས་ཤག་དངོས་གནས་དྲང་གནས་འདུག་ད། འོ་དེ་འདྲ་བྱས་ཕོ་བ་ན་ཚ་ཆ་ཚང་དྲག་རེད། འོ་དེ་འདྲ་རེད། བྱས་ཙང་འདི་ཡང་ན་ཚ་ལ་ཡང་ཕན་གྱི་འདུག་བ། ད་ཁོ་སྤྱིར་བཏང་ནས་ཨིན་ཇི་སྐད་ཆ་མ་ཟད་ཨེག་སར་སའི་ཛི་རེད་བ། ད་རེད་བ། མི་དེ་འདི་ག་ལ་མི་ད་ཆོས་ཀྱི་ཐོག་ནས་སྡིག་པ་ཞེ་པོ་དག་དུས་སྒང་ལ་ད་དེ་གས་ད་གཟུགས་པོ་ཡག་པོ་ཆགས་ཀྱི་ཡོད་རེད་ལ། ཅིག་བྱེད་དུས་ད་ཨེག་སར་སའི་ཛི་རང་རེད་བ། ད་རེད་བ། ཨེག་སར་སའི་ཛི་ཡག་ཤོས་རེད་འདུག་བ། ད་ལུས་རྩལ་ཡག་ཤོས་དེ་ཕྱག་ལུས་རྩལ་དེ་རེད་འདུག་རེད་བ། ང་ཡང་ངེས་མ། ཨོ་ང་ཡང་ངེས་མ་དེ་འདྲའི། ང་ཡང་དགའ་རབ་ཆེ་ཡིན་ད། ངས་ལོ་རྒྱུས་བཤད་དགོས་རེད་བ། ངེས་མ། ད་ཐོག་མ། ད་རེད་རེད། ང་ངེས་མ་གྲྭ་ས་ལ་ད་བཅུག་ནས་ང་ཚོ་དེ་འདྲ་ཡོད་མ་རེད་ཡ། མཚམས་བསྡད་ཡ་དང་དེ་འདྲའི་གི་དུས་ཚོད་ག་རེ་ཡོད་མ་རེད། ང་ཚོ་དཔེ་ཆ་ཞེ་པོ་ལྟ་དགོས་རེད་བ། ཆུ་ཚོད་15 16 17སློབ་སྦྱོང་བྱེད་སྐབས་མཚམས་བསྡད་ཡ་ག་བ་ཡོད་རེད། རེད་བ། ཉི་མ་རེ་རེ་ལ། ཨོ་དེ་འདྲ་བྱེད་དུས། ཨ་ནི་ཡིན་ནའི་ད་བར་ཡོད་ཚད་ལ་ངས་མཚམས་བསྡད་ཡ་དགའ་བོ་ཡོད། ང་ཉི་མ་ཞུས་སོང་ང་། དེ་ནས་ད་ཞུས་སོང་ང་། ད་དགེ་བཤེས་བཞག་ཚར་དུས། དངོས་གནས་ང་བསྙེན་ཆེན་ཅིག་བསྡད་ཡག་པོ་དྲན་སོང་། ད་བསྙེན་ཆེན་ཞིག་བསྡད་ན་ཡག་པོ་འདུག་གསང་འདུས་པའི་བསྙེན་ཆེན་དེ་ཡ་གྲ་སྒྲིག་བྱས་ཡིན་ངས། ངས་གྲ་སྒྲིག་བྱས་ནས་དེ་དུས་ད་ཆ་ཚང་བཏང་རེད་ངས། ཡིག་བརྒྱ་འབུམ། རྡོ་རྗེ་སེམས་དཔའ་དང་འབྲེལ་བའི་ཡིག་བརྒྱ་འབུམ་བསགས་རེད། ཨ་ནི་དམིགས་བརྩེ་མ་འབུམ། དགའ་ལྡན་ལྷ་བརྒྱ་མ་དང་འབྲེལ་བའི་དམིགས་བརྩེ་མ་འབུམ་བསགས་ཡིན་ངས། དེ་ནི་ཕྱག་ཁྲི་བརྒྱད་ཙམ་རེད་སོང་ང་། ད་དེ་ཞུ་ནས་ཀ་ན་ཌ་ཡོང་ཅིག་བས་ཆད་རེད། ཕྱག་འཚལ་དེ་ནི་ཁྲི་བརྒྱད་ཚར། ད་གཞུག་ལ་ཚད་དེ་རེད་བ། ད་ཆད་པ་རེད་མ་གཏོགས་ད་འབུམ་མང་པོ་ཆགས་ཡོད་ཀྱི་རེད། ད་གྲངས་ཀ་རྒྱག་ཐུབ་མི་འདུག་བ། འོ་དེ་འདྲ་བྱས་ནས་ཕྱག་དེའི་ཚད་རེད། འདི་སྒང་ལ་ངས་ཀྱི་ད་དགེ་བཤེས་བཞག་ཚར་ནས་མི་དགེ་ད་སྔོན་འགྲོ་བཏང་ཡ་གྲ་སྒྲིག་ཆ་ཚང་བྱས་ཡིན་ངས། ཆ་ཚང་བྱས་ནས་ད་ལྟ་ཤར་པ་ཆོས་རྗེ་བློ་བཟང་ཉི་མ་རིན་པོ་ཆེ་དེ་དུས་ཤར་པ་ཆོས་རྗེ་རེད། དེ་དགའ་ལྡན་ཚོགས་ཆེན་ཐོག་ཁ་ལ་བཞུགས་ཤག་ཚོགས་ཆེན་ཐོག་ཁ་ལ་བཞུགས་ཤག་ཨོ་ཁོང་སྐུ་མདུན་ལ་བཅར། ཨེ་ནི་ཉིན་ཡིག་དེ་ཚོ་ཆ་ཚང་ཁོང་ཚོ་ནས་ཁྲིད། ཕྱག་དཔེ་རང་དཔེ་ཆ་ཁྲིད་ནས་ཤིང་ཁྲིད་ད། ཁྲིད་མཎྜལ་དེ་ཚོ་ཕུལ་སྟངས་དེ་ཤེས་ཀྱི་མེད་དེ་དུས། ཨོ་མཎྜལ་ཕུལ་སྟངས་དེ་ཚོ་སྦྱངས། ཨོ་དེ་འདྲ་བྱས། ཨོ་དེ་འདྲ་བྱས་གྲ་སྒྲིག་ཆ་ཚང་བྱས། ཨེ་ནི་ཕྱི་རྒྱལ་ལ་འགྲོ། ཕྱི་རྒྱལ་འགྲོ་ནས་ཨེ་ནི་གསང་འདུས་པའི་མཚམས་བསྙེན་པ་བཏང་། ད་བསྙེན་ཆེན་བཏང་ལ། བསྙེན་ཆེན་བཏང་དུས་སྒང་ལ་སྔོན་འགྲོ་ཆ་ཚང་བཏང་དུས་སྒང་ལ་ནི་ལས་རུང་བསྙེན་པ་ཅིག་སྐྱེལ་དགོས་པ་ད་ཡང་དེ་རེད། ལས་རུང་བསྙེན་པ་དེ་སྐྱེལ། ལས་སླ་པོ་ཡོད་མ། གསང་བ་འདུས་པ་བསྙེན་པ་བསྡད་མྱོང་མཁན་མང་པོ་རང་ཡོད་མ་རེད་ད། དཀའ་ལས་ཁག་པོ་ཡོད་རེད། དེ་བྱས། ཨེ་ནི་ངས་གསང་བ་འདུས་པའི་གི་འདི་ཅིག་བྱས་ཡིན་ཁ་ས། ཨོ་མཎྜལ་ཞེ་དྲག་བསགས་ཡིན། ད་མཎྜལ་ག་ཚོད་བསགས་ཡིན་ན་དྲན་གྱི་མི་འདུག་མཎྜལ་ཅིག་ད་དཔེ་ཡག་པོ་ཞིག་དེ་འདྲའི་ཞུས་བྱས་མཎྜལ་བསགས། ཨེ་ནི་ཨོ་དེ་གསང་བ་འདུས་པའི་གི་ཨེ་ནི་ཐང་ག་དཔེ་རྒན་ད་དེ་རྐང་བཏེགས་ནས་ངས་མངགས་བྱས་དེ་དུས། ཐང་ག་དེ། རྒན་ཐོ་ལོ། རྒན་ཐོ་ལོ་ལ་སེ་ར་གི་རྒན་ཐོ་ལོ་ཐབ་བྲིས་པ་སྐད་གྲགས་ཆེན་པོ་དང་ལྷ་བྲིས་པ། ཨོ་ཁོང་གིས་ཨེ་ནི་གསང་བ་འདུས་པའི་གི་ ཞལ་ཐང་ཡག་པོ་ཞིག་བཞེངས་བྱས། འོ་ཁོང་གིས་བཞེངས་པ་རེད། ད་དེ་འདྲས་བྱས། ད་གྲ་སྒྲིག་ཆ་ཚང་བྱས་རེད། ངས་ད་ཞུ་བསྡད་ཐུབ་ཡོད་མ་རེད་བ། ཤེས་ང་བསྡད་ཡ་དཔེ་གྲ་སྒྲིག་རང་བྱས་ཡིན། ཆོས་ཚོགས་ལ་བསྡད་ཟེར་རེད་མ་སོང་སྟེ། བསྡད་ཐུབ་མ་སོང་། འོ་ད་འདི་འདྲ་བྱས་ནས་འོ་ད་དཔེར་ན་ང་ཚོ་ཉམས་ལེན་ཡོད་མ་རེད། ཡིན་ན་ཡང་ད་འདི་འདྲའི་ཅིག་བྱས་འཆར་གཞི་བཏིང་ཚར་དང་པོ་ནས། འོ་དེ་ཡིན་ཙང་ད་རྣམ་པ་ཚོ་ཡིན་ན་ག་ལེ་འདི་འདྲའི་ག་ལེ་ག་ལེ་བྱས་འདི་འདྲ་གནང་དགོས་རེད། མཁྱེན་སོང་ང་། ད་ལམ་རིམ་དེ་ཚོ་སློབ་སྦྱོང་ཡག་པོ་གནང་། ཨ་ནི་ངེད་ཀྱི་ལམ་རིམ་དེ་ཚོ་ཁྲིད་བཞག་རྒྱུ་དེ་ཚོ་ཡག་པོ་ཅིག་གསན། ཡང་བསྐྱར་གསན། སྒོམ་སྐྱོན། ཨ་ནི་བསྐྱེད་རྫོགས་དེ་ཚོ་ཡང་ཡང་ཉན། རེད་བ། ཨ་ནི་སྔོན་འགྲོ་བསྡད། རེད་བ། སྔོན་འགྲོ་ཕྱག་རེ་མ་བྱས་ནས་ད་ཕྱག་དེ་ཚོ་གོ་དོན་དེ་ཚོ་ཡག་པོ་ཧ་གོ་དུས་ཨ་ནི་ཕྱག་འཚལ་དུས་ཀྱི་དེ་འགྱུར་ཆེན་པོ་འདུག་བ། ནུས་པ་ཆེ་ཡོད་རེད། འོ་དེ་འདྲས་བྱས་རེད་བ། འོ་དེ་འདྲས་བྱས་ནས་ད་གང་ཅི་ངེད་ཀྱིས་ཧུར་ཐག་པ་ད་བྱས་ཡོད་རེད་ད། འོ་དེ་འདྲས་རེད། སྤྱིར་བཏང་ང་ཚོ་དེང་སང་གི་ད་སྙིགས་མ་ལྔ་བདོའི་སྐབས་ལ་ཨ་ནི་ཉམས་ལེན་དེ་ཚོ་དངོས་གནས་བྱས་ན་སྔས་མ་ང་ཚོའི་སྐབས་ལ་ཨ་ནི་ཉམས་ལེན་དེ་ཚོ་ཁྲམ་བསྒྲགས་བྱེད་ཀྱི་མ་རེད། ང་ཉམས་ལེན་བྱེད་ཀྱི་ཡོད་དེ་འདྲས་བཤད་ཀྱི་མ་རེད། ཁ་སང་དེ་ད་སོ་སོའི་ཡོན་ཏན་དེ་སྦས་དགོས་རེད། རེད་བ། མི་གི་ཡོན་ཏན་མི་གཞན་དག་གི་ཡོན་ཏན་སྒྲོག་དགོས་རེད། དེ་ཞེས་གསུང་གི་རེད་བ། ཡིན་ནའི་སྙིགས་མ་ལྔ་ནང་ལ་ཏོག་ཙམ་ངས་འདི་འཚམ་གྱི་མི་འདུག་དྲན་གྱི་འདུག་སྙིགས་མ་ལྔ་བདོ་དེ་ལ་ཏོག་ཙམ་སོ་སོ་དངོས་གནས་སྐྱག་རྫུན་མ་བཤད་པ་བྱས། སོ་སོའི་ཉམས་ལེན་བྱེད་ཀྱི་ཡོད་ན་ཉམས་ལེན་བྱེད་ཀྱི་ཡོད་ཟེར་ལབ་དགོས་འདུག་བ། དེ་ལབ་ཡོད་ན་ག་ཚོད་མི་གཞན་དག་སེམས་ཤུགས་སྐྱེ་ཡ་དང་། མི་གཞན་དག་ལོག་རྟོག་སེལ་ཡ་ལ་ཕན་ཐོགས་འདུག་བ། ཁོང་ཚོ་ཉམས་ལེན་ཁྱོན་ནས་ཡོད་མ་རེད་ཟེར་ཡ་དེ། ཁོས་ཉམས་ལེན་ཁྱོན་ནས་ཡོད་མ་རེད་ཟེར་ཡ་དེ་འདྲ་ཡོང་གི་འདུག་དེ་ཡིན་དུས་དེ་ཡང་མི་སྡིག་པ་ཆེན་པོ་རེད་བ། ཉམས་ལེན་བྱེད་ཀྱི་ཡོད་ན་ཉམས་ལེན་བྱེད་ཀྱི་ཡོད་མ་རེད་ལབ་ན་དེ་ཡང་ཉེས་པ་ཆེན་པོ་རེད་བ། དེའི་ལོག་རྟོག་དེ་སེལ། མི་གཞན་དག་དེ་ཚོའི་སེམས་ཤུགས་འཕར། འོ་དེ་གཉིས་ཀ་ཡ། ངས་འདི་ཉམས་ལེན་ཡག་པོ་གནང་མཁན་དེ་ཚོ་ཡིན་ན་ཉམས་ལེན་ཏོག་ཙམ་བྱེད་ཀྱི་ག་རེ་གནང་གི་ཡོད་ན་གནང་གི་ཡོད་གསུང་དགོས་ས་རེད་ཏན་ཏན། རྟོགས་པ་དེ་འདྲ་འཁྲུངས་ཡོད་ན་འཁྲུངས་ཡོད་གསུང་དགོས་འདུག་ཏན་ཏན་སེམས་ཤུགས་སྐྱེ་ཡ་ཕན་གྱི་འདུག་བ། རྒྱལ་བ་རིན་པོ་ཆེ་གསུང་གི་འདུག་བ། འོ་དེ་ཡང་སོ་སོ་པས་ཡང་ང་ཞེ་པོ་ཅིག་ཡིན་ལབ་བྱས་ཡང་ང་ཡང་མི་གི་ཁ་སོ་རེ་འབུལ་བ་ཆེན་པོ་རྒྱག་གི་རེད་བསམ་ས་དེ་འདྲ་བྱས་ན་དཔེ་སྡུག་ཅག་རེད་མ་གཏོགས། གཞན་སོ་སོའི་ཡོན་ཏན་དེ་བསྒྲགས་ན་ཨ་ཙི་དཔེ་ཡག་པོ་རེད། ང་ཡང་དེ་འདྲ་བྱེད་ཁོ་སྐྱག་པ་ཁོས་བྱེད་ཐུབ་ན་ངས་ད་ཨ་ཅང་ཅང་བསམ་ས་དེ་འདྲ་དངོས་མེད་མང་པོ་ཡོང་གི་རེད་བ། འོ་དེ་འདྲ་ཡིན་དེ་ཚོ་ལ་ཕན་རེད་བ། ཨ་ནི་སྤྱིར་བཏང་ཡིན་ན་ཨ་ད་ཁོང་འདི་འདྲ་བཤད་ཤག་ང་ཡང་བྱེད་འོ་བསམ་བསམ་འདྲ་བོ་དེ་འདྲ་གཅིག་པ་གཅིག་པ་དེ་འདྲ་ཡིན་ན་ཨ་སྐྱག་པ་ཁོས་བྱས་ན་ང་ཡང་ད་ཨ་ཅང་ཅང་རེད་བསམ་བསམ་དེ་འདྲ་ཡང་སེམས་ཤུགས་སྐྱེ་ཡ་དེ་འདྲ་རེད་བ། འོ་དེ་འདྲ་ཡོང་གི་རེད། འོ་དེ་ཡིན་ཙང་དེ་བཤད་དགོས་འདུག་དེ་བཤད་དགོས་འདུག་རེད་བ། སྔོན་མ་ང་ཚོ་གང་ཤེས་ཀྱི་མ་རེད། དཔེར་ན་ང་མཚམས་དེ་འདྲ་ངས་འཇིགས་བྱེད་མཚམས་ཅིག་ད་ས་ཡ་གཅིག་ལྷག་ས་ཡ་གཅིག་དང་ཕལ་ཆེར་འབུམ་གསུམ་བསྡད་ཡོད་ཀྱི་རེད། ང་འཛིན་གྲྭ་གཅིག་པ་སུས་ཧ་གོ་ཡོད་ཀྱི་མ་རེད། ཕལ་ཆེར་དངོས་གནས་ཡོད་མ་རེད། ཧ་གོ་གི་མ་རེད། འཛིན་གྲྭ་གཅིག་པ་ནང་ལ་ད་ངའི་ཐུབ་བསྟན་བཟོད་པ་བཀའ་བློན་པ་ལགས་རྒན་གྱིས་ཧ་གོ་གི་ཡོད་ཀྱི་རེད། ད་ཅིག་ཡོད་རེད། ཁོང་གི་འདི་རེད་བ། དེ་ཆོ་ག་ཕྱག་ལེན་དེ་ཚོ་ཞེ་དྲག་ཡག་པོ་རེད། དེ་བྱས་ཙང་ང་ད་སྦྱིན་སྲེག་དེ་ཚོ་ཕུལ་དུས་རྒན་ལ་རོགས་པ་བྱས་བསྡད་རེད་བ། རོགས་པ་བཅོལ་བསྡད་རེད་བ། བྱས་ཙང་རྒན་ཧ་གོ་རེད། གཞན་དག་འཛིན་གྲྭ་གཅིག་པ་ཕལ་ཆེར་གཅིག་གིས་ཧ་གོ་གི་མ་རེད། ངས་དེ་འདྲ་ས་ཡ་གཅིག་བསྡད་ད་ག་དེ་ཞུ་བ་ས་ཡ་གཅིག་བསྡད་པ་ཁོ་མ་མི་རེད་ཟེར་ཡ་དེ་ནི་ཉེན་ཁ་ཡོད་རེད། འོ་དེ་འདྲ་གི་འདི་ག་རེ་བསྡད་ཡ་དེ་ག་རེ་ཟེར་ན་སྔོན་མ་ང་ཐེངས་མ་གཅིག་ན་ནས་ད་80ག་ཚོད་ཕྱིན། སྐུ་མདུན་ཡ་གི་མཇལ་ཁ་བཅར་རྡ་རམ་ས་ལ། མཇལ་ཁ་བཅར་དུས་80ནང་ལ་རེད། 88ཡིན་ན་ཅི་རེད། ཨ་ནི་ལོ་ལྟར་རེ་འཇིགས་བྱེད་ཀྱི་མཚམས་རེ་དེ་ལམ་རིམ་རེ་སྐྱེལ་སོང་རེད། ད་གྲངས་ཀ་བརྩི་ད། བྱས་ནས་ཚེ་ཐེངས་གཅིག་འབུམ་བཞི་དེ་ཡིན་ངས། རྒན་རིན་པོ་ཆེ་ཐུབ་བསྟན་བཀྲ་ཤིས་ལགས་ཀྱིས་ཨ་ནི་ཁྱོད་རང་འབུམ་བཞི་བསྡད་ཤོག་གསུངས། ང་ཚོ་མི་གསུམ་ཡོད་རེད། མི་གསུམ་མི་བཞི། ང་ཚོ་མི་བཞི་ཡིན་ས་ཡོད། ང་ཚོ་མི་བཞི་བཞི་ཡིན་ན་གསུམ་ཡོད་ནི་ད། འོ་དེ་འདྲ་བྱས་ནས་ང་ཚོ་དགེ་ཕྲུག་རྒན་གྱི་དགེ་ཕྲུག་འོ་དེ་འདྲ་བྱས་ནས་ང་ཚོ་འབུམ་བཞི་བཞི་བསྡད་ཡིན། འོ་དེ་འདྲ་བསྡད་ཡིན། ད་དེ་དུས་གང་རྒན་གྱིས་ཞེ་པོ་གསུང་གི་འདུག་ཁྱོད་ཁ་སང་མཚན་ལྟས་དེ་འདྲ་བྱུང་བས། ལྟས་དེ་འདྲ་བྱུང་བས། ཐོན་ཡོད་མ་རེད། ད་ཁོ་དེ་དུས་ཡག་པོ་ཅིག་སྒོམ་ཡག་པོ་ཅིག་རྒྱབ་ཤེས་ཀྱི་མེད་ཡིན་ས་རེད་བ། ད་དད་པ་ད་ཞེ་དྲག་ཡོད་རེད། ཡིན་ནའི་མི་འདུག་མི་ལྟས་ཅི་ལྟར་རྨི་ལམ་བཟང་ང་བྱས་མི་འདུག་རེད་བ། འོ་དེ་འདྲ་རེད། ད་གང་བྱས་འོ་ད་བྱས་ཡ་བྱས་རེད། བྱས་རེད། འོ་དེ་འདྲ་རེད། དེ་ཡིན་ཙང་འོ་དུས་ཚོད་ཏོག་ཙམ་བཤད་པ་ཡིན་ན་མི་གཞན་དག་ལ་ཡང་སེམས་ཤུགས་སྐྱེ་ཡ་ལ་ཕན་གྱི་འདུག་བ། འོ་དེ་འདྲ་བྱས་ན་གཞུག་མ་དགེ་བཤེས་རྣམ་པ་ཚོ་དེ་འདྲ་ཡང་ག་རེ་རྟོགས་པའི་ཡོན་ཏན་ག་རེ་ཡོད་ན་སོ་སོ་གི་ཡང་སྐོར་བསྡུ་ཡ་མ་ཡིན་པ་བྱས་གསུངས་ཡོད་ན་ཡིན་ན་མི་གཞན་དག་ལ་ཕན་བྱས་ནས་ཡག་པོ་འདུག་དྲན་གྱི་འདུག་འོ་དེ་འདྲ་རེད་བྱས། དེའི་ཆེད་རེད་བ། འོ་དེ་དེ་ཡིན་ཙང་ངས་ཞུ་གི་ཡོད་མ་རེད། ཡང་ང་ལ་ད་ག་གེ་མི་འདུག་ཡར་མཐོ་རུ་འགྲོ་ཡ་མི་འདུག་དམའ་རུ་འགྲོ་ཡ་མི་འདུག་འོ་དེ་བྱས། འོ་བྱས་ཙང་ད་འོ་འདི་ཏན་ཏན་སྐྲན་ནད་ཟེར་དེ་ག་སོགས་རེད། དེ་སེལ་ཐག་ཆོད་རེད་འདུག་ད་ཀན་སར་ན་ཡ་ལ་ཏན་ཏན་ཕན་ཐག་ཆོད་རེད་ཤག་དེ་བརྒྱ་ཆ་100རེད་ཤག་གཟུགས་པོ་ཐང་པོ་ཆགས་ཀྱི་འདུག་ཨ། ད་ག་ཚོད་རྒྱ་གར་འགྲོ་ནས་འདི་འདྲས་བྱས་ནས་ན་རེད་མ་གཏོགས་གཞན་ང་ཡ་ཞེ་དྲག་དྲང་ སྡུག་ག་སྡུག་ག་ན་ཡ་མེད། གཟུགས་པོ་ཐང་པོ་ཡོད། ཡ། དེ་འདྲའི་བྱས། ད་ཕྱག་ལ་དབྱེ་ན། ད་ཕྱག་ལ་དབྱེ་བ་ག་ཚོད་ཡོད་རེད། དབྱེ་བ་མི་འདྲ་བ། རེད་པ། དབྱེ་བ་དེ་ལ་ད་ཕྱག་དེ་ལ་ད་བརྐྱང་ཕྱག་དང་བསྐུམ་ཕྱག་ཟེར་འདུག་པ། ད་བསྐུམ་ཕྱག་ཟེར་དེ་ཡན་ལག་ལྔ་ཡི་ཕྱག་ཟེར་དེ་རེད་པ། ཨ་ནི་པུས་མོ་གཉིས་བྱས། ལག་མཐིལ་གཉིས་བྱས། ཨ་ནི་བཅུ་འདི་གསུམ་བཙུགས་ཡ་དེ། འདི་ལྔ་བཙུགས་ཡ་དེ་རེད་པ། ཡན་ལག་ལྔ་ཡི་ཕྱག་དེ་བསྐུམ་ཕྱག་དེ་རེད་པ། ད་བརྐྱང་ཕྱག་ཟེར་དེ་ཕར་ཆ་ཚང་ལུས་ཐམས་ཅད་ས་ལ་ཕབ་པའི་ཕྱག་དེ་རེད་པ། དེ་རེད། ད་བརྐྱང་ཕྱག་གི་ཁུངས་འདི་སྡོང་པོ་བཀོད་པའི་མདོ་ལ་ཡོད་གསུངས་འདུག་པ། སྡོང་པོ་བཀོད་པའི་མདོ་ལས་གཞོན་ནུ་ནོར་བཟང་གིས་ཤིང་སྡོང་པོ་ས་ལ་འགྱེལ་བ་བཞིན་དུ་ལུས་ཐམས་ཅད་ས་ལ་ཕབ་སྟེ་ཕྱག་འཚལ་བ་ལ་ལྟོས་ཟེར། འོ་དེ་ཁུངས་འདི་ཡིན་གསུངས་འདུག་པ། བླ་མ་ཚོས་དེ་འདྲ་གསུང་གི་རེད། བྱས་ཙང་བརྐྱང་ཕྱག་དེ་ད་ཕན་ཡོན་ཆེ་ཡོད་ད། རེད་པ། འོ་གཟུགས་པོ་དཔེ་དངོས་གནས་བྱས་ན་རེད་པ། དཔེ་དངོས་གནས་ཀྱི་དཔེ་ཕྱག་འཚལ་དུས་སྒང་ལ་སོ་སོའི་ཀུན་སློང་ཡག་པོ་འཁྱེར་གྱི་ཡིན་ན་རེད་པ། ཨ་ནི་དཔེ་གྲྭ་པ་རྣམ་དག་ཡིན་ན། གྲྭ་པ་རྣམ་དག་ཚུལ་ཁྲིམས་རྣམ་དག་ཡིན་ན། སོ་སོའི་གི་གཟུགས་པོའི་ནང་ལ་རྡུལ་ག་ཚོད་ག་སོ་སོའི་གཟུགས་པོའི་གི་ད་ནོན་པའི་ར། གཟུགས་པོའི་འོག་གི་ད་རྡུལ་མང་པོ་ཡོང་གི་རེད་པ། ད་ཕྱག་འཚལ་དུས་སྒང་ལ། གཟུགས་པོའི་གི་ནོན་པའི་ད་གཟུགས་པོའི་འོག་ལ་ད་རྡུལ་མང་པོ་ཞིག་ཡོང་། དེའི་གྲངས་དང་མཉམ་པའི་ཨ་ནི་བསོད་ནམས་ཚོགས་ཀྱི་བསོད་ནམས་བསགས་ཀྱི་ཡོད་གསུངས་འདུག་པ། འོ་དེ་འདྲ་གསུངས་ཡོད་རེད། བྱས་ཙང་འོ་དེ་འདྲ་ཡིན་ཙང་སྐབས་སྐབས་ལ་དེ་འདྲ་གསུངས་ཡོད་འདུག་པ། བླ་མ་ཚོ་གིས་ང་དེ་གཟུགས་པོ་དེ་ཏོག་ཙམ་ཆེ་ཙམ་ཡོད་ཆོག་ཨ། དེ་འདྲ་བསམ་བསམ་དྲན་གྱི་འདུག་ཟེར་ཡ་དེ་འདྲ་ཡོད་རེད། ད་བླ་མ་ཁ་ཤས་རྣམ་ཐར་ནང་འོ་ཕྱག་འཚལ་དུས་སྒང་ལ་འོ་གཟུགས་པོ་ཆེན་པོ་ཡོད་ན་ཡང་ཁེ་བཟང་འདུག་པ། འོ་དེ་འདྲ་བྱས་ནས་འོ་དེ་རེད། ད་གཙོ་བོ་དེ་སེམས་རེད་པ། སེམས་རེད། ནི་ང་རང་ཚོ་གི་ཕྱག་ཡག་པོ་ཀུན་སློང་ཡག་པོ་བྱས་ནས་ཕྱག་འཚལ་ནས་རེད་པ། ཕྱག་འཚལ་དུས་ལ་སྔོན་མ་ཡིན་ན་དངོས་གནས་ད་ད་ལྟ་མཁྲེགས་པོ་ཆགས་འདུག་པ། ད་དེ་ཚོ་ཏོག་ཙམ་དྲག་འགྲོ་གི་འདུག་པ། ཡར་ལོ་ཡར་སླེབས་དུས་གཞན་བར་དུ་མཁྲེགས་པོ་ཆགས་ནས་གཞན་དངོས་གནས་ཕྱག་འཚལ་དུས་སྒང་ལ་དངོས་གནས་མིག་ཆུ་ཤོར་འགྲོ་བྱེད་ཀྱི་འདུག་པ། དངོས་གནས་སེམས་པ་ཤི་བོ་འགྱོད་པ་དེ་ཚོ་ཤུགས་ཆེན་པོ་སྐྱེ། འོ་དེ་འདྲའི་དགོས་ཀྱི་ཡོད་རེད། དེ་ང་ཚོ་ཡང་ཕྱག་འཚལ་དུས་ཡང་ཅིག་འཚལ་འཚལ་འཚལ་ཁ་ཤས་དེ་ནི་ཕྱག་འཚལ་འཚལ་འཚལ་ནས་ཕྱག་འབུམ་ཚོ་དེ་འདྲ་འཚལ་ནས། ཐུག་ནས་ཁོ་ལ་རྟགས་དང་མཚན་མ་གང་ཡང་མེད་མཁན་དེ་འདྲ་འདི་དག་ཨ་ཡིན་ནས་ཡག་རྟགས་རང་མ་རེད་ད། དེ་ཁོ་ཡག་པོ་ཅིག་ཕྱག་དེ་ཡག་པོ་ཅིག་འཚལ་བའི་གནད་དུ་འཁེལ་གྱི་ཡོད་མ་རེད་པ། དཔེར་ན་ང་ཚོ་འདྲ་བོ་བྱས་ན་སྔོན་མ་དེ་བྱེད་དུས་ད་དེ་དུས་གནད་དུ་འཁེལ་མི་འདུག་པ། ད་བསྙེན་པ་མང་པོ་བསགས་རེད་རེད། ཁོ་རྨི་ལམ་བཟང་ང་བྱས་བཏང་གི་མི་འདུག་པ། ཁོ་ནི་གནད་འགག་གང་ཏག་ཏག་ཅིག་སྒོམ་ཡག་པོ་རྒྱག་ཐུབ་ཀྱི་མེད་ཡིན་ས་རེད་པ། ད་དེ་རེད། ད་ཕྱིས་སུ་ད་བསམ་བཏང་ནས་ད་དེ་འདྲ་བྱེད་དུས་ད་ཡུན་རིང་པོ་ད་སྒོམ་བཟླས་བྱེད་ཁ་བྱས་རེད་པ། ད་འོ་དེ་ཏོག་ཙམ་ད་ཡིན་ནའི་ཚེ་ད་ཚེ་བ་ཅང་མི་འདུག་ད་རེད་པ། ད་དུང་བསྙེན་པ་མང་པོ་ཁ་ཅིག་ཉེ་ད་ད་ཉིན་འབུམ་གཉིས་ཟློས་གར་སྒྲིག་གཞི་སྐོར་ལ་འབུམ་གཉིས། གསང་བ་འདུས་པ་ཁ་ཅིག་ཉེ་ཆར་རང་འབུམ་གཅིག་ཚར་སོང་ང་། འོ་བསྙེན་པ་འབུམ་གཅིག་ཚར་སོང་། འོ་དེ་འདྲ་བྱས་ཡོད་རེད་དེ། འོ་ད་ཅིག་རྨི་ལམ་དེ་འདྲ་བཏང་ཡ་ཁེལ་མི་འདུག་ད་ཡིན་ན་སོ་སོ་ཅིག་མི་བླ་མ་དགེ་བའི་བཤེས་གཉེན་དེ་ཡང་ཡང་རྨི་ལམ་བཏང་གི་འདུག་པ། ད་དེ་ཚོ་ཡང་རྟགས་མཚན་མ་ཏོག་ཙམ་རེད་པ། འོ་རྟགས་མཚན་མ་ཏོག་ཙམ་རེད། ཨེ་ནི་གཅིག་འགྱུར་བ་གཅིག་འདུག་བྱས་ཙང་ང་ཡང་དྲན་ཏེ་ཨ་ཁྱེད་ཚོ་ངས་དེ་འདྲའི་སྒོམ་མང་པོ་རྒྱག་ཡིན། རྟགས་མཚན་མ་ཅིག་ཡོང་གི་ཡོད་རེད་པ། རེད་པ། ད་ཡིན་ནའི་བླ་མ་དགེ་བའི་བཤེས་གཉེན་མཇལ་ཡ་དེ་ད་ཁ་སང་ད་ཉེ་ཆར་རང་ཉི་མ་གཉིས་སྔོན་ལ་ད་ང་རང་གི་དཔེ་ཆ་རིག་དགེ་རྒན་རྒན་སྤྲིན་མོ་མཇལ་སོང་པས། མཇལ་རྗེས་ཨ་ནི་རྒན་མཇལ་རྗེས་ལམ་སང་རྒན་གྱི་ཕྱག་ནི་འདུག་འཇུ་གི་འདུག་ངའི་ཕྱག་ནི་འཇུས། དཔྲལ་བ་ལ་ཐུག་དཔྲལ་བ་ལ་ཐུག་ཨ་ནི་ཁ་སོ་རེད་དེ། ཁ་སོ་རེད། སོ་སོ་ཆུ་དེ་ཁོང་གི་ཕྱག་ལུགས་བྱས་ནས་སྦྱར་གི་འདུག་ངས། དེ་ཡང་ཕྱི་རྒྱལ་གྱི་ལུགས་སྲོལ་འདྲ་བོ་ཅིག་རེད་པ། དེ་ང་ཚོ་བོད་པའི་ལུགས་སྲོལ་ལ་དེ་འདྲ་ཡོད་མ་རེད། གཉིད་ལམ་ལ་དེ་འདྲ་བྱེད་ཀྱི་འདུག་ཅི་ཙམ་མིག་ཆུ་བཏང་འགྲོ་བྱེད་ཀྱི་འདུག་འོ་དེ་འདྲ་དང་། འོ་ད་སོ་སོའི་མི་རྒྱལ་བ་རིན་པོ་ཆེ་དང་ཡང་ཡང་བྱེད་ཀྱི་འདུག་ད་དེ་ཚོ་ཡང་ཏོག་ཙམ་ཡང་ཁོ་ཉམས་ལེན་བྱེད་ཀྱི་ཡོད་པའི་རྟགས་མཚན་འདྲ་ཆུང་ཆུང་ཞིག་རེད་པ། ད་ཡིན་ནའི་ཡི་དམ་དེ་ཚོ་མཇལ་ཡ་ཁྱོན་ནས་མི་འདུག་ཨ། གཉིད་ལམ་ནང་ལ་ཡི་དམ་མང་པོ་སྒོམ་ཙང་ཡི་དམ་མཇལ་ཡ་ཁྱོན་ནས་མི་འདུག་ཁྱད་མཚར་ག་རེ་རེད་བསམ་ཙང་ང་རང་ཡང་ཅིག་བྱུང་ངོ་ནས་ཁྱད་མཚར་ག་རེ་རེད། འདི་འདྲ་ཞིག་སྒོམ་རྒྱག་དུས་ཡི་དམ་དེ་ཚོ་མཇལ་དགོས་པ་དེ་གཉིད་ལམ་བཏང་དགོས་ཡ་ཅིག་ཡོད་རེད་པ། དེ་མི་འདུག་ག་རེ་ཡིན་ན་དེ་མཚན་མ་འདྲ་བོ་གང་ཡང་མི་འདུག་བསམ་ཙང་། ཡིན་ནའི་བསམ་བློ་ཡག་པོ་བཏང་ན་ཏོག་ཙམ་ཏོག་ཙམ་ཡོང་གི་འདུག་པ། རེད་པ། འོ། ཨ་ནི་དེ་སེམས་རྒྱུད་ཏོག་ཙམ་འཇམ་འགྲོ་ཡ་དང་། ཨ་ནི་ཅིག་ཡི་དམ་གྱི་ལྷ་དེ་གི་མཚན་ནས་སྨོས་པ་ཙམ་གྱིས་སོ་སོ་མིག་ཆུ་ཤོར་ཡ་དང་། ཨ་ནི་དཔེ་དེ་ཁ་སོ་རེད། འོ། དབང་དེ་ཚོ་ཞུ་དུས་སྒང་ལ་ཨ་ནི་ལམ་སང་མིག་ཆུ་ཤོར་ཡ་དང་། འོ་དེ་འདྲ་ཡོང་གི་འདུག་པ། དེ་ཁོ་རྟགས་མཚན་ཅིག་རེད་ད། འོ་མཚན་མ་ཟེར་དུས་རྨི་ལམ་གཅིག་པོ་མ་རེད་ད། དངོས་གནས་མ་རེད། མཚན་མ་ཟེར་དུས་ད་ད་ལྟ་ངས་བཤད་དགོས་ཡ་དེ་ད་ལྟ་ཡང་མི་དེ་རེད་ད། རྣམ་པ་ཚོ་ལ་ཕན་ཡག་ཆེད་དུ་རེད་ད། འོ་དེ་འདྲ་བྱེད་དུས་ཡང་ཡིན་གཅིག་མིན་གཅིག་རྨི་ལམ་ཡག་པོ་ཅིག་བཏང་ཡ་དེ་དེ་འདྲའི་རེ་བ་རྒྱག་དགོས་ཡ་དེ་ཡོད་མ། སོ་སོ་ཉམས་ལེན་ཡག་པོ་བྱས་ན་རེད་པ། ཡིན་ན་དེ་འདྲ་ཡོང་གི་མི་འདུག་བསམ་ནས་ཡང་སེམས་ཤུགས་ཆག་དགོས་ཡ་ཡོད་མ་རེད། སོ་སོའི་སེམས་རྒྱུད་འཇམ་རུ་འགྲོ་བ་དང་། ཨ་ནི་དད་གུས་ཆེ་རུ་འགྲོ་བ་དང་། ལྷ་དང་བླ་མ་ལ་དད་གུས་ཆེ་རུ་འགྲོ་བ་དང་། ཨ་ནི་ལྷ་ཡི་མཚན་ནས་བོས་པ་ཙམ་གྱིས། ལྷ་ཡི་སྐུ་འདྲ་མཇལ་བ་ཙམ་གྱིས་མིག་ཆུ་ཤོར་ཡ་དང་། འོ་ཨ་ནི་ད་ག་ནང་བཞིན་པའི་དཀྱིལ་འཁོར་དུ་ཞུགས་ཡོང་དུས་སྒང་ལ་ཨ་ནི་དཔེ་མིག་ཆུ་ཤོར་ཡ་དང་། འོ་དེ་ཡོང་གི་འདུག་དངོས་གནས་དྲང་གནས་ཡོང་གི་འདུག་ད། དེ་ཚོ་མཚན་མ་རེད་ད། དངོས་གནས་རེད། རེད་པ། རྟགས་མཚན་རེད་པ། འོ་ད་སྔོན་མ་ང་དབང་ག་ཚོད་ཞུས་ཚར། ཨ་མ་ད་དབང་བརྒྱ་ཕྲག་ཞུས་ཚར་ཡ་ཅིག་རེད། རེད་པ། མིག་ཆུ་ཤོར་ཡ་ཅིག་ད་ག་བ་ག་བ་ཁྱོན་ནས་མི་འདུག་ཡིན་ནའི་ཅིག་ག་རོ་བསམ་བློ་ཡག་པོ་བཏང་གི་ཡོད་རེད་པ། ད་ཉེ་ཆར་ཁ་སང་རྡོ་རྗེ་གདན་ལ་ད་རྒྱལ་བ་རིན་པོ་ཆེ་སྐུ་མདུན་ནས་དངོས་གནས་དྲང་གནས་ཀྱི་ཅིག་དབང་འདི་ཚོའི་སྐབས་སུ་ད་དབང་ཞུས་ཡོང་དུས་སྒང་ལ་དེ་ནས་དཀྱིལ་འཁོར་ལ་ཡར་ཞུགས། དཀྱིལ་འཁོར་ཞུགས་ནས་ལྷ་དེ་ཚོ་མཇལ་ཡོད་རེད་བ། ཨ་ནི་མིག་ཆུ་དཔེ་ཅིག་ཞུ་བར་མིག་ཆུ་ཕར་བཅུ་ནས་བཀག་མ་ཐུབ་པ་དེ་ནས་ཤོར་སོང་། དངོས་གནས་དྲང་གནས་དེ་རྟགས་མཚན་ཅིག་རེད་ད། དངོས་གནས་རེད། ཨོ་དེ་འདྲས་རེད། མཚན་མ་ཞིག་ནས་ཅིག་རྨི་ལམ་བཏང་དགོས་མ་རེད་ད། ཨོ་དེ་ཚོ་རེད་བ། གཞན་ག་ད་ང་ཚོ་དབང་ག་ཚོད་ཞུས་ཚར་རེད་ཡ། དབང་ག་ཚོད་ཞུས་ཚར་རེད། མིག་ཆུ་ཤོར་ཡ་ཅིག་ད་ཕར་ཚད་ཚུར་ཚད་རེད། ད་དུང་སེམས་ཡེངས་བསྡད་ཀྱི་རེད། གང་བྱུང་མང་བྱུང་། ཨོ་ད་དེ་དངོས་གནས་དྲང་གནས་ད་སོ་སོ་ནམ་རྒྱུན་སྒོམ་རྒྱག་དེ་ལྷ་ནང་བཞིན་དེ་ནས་ལྷ་ཡག་གི་མཇལ་ཡོང་གི་འདུག་ཡིན་ནའང་དཀྱིལ་འཁོར་ལ། ཨ་ནི་རྒྱལ་བ་རིན་པོ་ཆེ་དབང་གནང་དུས། དེ་ནས་སོ་སོ་བས་དེ་ལྷ་དེ་ཚོ་མཇལ་ཡོང་དུས་ནི་སོ་སོ་བས་ངོ་ཤེས་ཀྱི་ཐུག་པ་ནང་བཞིན། ད་སོ་སོའི་ཕ་མ་སྤུན་ཀྱག་ཐུག་པ་ནང་བཞིན། དགེ་བའི་བཤེས་གཉེན་མཇལ་བ་ནང་བཞིན་བས་མཇལ་ཡོང་དུས། ཨ་ནི་སོ་སོ་བས་དེ་ད་སོ་སོ་དགེ་བའི་བཤེས་གཉེན་གྱི་རྣམ་སྤྲུལ་རེད་བ། དེ་ཚོ་རེད་བ། ཡི་དམ་དེ་ཚོ་གང་ག་དེ་མཇལ་ཡོང་དུས་ནི་སོ་སོ་བས་སེམས་པ་དགའ་ནས་དགའ་ནས། ཨ་ནི་མིག་ཆུ་ཅིག་ད་པ། དེ་ངའི་གཡས་གཡོན་དེ་བ་ལ་མི་དེ་ཚོ་ཟང་ངེ་ཟིང་ངེ་ཞེ་པོ་ཅིག་འདུག་པ། ད་དེ་ཚོ་དེ་ངའི་གཡས་གཡོན་དེ་ལ་ངས་དེ་ཨ་བོ་ཞིག་ཡོད་དེ་ཡིན་ན་ཁ་ཤས་ཟིང་ཆ་ཚ་པོ་ཞེ་པོ་དེ་འདྲ་ཡོད། དེ་མི་ང་དཔེ་ཞེ་པོ་ཅིག་དེ་ཟིང་ཆ་ག་རེ་མོ་རྒྱག་ན་དཔེ་རྩེ་གཅིག་ཏུ་དམིགས་ནས་འདུག་དེ་མིག་ཆུ་དེ་ཚོ་ཤོར་ཡོང་དུས་ཁོ་ཚོ་མཐོང་མེད་འགྲོ་བ་གང་ཞིག་གང་ག་ཅམ་ཏིང་ཏིང་ཆགས་སོང་མེད། དེ་ནས་སོང་ནས། ཨོ་དེ་འདྲ་རེད། དེ་གཅིག་བལྟས་སུ་མ་བསྡད་རེ་བྱུང་ཡིན་ས་རེད། ང་བྱས་ནས་ངུ་ངུ་དགོས་པ་མ་གཏོགས་མིག་ཆུ་ཤོར་ད། མིག་ཆུ་ཤོར་པ། མིག་ཆུ་ཐར་ཐར་ཤོར་གི་འདུག་དངོས་གནས་དྲང་གནས། ད་དེ་ཚོ་ཡང་རྟགས་མཚན་རེད་ད། ཨོ་སོ་སོ་ཏོག་ཙམ་ཉམས་ལེན་བྱེད་ཀྱི་ཡོད། ཁ་ཤས་ཉམས་ལེན་བྱེད་དུས་ཉམས་ལེན་བྱེད་བྱེད་བྱེད་ང་ཡང་དྲན་སོང་། ཁ་སང་ཉམས་ལེན་ད་ལྷ་བྱས་ནས་མཇལ། གཉིད་ལམ་མཇལ་བཏང་གི་མི་འདུག་ཁ་སང་ག་རེ་ན་སོང་ཡང་བསམ་བཏང་ཡོང་དུས་ད་དེ་ཚོ་ཡང་ཡར་རྒྱས་འགྲོ་འདུག་བ། རེད་བ། སྔོན་མ་ཡར་རྒྱས་དེ་འདྲས་མེད་བ། སྔོན་མ་ས་ཡ་དེ་ཚར་ཏེ་རྨི་ལམ་བཟང་ང་བྱས་བཏང་ཡ་མ་རེད། སེམས་རྒྱུད་འཇམ་ལ་འགྲོ་ཡ་མི་འདུག་འོ་ད་ག་གེ་མི་འདུག་མིག་ཆུ་ཤོར་ཡ་མི་འདུག་ག་གེ་མི་འདུག་ད་ད་ལྟ་འདུག་བྱས་ཏེ་དངོས་གནས་ཅིག་དེ་འདྲས་ཡོང་ཡ་འདུག་འོ་ད་དེ་ཚོ་དེ་འདྲས་ཡོང་གི་རེད། རྟགས་མཚན་འདྲ་པོ་དེ་འདྲས་ཡོང་གི་རེད་དྲན་གྱི་འདུག་ངས་བསམ་པ། ད་ངས་ཞེ་པོ་ཡིན་ཟེར་གྱི་མེད། ད་དེ་འདྲས་བལྟས་ཤེས་ན་ཕན་གྱི་རེད། སོ་སོ་ཡིན་ནའི་ཨ་ནི་ཉམས་ལེན་བྱེད་ཡ་ཉམས་ལེན་ཡག་པོ་གནང་དེ་རེད་བ། ཨོ་ད་སང་ཉིན་གནངས་ཉིན་སྔོན་འགྲོ་བཏང་ཚར་ནས་ཨ་ནི་ལྷ་དེ་ཚོ་སྒོམ། ད་དཀྱིལ་འཁོར་དེ་ཚོ་སྒོམ་ཡོང་དུས། དེ་ནས་དཔེ་ལྟ་བཅུག་ནས། ད་བསྐྱེད་རིམ་སྒོམ་དུས་སྒང་ལ་ད་ཉིན་ཤས་དེ་དུས་བསྐྱེད་རིམ་སྒོམ་དགོས་པ་རེད། གཙོ་བོ་བསྐྱེད་རིམ་སྒོམ་དགོས་པ་རེད། ད་ལྷ་དེ་བསྐྱེད་རིམ་ལྷ་སྒོམ་དགོས་པ་རེད། ལྷ་དེ་ཚོ་སྒོམ་དུས་གསང་བ་འདུས་པ་ཡིན་ན་ལྷ་32འདུག་ཟེར་ནས་དཔེ་ཁྲ་ལམ་མེ་བྱས་ནས་སྒོམ་བྱས། ཨོ་ད་དེ་ཚོ་ཨ་ནི་གསང་བ་འདུས་པ་སྒོམ་གྱི་ཡིན་ན་ད་དངོས་གནས་དྲང་གནས་ཧང་སང་ཡ་རེད་དོ། ཧང་སང་ཡ་ག་རེ་ཡིན་ན་འདུག་བ་རེད་བ། གཟུགས་པོའི་ན་ཚ་དེ་ཚོ་དཔེ་དེ་དངོས་གནས་དྲང་གནས་ཅིག་ན་ཚ་སྡུག་ཅག་དེ་འདྲ་མ་ཡོང་བ་ཏན་ཏན་ཕན་གྱི་ཡོད་ས། ང་རང་ཚོ་དེ་ང་ཚོ་ཉམས་ལེན་ཡག་པོ་མེད་ཡིན་ས་དེ་རེད་མ་གཏོགས་ཅིག་ལྷ་རེ་རེ་གི་དཔེར་ན་རེད་བ། ཚིག་ལ་ལྷ་ད་སོ་སོའི་གཟུགས་པོ་གང་ག་ལ་ལྷ་བསྐུལ་གྱི་འདུག་བ། ད་པུས་མོ་ན་མཁན་དང་དེ་ཚོ་ད་རེད་བ། དེ་ཚོ་གང་ག་ལ་ཚིག་དེ་ཚོ་གང་ག་ལ་ལྷ་བསྐུལ་གྱི་འདུག་བ། རེད་བ། ཨ་ནི་སོ་སོའི་སྤྱི་བོ་དང་མགྲིན་པ་དང་སྙིང་ག་དཔེར་ན་མགྲིན་པ་ན་ང་རང་ཚོ་ལང་ཀ་ས་ད་ཁ་སོགས་འདི་throat cancer དེ་འདྲ་ཡིན་ན་རེད་བ། མགྲིན་པ་གི་སྐྲན་ནད་འདྲ་བོ་ཡིན་ན་ད་དེ་འོད་དཔག་མེད་དུ་བསྐུལ། དེ་ཚོ་ལ་བདུད་རྩི་བབས་སྦྱང་བྱེད་དུས་སྒང་ལ་དེ་ཏན་ཏན་སྔོན་འགོག་བྱེད་ཀྱི་རེད་བ། རེད་བ། ད་སྤྱི་བོ་ལ་བསྐུལ་དེ་ཀླད་པའི་ན་ཚ། ད་སྤྱི་བོ་ལ་ད་ལྟ་འདི་སྒོམ་གྱི་རེད་བ། ཨོ་ཁ་ས། རྣམ་སྣང་སྒོམ་གྱི་རེད་བ། རྣམ་སྣང་སྒོམ་ཡོང་དུས་སྒང་ལ་ཨ་ནི་དེ་རྣམ་སྣང་དེ་ནི་བདུད་རྩི་འཕྲོས། ཨ་ནི་དེ་ག་ནང་བཞིན་གྱི་དེ་ནི་དེ་བདུད་རྩི་དེ་ཚོ་རྒྱུན་བབས་དེ་བྱེད་དུས་ཨ་ནི་ད་ཀླད་པའི་ན་ཚ་དེ་ཚོ་གང་ག་གཟུགས་པོ་སྤྱི་ཡི་ན་ཚ་དང་ཀླད་པའི་ན་ཚ་དེ་ཚོ་དྲག་ཡག་སྔོན་འགོག་བྱེད་ཡག་ཨལ་ཛའི་མར་དེ་ཚོ་བཀག་ཡག་རེད་བ། ད་སོ་སོའི་ལས་ཀྱི་ན་ལས་སྡུག་ཅག་ཞེ་པོ་བསགས་ཡིན་ན་གང་ཤེས་མ་གཏོགས་ཏན་ཏན་ངའི་བསམ་པ་དེ་ཚོ་བཀག་ཐུབ་ཀྱི་རེད་དྲན་གྱི་འདུག་ཤེས་སོང་ང་། ཨ་ནི་ད་ག་ནང་བཞིན་ད་ཚིག་གང་ག་ལ་ཚིག་གི་ན་ཚ་མང་པོ་ན་ཡ་འདུག་བ། ང་ཚོ་ཚིག་ན་ཚ་ན་ཡ་དེ་ཚོ་ཀུན་བཟང་བསྐུལ་གྱི་རེད་བ། ད་དེ་ཚོ་བསྐུལ་དུས་འདི་བྱིན་རླབས་ཀྱིས་ད་དེ་ཚོ་བདུད་རྩི་དེ་ཚོ་འཛག་དེ་འདྲ་བྱེད་དུས་ག་ཚོད་ཀྱི་ག་ཚོད་སྔོན་འགོག་བྱེད་ཀྱི་རེད། ག་ཚོད་ན་ཚ་དེ་ཚོ་ཡ་གཟུགས་པོ་དེ་ཚོ་ཉམས་འགྲོ་འདུག་ང་ཚོ་མ་གཟུགས་པོ་ལོ་ཆེར་ཆེར་འགྲོ་དུས་ཨ་ནི་རུས་ཁོག་དེ་ཚོ་གང་ག་སོ་སོ་ཆགས། ཨ་ནི་འདི་ནང་ལ་ད་འདི་གདན་འདྲ་བོ་ཅིག་ཁུ་ཤན་རེད་བ། པུས་མོ་དེ་ཚོ་ནང་ལ་ཨ་ནི་འདི་ཟད་འགྲོ་གི་འདུག་བ། ད་མིང་དེ་བརྗེད་ཤག་ཅིག་ཡོད་རེད་དེ། ཁ་ཊི་ལེ་ཇི་རེད་བ། ཁ་ཊི་ལེ་ཇི་དེ་ཟད་འགྲོ་གི་རེད། ཟད་ནས་ཨ་ནི་གང་ཚ་ཅན་རུས་ཁོག་ཐུག་དུས་ཨ་ནི་པུས་མོ་ན་ཡ་དེ་སླེབས་ཡོང་གི་རེད། ཨ་ནི་དེ་ཚོ་ལྷ་དེ་ཚོ་གི་བྱིན་རླབས་ཀྱིས་ཨ་ནི་དེ་ཚོ་ཁ་ཊི་ལེ་ཇི་དེ་ཚོ་གང་ག་ཡར་གསོས་རེད་བ། ཨ་ནི་སྐྲན་ནད་དེ་ཚོ་བཀག་ག་འདྲ་ཡག་པོ་འདུག་ཨ་མ། ཨ་ནི་སེམས་པ་བཟང་པོ་ཆགས་ཡིན་ན་ད་དེ་ནི་མ་བྱས་ནས་ལྷ་32ཡོད་རེད་བ། ད་དེ་ནི་སྤྱན་རས་གཟིགས་ཡོད་རེད་དེ་ནང་ལ་རེད་བ། སྤྱན་རས་གཟིགས། ལྷ་32ནང་ལ་གསང་བ་འདུས་པ་ཡིན་ན་ལྷ་སུམ་སྤྱན་རས་གཟིགས་ཡོད་རེད། ད་གཙོ་བོའི་འབུམ་དེ་ལྷ་དེ་ཚོ་འཁོར་དེ་ཚོ་ལ་འབུམ་འབུམ་ག་ས་ཁྲི་རེ་བསྡད་ཀྱི་རེད། ཁྲི་བསྡད་དུས་ད་ཨ་ནི་སྤྱན་རས་གཟིགས་ཀྱི་ད་སྤྱན་རས་གཟིགས་སྔགས་བྱེད་དུས་ཨ་ནི་ག་འདྲས་ད་སེམས་པ་བཟང་པོ་ཆགས་ཡ་དང་ག་འདྲས་ཡག་པོ་འདུག་རེད་བ། ཨ་ནི་སྒྲོལ་མ་ཡོད་རེད་དེ་ནང་ལ། ད་ཕྲིན་ལས་ཀྱི་ལྷ་སྒྲོལ་མ་ཡོད་རེད། ཨ་ནི་ཕྱག་ན་རྡོ་རྗེ་ད་རེད་བ། འོ་བར་ཆད་སེལ་ཡ་དེ་ཚོ་ཕྱག་ན་ཕྱག་རྡོར་ཡོད་རེད། ད་གང་ག་ཡོད་རེད། བྱམས་པ་དང་ཀུན་ཏུ་བཟང་གང་ག་ཡོད་རེད། དེ་ནང་ལ་ཆ་ཚང་ཚང་དེ་ཡོད་རེད། བྱས་ཙང་ཧང་སང་ཡ་རེད། ཧང་སང་ཡ། གཞུག་མ་དངོས་གནས་ཀྱི་འདི་ནས་ཡོང་གི་འདུག་བ། མི་དེ་འདྲ་བླ་མ་རྩ་ཆེན་པོ་དེ་ཚོ་གྲོངས་དུས་སྒང་ལ་རིང་བསྲེལ་ཡོད་རེད་ཟེར་གི་འདུག་བ། ཨ་ནི་འགའ་ཤས་མི་ད་ལྷ་དེ་ཚོ་སྒོམ་གི་ཡོད་རེད་བ། དེ་རེད་འདུག་བ། ལྷ་སྒོམ་གི་ཡོད། ཨ་ནི་རྒྱལ་བ་སྐུ་ཕྲེང་13པ་ཡིན་ན་ཅིག་རེད་ད། དེ་མི་དེ་ང་ཚོ་དེ་ཡོད་རེད་བ། ད་སྐུའི་སྒལ་ཚིགས་ཡོད་རེད་བ་ད། དེ་སྒལ་ཚིགས་དེ་སུ་ད་ལྷ་འདི་མ་ལྷ་ཞུ། ལྷ་གི་དཔེ་གཟུགས་བརྙན་ཡོད་ཟེར་འདུག་བ། ཨོ། ད་དེ་ད་ཏན་ཏན་ཡོང་སྲིད་ཀྱི་རེད་དྲན་འདུག་ངས་ག་རེ་ཟེར་ལྷ་སྒོམ་བསྡད་རོགས། དེ་མི་དེ་རྟག་པར་སྒོམ་བསྡད་དེ་དེ་ལ་ཏན་ཏན་ང་ཚོ་མ་ཚོ་ཅིག་དེ་ཁོ་བག་ཆགས་ཆེན་པོ་བཞག་དགོས་ཟེར་བ། ཨོ་དེ་འདྲ་རེད་ད། ཨོ་དེ་ནས་རིང་བསྲེལ་འཁྲུངས་ཟེར་ཏན་ཏན་ཡོད་ཀྱི་རེད་ད། 100%ཡོད་ཀྱི། རིང་བསྲེལ་མེད་པ་རིང་བསྲེལ་མེད་པ་ག་གེ་ཡོང་གི་མ་རེད། རིང་བསྲེལ་ཧ་ལས་ཡ་ག་གེ་ཡོད་མ་རེད། ཁྱེད་སོང་བ། རིང་བསྲེལ་དེ་ལ་ཧ་ལས་ཡ་ག་གེ་ཡོད་མ་རེད། དེ་ཚོ་ལྷ་དེ་ཚོ་སྒོམ་ཡོང་དུས་སྒང་ལ་དེ་ཚོ་གི་ཏན་ཏན་གཞུག་མ་ཤི་འགྲོ་དུས་སྒང་ལ་ད་ཐལ་བ་ནང་ལ་རིང་བསྲེལ་ཏན་ཏན་ཐོན་ཡ་ཡོད་ཀྱི་དྲན་འདུག་རེད་བ། སྒོམ་རྒྱག་མཁན་ཡག་པོ་རྒྱག་མཁན་དེ་ཚོ། ཨོ་དེ་འདྲ་ཡིན་ཙང་ཨོ་དེ་འདྲ་ཡིན་ཙང་ད་དེ་ཚོ་ངས་གཞུག་མ་དེ་འདྲ་བྱེད་དགོས་བསམ་ཙང་བྱས། ཀུན་སློང་འདི་བཞག་མིག་འདི་ཐག་རིང་། མིག་རྒྱང་བསྲིངས་ཟེར་འདུག་བ། དེ་གཞུག་མ་ངས་བྱེད་དགོས་བསམ་ཙང་ཅིག་དགོས་པ་རེད། ཅི་མི་བྱེད། ད་ངས་ད་འཇོན་གི་མ་རེད་བསམ་ཙང་ཨ་ནི་ཡོད་མ་རེད། ཁྱོད་ནི་འཇོན་གི་མ་རེད་བསམ་ན་འཇོན་གི་མ་རེད། ཨོ་ད་ད་ལྟ་ང་ཚོ་བསྐྱེད་རིམ་རྫོགས་རིམ་ཆ་ཚང་ཁྲིད་ཚར། ད་སང་ཉིན་བསྐྱེད་རིམ་ཁྲིད་ཀྱི་རེད་བ། ད་བསྐྱེད་རིམ་ཁྲིད་དུས་སྐུ་གསུམ་ལམ་ཁྱེར་དེ་ཚོ་སྒོམ་ཨ་ནི་འདུག་བྱེད་དུས་ད་གཞུག་མ་དཔེ་ད་ཧང་སང་གི་རེད། མཁྱེན་སོང་ང་། དེ་ཡིན་གཅིག་མིན་གཅིག་བྱེད་དགོས་བསམ་ཙང་ཅིག་དེ་ཀུན་སློང་དེ་བཏང་དགོས་རེད། ངས་ཐུབ་ཀྱི་རེད་བསམ་ཙང་ཅིག་ངས་བྱེད་དགོས་བསམ། ང་ལ་མཐུན་རྐྱེན་འདུག་བསམ་ཙང་ཅིག་དེ་སེམས་བཞག་གནང་དགོས་རེད། ཨ་ནི་སྐྱིད་པོ་ཞུ་འདུག་བ། རེད་བ། སེམས་གྲབས་ང་འདྲ་ཏེས་ཏེས་ཡོད་ན་ཁེ་ཁེ་མི་འདུག་སེམས་བུ་སུ་དོ་མཚམས་མཚམས་བུ་སུ་དོ་གི་འདུག་བ། ང་ཚོ་ཁེ་མི་འདུག་རེད་བ། ཨ་ནི་ཁོ་དེ་ག་ཚོད་ཁོ་འཁྲུག་འཁྲུག་གི་མི་འདུག་བ། ཏེས་ཏེས་འཁྲུག་འགྲོ། ད་ང་ཚོ་སོ་སོ་སྐྱེ་བོ་ཐ་མལ་པ་རེད་བ། ཨོ་དེ་འདྲ་ཡིན་ཙང་ཨོ་དེ་འདྲའི་ཐུགས་ས་བཤད་ད་རེད་བ། དཔེ་ཡག་པོ་འདུག་ད། ད་ང་རང་ཉམས་མྱོང་ཏེས་ཏེས་ཡོད་པ་དེ་ཕར་བཤད་ན་ཡག་པོ་འདུག་མི་ལ། ཨོ་འབུལ་བ་དེ་འདྲ་ཡོང་ཡ་ཆེད་དུ་མེད་ད། འབུལ་བ་ལ་ཡག་པོ་དགའ་པོ་ཡང་མི་འདུག་ད་ཞེ་དྲག་ཞེ་དྲག་རེད་བ། ཨོ་དངོས་གནས་ད་དེ་རེད། ཨོ་དེ་འདྲ་ཐུགས་བསམ་བཞེས་དང་། ཨ་ནི་སྐལ་བ་བཟང་པོ་ཞེ་དྲག་རེད། ཨ་ནི་དེ་འདྲའི་གི་སྲོག་གི་རྒྱུན་ནི་མ་ནུས་པ། ཆོས་ལ་ཅུང་ཟད་ཡིད་ཆེས་པ། དེ་ཡང་སྐལ་བ་བཟང་སྙམ་བགྱིད། རྗེ་རིན་པོ་ཆེས་གསུངས་འདུག་བ། ད་ང་མ་ཤི་བ་བྱས། སྲོག་གི་རྒྱུན་ནི་མ་ནུས་པ། ད་ངས་ཡག་པོ་ཞེ་དྲག་བྱུང་མ་སོང་གསུངས་འདུག་བ། རྗེ་རིན་པོ་ཆེ་ང་དེ་ག་ཚོད་ཉམས་ལེན་དང་དེ་འདྲའི་སྐྱབས་སུ་ཞེ་པོ་ཉམས་ལེན་ཞེ་པོ་ཧང་སང་ཡ། ད་འདི་ལས་ཚད་མཐོ་ཉམས་ལེན་ཅིག་ག་བ་ཡོད་རེད། དེ་འདྲའི་གནང་གི་ཡོད། ད་ད་ལྟ་དཔེ་དུ་ཁེངས་སྐྱུང་གནང་ནས་རེད་བ། ཁེངས་སྐྱུང་གནང་ནས་ཨོ་ད་དཔེ་ང་ཁེ་དཔེ་གཞུག་མ་སྐྱེ་བ་ཕྱི་མ་ང་དཔེ་ངན་སོང་ལ་མི་སྐྱེ་བའི་གདེང་ཚོད་ཙམ་ཡང་མི་འདུག་དེ་འདྲའི་ཨ་པོ་ཞེ་པོ་སྐྱབས་ཆེ་དེ་འདྲའི་གི་དཔེ་ཁེངས་སྐྱུང་ནས་གསུངས་གནང་འདུག་བ། ཡིན་ན་ཡང་རེད་བ། འོན་ཀྱང་ཆོས་ལ་ཅུང་རྟེན་འབྲེལ་བསྟོད་པ་ན་རེད་བ། འོན་ལ་ཁ་ས་སྲོག་གི་རྒྱུན་ནི་མ་ནུས་པ། ཆོས་ལ་ཅུང་ཟད་ཡིད་ཆེས་པ། དེ་ཡང་སྐལ་བ་བཟང་སྙམ་བགྱིད། ད་ངས་གལ་བྱོས་མ་སོང་དེ་ཡིན་ན་ཡང་ད་དཔེ་ང་མ་ཤི་བ་བྱས། ང་མ་ཤི་བ་སྲོག་གི་རྒྱུན་སྲོག་དེ་མ་འགག་པ་བྱས། ཆོས་ལ་ཅུང་ཟད་ཡིད་ཆེས་པ་དེ་དེ་ཡང་དཔེ་སྐལ་བ་བཟང་པོ་ཞིག་ཡིན་གསུངས་འདུག་བ། ཨོ་དེ་དེ་ཚོ་བསམ་སྟངས་དང་ཨ་ནི་ག་ཚོད་ང་ཚོ་ཡང་སྐལ་བ་བཟང་པོ་རེད། ཆོས་ཨོ་ཆོས་དེ་མཚམས་མཚམས་སྡུག་ཅག་དེ་འདྲ་བྱུང་ན་འདྲ། ཡག་པོ་བྱུང་ན་འདྲ། ག་རེ་ཡིན་ནའི་ད་གང་ཅི་སོ་སོ་ཆོས་ལ་ཆོས་བྱེད་ཡག་གི་གོ་སྐབས་དེ་རག་སོང་ན། དེ་ལ་ག་ཚོད་རེད། མཐུན་རྐྱེན་འདྲ་ཅིག་འགྲུབ་སོང་ན་ད་སོ་སོ་སྐལ་བ་བཟང་པོ་རེད། ཨོ་སྐལ་བ་བཟང་པོ་ཞེ་དྲག་རེད། མཁྱེན་སོང་ང་། ཨོ་དེ་འདྲ་བྱས་ནས་ཨ་ནི་གོ་སྐབས་དེ་དམ་འཛིན་གནང་དགོས་རེད་ད། གོ་སྐབས་དམ་འཛིན་གནང་། ཨ་ནི་དེ་འདྲའི་གནང་གི་ཡིན་ན་དཔེ་མི་སྲིད་སྐྱིད་པོ། སང་ཉིན་ཤི་དུས་སྒང་ལ་ཡིན་ན་དཔེ་བློ་བདེ་པོ་བྱས་ནས་ཤི་ཆོག་གི་ཡོད་རེད། ཨོ་དེ་འདྲ་རེད། དེའི་ཆེད་ད་ཏག་ཏག་རེད་སོང་ང་། ཨོ་དེ་འདྲ་བྱས་ད་ཕྱག་འཚལ་གི་དབྱེ་བ་སྐད་བརྐྱང་ཕྱག་དང་བསྐུམ་ཕྱག་གཉིས་བྱས། ཨོ་བརྐྱང་ཕྱག་བྱས། བརྐྱང་ཕྱག་བསྐུམ་ཕྱག་གཉིས་བྱས། ད་དེ་ནས་ཡང་ལུས་ཀྱི་ཕྱག་དང་ངག་གི་ཕྱག་དང་ཡིད་ཕྱག་ཡོང་གི་འདུག་བ། ལུས་ཀྱི་ཕྱག་ཟེར་ན་ད་ང་ཚོ་གུས་འདུད་བྱེད་ཡ། ཕྱག་འདུག་ཕྱག་ཐལ་མོ་སྦྱར་ཡ་དེ་ཚོ་གང་ག་ལུས་ཀྱི་ཕྱག་རེད་བ། མགོ་གུག་བྱེད་ཡ་དེ་ཡང་ཕྱག་རེད། རེད་བ། ཨོ་དེ་ཕྱག་བྱས། ལུས་ཀྱི་ཕྱག་བྱས། ད་ངག་གི་ཕྱག་ཟེར་དེ་བསྟོད་པ་ཕུལ་ཡ་དེ་རེད། བླ་མ་དང་དགེ་བའི་བཤེས་གཉེན་དང་དེ་ཚོར་བསྟོད་པ་ཕུལ་ཡ་དེ་རེད། རེད་བ། ཨོ་ངག་གི་ཕྱག་ཡིད་ཀྱི་ཕྱག་ཟེར་དེ་ཨ་ནི་དད་པ་བྱེད་ཡ་དེ་རེད། དད་པ་བྱེད་ཡ་དེ་ཡིད་ཀྱི་ཕྱག་རེད། རེད་བ། ད་དེ་བཟང་སྤྱོད་ནང་ལ་ཡོད་རེད། ད་དེ་མ་གོ་བ་བྱས། དེ་འདྲ་མང་པོ་ཡོད་རེད། དེ་མ་གོ་བ་བྱས་རེད་བ། དེ་དེ་རིང་ལབ་བསྡད་ན་ཨ་ནི་དུས་ཚོད་ཞེ་དྲག་མི་འདུག་བ། འདི་བྱས། ལུས་ཀྱི་ཕྱག་དང་ངག་གི་ཕྱག་བྱས། དེ་ནས་འོ་རེད། ད་དེ་དུས་ཕྱག་འཚལ་དུས་སྒང་ལ་རེད་བ། ཕྱག་འཚལ་དུས་སྒང་ལ་ནི་སོ་སོའི་གི་ག་སོགས་རེད། ད་དཔེ་སོ་སོའི་སྐྱེ་བ་མང་པོ་ལེན་ཡོད་རེད་བ། སོ་སོའི་སྐྱེ་བ་དཔེ་ཐོག་མེད་པ་ནས་སྐྱེ་བ་མང་པོ་ལེན་ཡོད་རེད། སྲོག་ཆགས་འདྲ་མི་འདྲ་སྐྱེ་བ་ལེན་ཡོད་རེད་བ། ཨོ་དེ་འདྲས་ཀྱི་འོ་རེད། ད་རེད་འདི་སྡིག་པ་དེ་ཚོ་ཡར་དྲན་དགོས་རེད། ད་སྤྱི་བཤགས་འདྲ་བོ་ཅིག་ཡར་འདོན། སྤྱི་བཤགས་འདོན། སྤྱི་བཤགས་དེ་ཨུ་ཧུ་ལ་ཟེར་དེ་སྤྱི་བཤགས་དེ་ཡར་འདོན། སྡིག་པ་དེ་ཚོ་གང་ག་ཡར་དྲན་ནས། ཕ་དང་མ་ལ་མ་གུས་པ་དང་། མཁན་པོ་དང་སློབ་དཔོན་ལ་མ་གུས་པ་དང་། གྲོགས་ཚངས་པ་མཚུངས་པར་སྤྱོད་པ་རྣམས་ལ་མ་གུས་པ། ད་དེ་ནི་མ་མང་པོ་ཡོད་བ། འོ་དེ་ཚོ་གང་ཡར་དྲན་ཏེ་འགྱོད་པ་ཤུགས་དྲག་པོ་སྐྱེས། འགྱོད་པ་དྲག་པོ་སྐྱེས་ནས་ད་རྒྱལ་བ་སྲས་དང་བཅས་པ། ད་སང་ཉིན་རྒྱལ་བ་སྲས་དང་བཅས་པ་ཟེར་ན་འདྲ། ད་ལྟུང་བཤགས་ཡིན་ན་རེད་བ། ལྟུང་བཤགས་དང་འབྲེལ་ནས་ཕྱག་འཚལ་གྱི་ཡིན་ན་དེ་དཔེ་མི་སྲིད་པའི་ཁག་སོ་ད་ཡག་པོ་འདུག་བ། དེ་ཡིན་ཙང་ད་ལྟུང་བཤགས་ཀྱི་ལྷ་32་ད་རྗེས་མ་དེ་ལ་ཡོང་གི་རེད། དེ་བདུན་ཕྲག་རྗེས་མ་དེ་ལ་སྤུ་གུ་གཞོན་སྐྱེས་ཚོ་ལ་རེད་བ། དེའི་རྗེས་མ་དེ་ལ་ནི་ང་ཚོ་ཅིག་ཁྲིད་ཀྱི་རེད་བ། ད་དེ་དུས་ལྟུང་བཤགས་དེ་མ། ལྟུང་བཤགས་དང་འབྲེལ་ནས་ནི་ལྷ་རེ་རེ་ངོ་འཕྲོད་ནས་ནི་སྤུས་དག་ཡོང་གི་རེད། མཁྱེན་སོང་ང་། འོ་དེ་འདྲ་བཞིན་ད་དེ་འདྲ་བྱས་དུས་ནི་དཔེ་ལྷ་དེ་ཚོ་གང་ག་ཡར་དཔེ་གསལ་བཏབ་ནས་ཁྲ་ལམ་མེ་མངོན་སུམ་དུ་བཞུགས་ཡོད་པ་ལྟ་བུ་བསམ་དང་། དེ་དག་གི་མདུན་དུ་སོ་སོའི་དཔེ་སྔར་གྱི་སྡིག་པ་དེ་ཚོ་དཔེ་དུག་ཁོང་དུ་སོང་བ་ལྟ་བུའི་འགྱོད་སེམས་སྐྱེ་བ་ད། ད་དུག་ཅིག་ཟས་པ་ཡིན་ད་དཔེ་བསགས་སོང་། ད་ང་ག་རེ་བྱེད་དགོས་གང་འདྲ་ཅི་འདྲ་བསམ་གྱི་རེད་བ། ད་ལྟ་རང་སྨན་ཁང་འགྲོ་རེད་བ། 911་མནན་བྱས་རེད་བ། ད་ཡིན་ན་ཚ་གི་ཚིག་གི་བྱེད་ཀྱི་རེད་བ། ད་ལྟ་རང་མགྱོགས་གང་མགྱོགས་མགྱོགས་བྱེད་ཀྱི་རེད་བ། དེ་ནང་བཞིན་ནི་བྱས་བྱས་རྒྱལ་བ་སྲས་དང་བཅས་པའི་དོན་དུ་སྡིག་པ་དེ་ཚོ་གང་ག་ཕར་བཤགས་རེད་བ། འགྱོད་སེམས་དེ་ཤུགས་དྲག་པོ་སྐྱེས་ནས་ཕྱག་འཚལ་བ་རེད། ད་ཕྱག་འཚལ་དུས་གང་ལ་ནི་དཔེ་དེ་དཔེ་འདི་བྱེད་པ་རེད། དཔེ་སོ་སོའི་སྐབས་སུ་ད་དཔེ་དེ་སྐྱེ་བ་མང་པོ་ལེན་ཡོད་རེད་བ། དུད་འགྲོ་དང་ད་སྲོག་ཆགས་དཔེ་གྲངས་ལས་འདས་པའི་སྐྱེ་བ་ལེན་ཡོད་རེད། འདི་གང་ག་དཔེར་ན་སྨྲ་ཤེས་དོན་གོ་མིའི་རྣམ་པ་ལ་བསམ་བཏང་བ་ད། མིའི་རྣམ་པ་བསམ་ནས་ནི་ཕྱག་གཅིག་གིས་འཚལ་དུས་གང་དེ་ཚོ་གང་ག་དཔེ་དེ་ཚོ་གང་ག་འུར་ཆེ་ལེ་མཉམ་དུ་ཕྱག་འཚལ་གྱི་ཡོད་པ་ཟེར། ད་དེ་ཚོ་གང་ག་སོ་སོ་རེད། སོ་སོ་ཨོ་སོ་སོ་དཔེ་སོ་སོ་དཔེ་ད་ལྟ་སོ་སོ་གཅིག་པུ་མ་ཡིན་པ་བྱས་སོ་སོའི་སྔོན་མ་སྐྱེ་བ་མང་པོ་ལེན་ཡོད་རེད། མ་འོངས་པ་ལ་ལེན་པར་འགྱུར་བ་རེད་བ། སྐྱེ་བ་མང་པོ་ཡོད་རེད། ཨོ་དེ་ཚོ་གང་ག་སྲོག་ཆགས་དེ་ཚོ་གང་ག་དཔེ་སྨྲ་ཤེས་དོན་གོ་མི་ཡི་རྣམ་པ་ལ་ཡར་བསམ་བཏང་ནས་ཨེ་ནི་སོ་སོ་གི་ཕྱག་འདུག་འཚལ་དུས་ཁོང་ཚོས་ཀྱི་ཕྱག་འཚལ། ཨེ་ནི་ཕྱག་གཅིག་འཚལ་དུས་ད་ཕྱག་འབུམ་འགྱུར་ཁ་ཚ་ད་འབུམ་ཕྲག་མང་པོ་འཚལ་བའི་གི་ད་དཔེ་དེ་ཨེ་ནི་ཕན་ཡོན་ཐོབ་ཀྱི་ཡོད་རེད། ཨེ་ནི་འུར་ཆེ་ལེ་ཨེ་ནི་འདོན་པ་དེ་ཚོ་འདོན་དུས་རེད་བ། ད་ལྟུང་བཤགས་འདྲ་བོ་ལྟུང་བཤགས་གང་ག་འདོན་གྱི་ཡོད་པ་བསམ་བཏང་། ཨོ་དེ་འདྲ་ཞིག་ཕྱག་འཚལ་གྱི་ཡིན་ན་ནི་རླབས་ཆེན་པོ་ཞེ་པོ་ཅིག་ད་དཔེ་ཁ་ཚ་བསོད་ནམས་ཚོགས་རླབས་པོ་ཆེ་རྫོགས་ཐུབ་ཀྱི་ཡོད་རེད། མཁྱེན་སོང་ང་། ཨོ་དེ་འདྲ་རེད། དེ་འདྲའི་བྱས། ཨོ་དེ་བྱས། ད་བྱས་ནས་དེ་འདྲའི་འདྲ་བོ་བྱས། ད་དེ་སྟེ་ངས་ད་ཕྱག་འཚལ་བའི་སྒྲ་བཤད་གང་ལས་ཡོད་ཟེར་ད། ཕྱག་འཚལ་བའི་ཨོ་སྒྲ་བཤད་དབྱེ་བ་བྱས། ད་དེ་ཕྱག་འཚལ་བའི་མཚོན་དོན་སྒྲ་བཤད་བྱས། ཨེ་ནི་མཚོན་དོན། ད་དེ་ག་ད་ཕྱག་ཟེར་ན། ད་དེ་ལ་ད་དེ་ངས་མང་པོ་ཞིག་བྲིས་ཡོད་རེད། ད་དེ་ཚོ་མ་གོ་བ་བྱས། དེ་ད་གཞུག་མ་ཟེར་གྱི་ཡིན་ན་གཞུག་མ་ངའི་ཚིག་མཛོད་ནང་ཡོད་རེད། ཕྱག་ཟེར་ན་ལག་པ་རེད། ད་གང་ཅི་རེད་བ། འཚལ་བ་ཟེར་ན་འབུལ་བ། ད་ཕྱག་འབུལ་ཞུ་བ་ཟེར་གྱི་རེད། ཕྱག་འཚལ་རྡོག་རྡོག་ལ་ནི་འདི་རེད་ད། ཕྱག་ཟེར་ན་ལག་པ་རེད། ཐལ་མོ་བྱས། ད་ཕྱག་ཟེར་དེ་གད་སྙིགས་ཕྱག་ཟེར་འདི་ལ་གོ་ཡ་ཡོད་རེད། འདི་རྒྱལ་བ་སྐུ་ཕྲེང་དང་པོ་རྒྱལ་བ་དགེ་འདུན་གྲུབ་ཀྱིས་འདི་འདྲ་གསུངས་ཡོད་རེད། ཕྱག་ཟེར་དེ་སྡིག་སྒྲིབ་པ་ཕྱག་ཡིན་ཙང་ཕྱག་ཟེར་རེད་བ། འཚལ་ཟེར་དེ་ག་རེ་ཡང་ཅིག་དེ་འདྲ་ཅིག་ད་འདི་ངའི་ཚིག་མཛོད་ནང་ཡོད་རེད། གཞུག་མ་ཟེར་གྱི་ཡིན་ན། དེ་འདྲ་རེད། ཕལ་ཆེར་ཏེ་སྟེ་ཡང་ངས་ཅིག་བལྟ་བ། ཨོ་དེ་འདུག་བ། རྒྱལ་བ་དགེ་འདུན་གྲུབ་ཀྱི་སྒྲོལ་མའི་ཊཱི་ཀ་ནང་ལ་ཕྱག་ཟེར་ན། ལས་ཉོན་གྱི་སྡིག་སྒྲིབ་ཕྱག་པར་བྱས་པས་ཕྱག་པར་བྱས་པ་ཡིན་ཙང་ཕྱག་ཟེར། འཚལ་ཟེར་ཡ་དེ་ལུས་ངག་ཡིད་གསུམ་གུས་པར་བགྱིས་པ་ཡིན། གུས་པར་བགྱིས་པ་ཡིན་ཙང་གུས་པ་བྱས་པ་ཡིན་ཙང་ལུས་ངག་ཡིད་གསུམ་གུས་པ་བྱས་པ་ཡིན་ཙང་ནི་ག་རེ། ཨེ་ནི་འཚལ། འཚལ་ཟེར། ད་གང་ཅི་འདི་རེད། འཚལ་ཟེར་དེ་ལ་གོ་ཡ་མང་པོ་ཞུ་ཆོག་ད་འོ་ཕྱག་ལ་འཚལ་ཟེར་འདུག་བ། ཕྱག་འཚལ་འཚལ་ཟེར་འདུག་དེ་ལ་གོ་ཡ་མང་པོ་ཞུ་ཆོག་རེད། གཞུག་མ་ངའི་ཚིག་མཛོད་ནང་གསལ་ད། གཅིག་གོ་ཡ་ག་རེ་ཟེར་ན་འཚལ་ཟེར་འདོད་པ་ལ་གོ་ཡ་ཡོད་རེད་བ། འདོད་པ་ལ། ཤེས་པ་ལ་གོ་ཡ་ཡོད་རེད། བདག་གིས་མ་འཚལ་ཏོ་ཟེར་དེ་ཤེས་མ་སོང་ཟེར་ཡ་རེད། ཡང་འཚལ་ཟེར་དེ་བྱེད་པ་ལ་གོ་ཡ་དང་བྱེད་པ་ལས་ཀ་བྱེད་པ་བྱ་བ་བྱེད་པ། འོ་ཕྱག་ཟེར་ན་ཐལ་མོ་བྱེད། ཨེ་ནི་འཚལ་ཟེར་ན་ད་སྦྱོར་བ། འོ་ད་དེ་བྱ་བ་དེ་རེད། བྱ་བ་དེ། འོ་ད་ཐལ་མོ་སྦྱོར་བ། ད་ཕྱག་འབུལ་ཞུ་བ། རེད་བ། ད་དེ་འདྲའི་གོ་ཡ་མང་པོ་འདུག་བ། ད་ཕྱག་ཟེར་ན་ཐལ་མོ་རེད། ད་འཚལ་ཟེར་ན་བྱེད་པ། ད་ཕྱག་བྱེད་པ་ཟེར་དུས་རྣམས་ཀྱི་ཕྱག་བྱེད་པ། ཐལ་མོ་སྦྱར་ཡ་དེ་རེད། ད་ཐལ་མོ་སྦྱར་ཡ་རེད། ད་གང་ཅི་མདོར་བསྡུས་ན་ཕྱག་འཚལ་ཟེར་ན་དེ་བྱེད། ད་ཕྱག་འཚལ་ཟེར་ན་ད་ཕྱག་འཚལ་བའི་མཚོན་དོན་དེ་ད་ཅིག་བཤད་འོ། ད་དེ་རིང་འདི་མ་གཏོགས་བཤད་ཐུབ་ས་མ་རེད། ད་ཕྱག་འཚལ་བའི་མཚོན་དོན་ག་རེ་ཟེར་ན་ཕྱག་འཚལ་ཟེར་དུས་སྐབས་ད་ང་ཡ་རྫོགས་རིམ་ལ་སྦྱར་ཡ་འདུག་བ། དེ་ལས་སླ་བོ་མི་འདུག་ད། ཨེས་དེ་ཡ། འདི་འདུག་བ། ད་ཕྱག་ད་སྔགས་བཏགས་མྱོང་ན་ཨ་ནི་འདི་ན་འདུག་བ། ད་དེ་ལག་པ་མཛུབ་མོ་ལྔ་ཡོད་རེད་བ། ད་མཛུབ་མོ་10་འདུག་བ། མཛུབ་མོ་10་དེ་ལ་དེ་ནི་མཛུབ་མོ་10་དེ་གི་དེ་གི་ག་མཚོན་དགོས་ཟེར་ན་རླུང་10་དེ་མཚོན་དགོས་རེད། ཨོ། ཡན་ལག་གི་རླུང་དང་རྩ་བའི་རླུང་ལྔ་དང་ཡན་ལག་གི་རླུང་ལྔ། རེད་བ། འདུག་དེ་འདུག་ཚུར་མཉམ་དུ་སྦྱར་ནས་སྙིང་ག་ལ་འདུག་བྱས་ཤིག་འདུག་བ། སྙིང་ག་ལ་འདུག་བྱས་དེ་གི་རྩ་བའི་རླུང་ལྔ་དང་ཡན་ལག་གི་རླུང་ལྔ་དེ་ཡི་སྙིང་ག་ལ་འདུས་པའི་རྟེན་འབྲེལ་རེད། རྟེན་འབྲེལ། འོ་ད་སྔགས་ནང་ལ་ཨ་ནི་རྩ་བའི་རླུང་ལྔ་དང་རླུང་དེ་ཚོ་གང་ག་སྙིང་ག་ལ་འདུས་ཀྱི་ཡོད་པ། རྫོགས་རིམ་སྐབས་ལ་རླུང་སྙིང་ག་ལ་འདུས་བྱས་ཨ་ནི་རྟགས་དེ་ཚོ་རྟགས་དང་རྟགས་ཅན་དེ་ཚོ་ཆགས་ཀྱི་ཡོད་པ། འོ་དེ་རྟེན་འབྲེལ་ཆེན་པོ་རེད་དེ། འོ་ག་དུས་ཡིན་ན་བྱས་ཙང་ང་ཚོས་ནམ་རྒྱུན་ལྷ་དེ་ཚོ་ཕར་སྤྲོད་ཨ་ནི་ཚུར་བསྡུ་གི་འདུག་བ། སྙིང་ག་ལ་ཚུར་བསྡུ་གི་འདུག་བ། ལྷ་དེ་ཚོ་རང་འཇགས་ལྷ་དེ་གཅིག་ཕར་སྤྲོད་ཚར་དུས་ཡིན་གཅིག་མིན་གཅིག་ཚུར་བསྡུ་གི་རེད། ཡིན་གཅིག་མིན་གཅིག་རྫོགས་རིམ་ཉམས་ལེན། དེ་ཚུར་བསྡུས་ཡོང་དུས་ཨ་ནི། དེ་རྟེན་འབྲེལ་དེ་རེད། གཞན་རླུང་ཕར་ཤོར་བའི་བཟོ་འདྲ་ཞིག་རེད། ད་རླུང་ཤོར་ཉན་གྱི་ཡོད་མ་རེད། རླུང་ཚུར་བསྡུ་དགོས་པ་རེད་བ། རླུང་ག་ཚོད་བསྡུས་པ་ཡིན་ན་དེ་ག་ཚོད་ཀྱི་འོད་གསལ་ཆགས་ཡ་ལ་ཕན་གྱི་ཡོད་རེད། འོ་དེ་རེད། བྱས་ཙང་ད་རྩ་བའི་རླུང་ལྔ་དང་ཡན་ལག་གི་རླུང་ལྔ་དེ་ཨ་ནི་སྙིང་ག་ལ་འདུས་པའི་སྙིང་ག་ལ་འདུག་བྱས་དེ་གི་དེ། རླུང་10་དེ་སྙིང་ག་ལ་འདུས་པའི་གི་ནི་མཚོན་དོན་རེད་དོ་བ། རྟེན་འབྲེལ་རེད་དོ་བ། དེ་བྱས་མཚོན་དོན་དང་རྟེན་འབྲེལ་བྱས། ད་དེ་ནས་ག་རེ། ཡང་སོར་མོ་ལྔ་དེ་གི་དབང་པོ་ལྔ་བྱས། ཡང་གཞན་དག་གཡོན་གྱི་སོར་མོ་ལྔ་དེ་གི་ཡུལ་ལྔ་བྱས། འདུག་བྱས་ནས་རྡོ་རྗེ་ཐལ་མོས་ཡུལ་དབང་རྣམ་ཤེས་གསུམ་འོད་གསལ་དུ་བསྡུས་པ། ད་དེ་དབང་པོ་ལྔ་དང་ཡུལ་ལྔ་དང་དབང་པོ་ལྔ་བྱས། ཡུལ་ལྔ་དང་དབང་པོ་ལྔ་འདུག་ཚུར་འདུག་རུག་རུག་བྱེད་དུས་གང་ལ་འོད་གསལ་དུ་བསྡུས་པ། འོད་གསལ་དུ་བསྡུ་ཡ། སྟོང་སྦྱང་བྱེད་ཡ། གང་ཚེ་ཐ་མ་ཐ་མ་འོད་གསལ་བསྡུ་འགྲོ་གི་འདུག་བ། ཤི་འགྲོ་དུས་ང་ཚོ་འོད་གསལ་བསྡུ་འགྲོ་གི་རེད་ད། འོ་ཤི་འགྲོ་དུས་འོད་གསལ་བསྡུ་འགྲོ། འོད་གསལ་བསྡུས་ནས་ཤི་འགྲོ་གི་རེད། འོ་དེ་རེད་བ། འོ་དེ་བྱས། ད་དེ་ནས་ག་རེ་འདུག་ད་སོར་མོ་གཡས་ཀྱི་སོར་མོ་ལྔས་སྒྱུ་ལུས། གཡོན་གྱི་སོར་མོ་ལྔས་འོད་གསལ། ཨེ་ནི་ཐལ་མོ་སྦྱར་བས་འོད་གསལ། སྒྱུ་ལུས་དང་འོད་གསལ་ངོ་བོ་གཅིག་པའི་ཟུང་འཇུག་མཚོན་པ། འོ་ད་ཟུང་འཇུག་མཚོན་གྱི་འདུག་བ། འོད་གསལ་བྱས། གཡས་ཀྱི་ཁ་ཟེར་གཡས་ཀྱི། ལག་པ་གཡས་པ་དེ་གིས་སྒྱུ་ལུས་བྱས། སོར་མོ་གཡས། གཡས་ཀྱི་སོར་མོ་ལྔ་གིས་སྒྱུ་ལུས་བྱས། གཡོན་གྱི་སོར་མོ་ལྔ་གིས་འོད་གསལ་བྱས། ཨེ་ནི་འདི་གཉིས་ཚུར་རུག་རུག་བྱེད་དུས་སྒང་ལ་ཟུང་འཇུག་བྱས། མཉམ་དུ་འཇུག་པ་རེད་བ། ཟུང་འཇུག་མཚོན་གྱི་འདུག་བ། བྱས་ཙང་། འོ། ལས་སླ་པོ་མི་འདུག་ད་དེ་སྔགས་ལ་སྦྱར་ན་རེད་བ། སྔགས་ལ་སྦྱར་ན་སྦྱར་ཡ་ཡོད་རེད་བ། འོ་དེ་འདྲས་ཀྱི་ཡང་རྟེན་འབྲེལ་ཞེ་དྲག་འདུག་བ། འོ་དེ་འདྲས་རེད། དེ་འོ་ད་དེ་འདྲས་རེད་ཅེས་རེད་ཤག་ད། ད་རེད་སོང་ང་། ད་དེ་སྟེ་ཨ། ད་ངས་རུག་རུག་བཟོས་པ་ཡིན་ན། ད་དེ་རིང་ངས་ག་རེ་བཤད་པ་ཡིན་ཟེར་ན། ག་རེ་ཟ། ཡི་གེ། སྔོན་འགྲོ་ཟེར་དེ་ག་འདྲ་ཅིག་ལ་ཟེར་གི་རེད་ཟེར་བ། སྔོན་འགྲོ་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད་ཟེར་དེ་ཡིན་པ། སྔོན་འགྲོ་ཟེར་ཡ་དེ་ཡོངས་གྲགས་ལ་བྱས་པ་ཡིན་ན། འོ་ད་མི་ཆོས་བརྒྱུད་སོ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 ་མ་འདྲ་ཏོག་ཙམ་ཏོག་ཙམ་ཡོད་རེད། ད་དགེ་ལུགས་པ་ཡིན་ན། སྔོན་འགྲོ་ཟེར་ཡ་དེ། ཨེ་ནི། ད་བསྐྱེད་རྫོགས་ཀྱི་ལམ་བསྒོམ་པའི་སྔོན་འགྲོ་རེད་ད། དེའི་ནང་ནས་བསྐྱེད་རིམ། འོ་ད། བྱས་ཙང་ད་བསྙེན་ཆེན་དེ་བཞུགས་དུས་ལོ་གསུམ་ཕྱོགས་གསུམ་བཏང་དུས་སྒང་ལ། ཨེ་ནི་བསྐྱེད་རིམ་སྒོམ་དགོས་པ་རེད། བསྐྱེད་རིམ་ཕྲ་རགས་སྒོམ་དགོས་པ་རེད། འོ་ད་དེ་ལ་བར་ཆད་དང་དེ་འདྲ་ཡོང་གི་ཡོད་རེད་བ། དེ་ཨེ་ནི་མི་ཡོང་བའི་ཆེད་དུ་ཨེ་ནི་ཚོགས་བསགས་སྒྲིབ་པ་སྦྱང་། དེ་ལ་ཨེ་ནི་སྔོན་འགྲོ་ཟེར་རེད། ད་དེའི་སྔོན་ལ་ལམ་རིམ་ཆ་ཚང་འགྲོ་དགོས་རེད། ལམ་རིམ། ལམ་རིམ་ཐུན་མོང་བའི་ག་སོ་ད་རྒྱུད་སྦྱང་དགོས་རེད། མཁྱེན་སོང་ང་། ལམ་རིམ་སྦྱངས་ནས་ནི་ཡི་གེ་ག་སོ་རེད། ག་ས་མེད་གི། འདི་ག་ས། ཡི་གེ་སྐྱེས་བུ་ཆུང་ངུ་དང་འབྲིང་དང་རེད་བ། ད་ལྟ་དལ་འབྱོར་རྙེད་དཀའ་དེ་ཚོ་ཆ་ཚང་སྦྱང་དགོས་རེད། མཁྱེན་སོང་ང་། འོ་དེ་འདྲ་རེད། དེ་བྱས། ད་དེ་བྱས། ད་སྔོན་འགྲོ་དེ་ལ་ཨེ་ནི་སྔོན་འགྲོ་བསྡུས་པ། ཨེ་ནི་སྔོན་འགྲོ་འབྲིང་། ཨེ་ནི་སྔོན་འགྲོ་རྒྱས་པ། འོ་དེ་འདྲ་བྱས་ནས་རྒྱས་འབྲིང་བསྡུས་གསུམ་བྱས། ད་ནམ་རྒྱུན་ཡོངས་གྲགས་ཀྱི་སྔོན་འགྲོའི་ཁྲིད་ཆེན་བཞི་དེ་ག་རེ་རེད་དོ། སྔོན་འགྲོ་བསྡུས་པ་རེད། སྔོན་འགྲོ་བསྡུས་པ་བྱས། ད་བདུན་ཙམ་འདི་ག་རེ། འབྲིང་བྱས། འབྲིང་བྱས། ད་ནི་བཅུ་ཀ་འབུམ་རེ་རེ་བཞིན་བཏང་ཡིན་ན། བཅུ་ཀ་བཏང་ཡིན་ན། འོ་ད་རྒྱས་པ། འོ་ད་སྔོན་འགྲོ་རྒྱས་འབྲིང་བསྡུས་གསུམ་བྱས། རེད་སོང་ང་། འོ་དེ། ཨེ་ད་འདིའི་ནང་ནས་ནི་ཕྱག་འཚལ་ཡ་དེ་བྱས། དང་པོ་ཕྱག་འཚལ་ཡ་དེ་བྱས། ད་ཕྱག་འཚལ་དེ་དང་པོ་བྱེད་དགོས་པ་དེ་ཁོ་དཀའ་ལས་ཁག་ཤོས་ཡིན་ཙང་ལུས་ཀྱི་སྒོ་ནས་དཀའ་ལས་མང་པོ་གི་སྒྲུབ་དགོས་ཡོད་ཙང་དེ་ངས་བྱས་ཡིན་ས་རེད། དེ་བྱས། ད་ཕྱག་འཚལ་ཡ་དེ་ལ་ཕྱག་འཚལ་བའི་ག་རེ་དང་པོ་དེ་ལ་ཕྱག་འཚལ་བའི་གོ་དོན་བྱས། ཨེ་ནི་ཕྱག་འཚལ་བའི་དགོས་པ་བྱས། ཨེ་ནི་ཕྱག་འཚལ་བའི་ག་རེ། ཕྱག་འཚལ་བའི་ཚུལ་རེད་པས། ཕྱག་འཚལ་བའི་ཚུལ་བྱས། ཨེ་ནི་ཕྱག་འཚལ་བའི་ཕན་ཡོན་བྱས། ཨེ་ནི་ཕྱག་འཚལ་བའི་སྔགས་བྱས། ཨེ་ནི་ཕྱག་འཚལ་བའི་དབྱེ་བ་བྱས། ཨེ་ནི་ཕྱག་འཚལ་ཕྱག་གི་མཚོན་དོན་བྱས། འོ་དེ་འདྲ་བཞིན་ད། ཨེ་ནི་ཕྱག་འཚལ་བའི་སྒྲ་བཤད། འོ་དེ་འདྲ་བཞིན་ད་ས་བཅད་བརྒྱད་འདུག་བ། ད་ཡག་པོ་འགྲོ་སོང་ང་། འོ་དེ་འདྲ་བཞིན་དེ་ཚོ་ཡག་པོ་མཁྱེན་པ་ཡིན་ན་ཨེ་ནི་གཞུག་མ་ཉམས་ལེན་གནང་དུས་སྒང་ལ་ཏག་ཏག་སྒང་ལམ་ཁ་ཏག་ཏག་འགྲོ་གི་རེད། གཞན་ང་ཚོ་ལ་དཀའ་ལས་འཕྲད་འདུག་ད། འོ་ན་འདུག་ཉམས་ལེན་བྱེད་ཀ་ད་འདུག་སེ་མ་བསྐྱེད་རིམ་འདྲ་སྒོམ་དུས། གང་ཚ་བྱས་ནས། གོ་བ་ཡག་པོ་མ་ཆོད་དེ་སྒོམ་ཡག་མི་འདུག་ཨེ་ནི་ཕར་ཕྱིན་དཔེ་ཆ་ཡག་པོ་ལྟ་དགོས། ཡང་དཔེ་ཆ་བསམ་ནས་མ། དབུ་མ་དང་ཕར་ཕྱིན་དེ་ཚོ་ལྟ་དགོས་བྱེད་ཀྱི་འདུག་ད་མཚམས་མཚམས། ལྷག་པར་དུ་དབུ་མ་ཞེ་པོ་ལྟ་དགོས་བྱེད་ཀྱི་འདུག་རེད་བ། སྔགས་འགྲོ་དུས་ག་ལ་གཡུག་བཞག་ཡ་མི་འདུག་ད་ཕར་ཕྱིན་དབུ་མ་དེ་དགོས་པ་མ་རེད། དེ་ཚོ་ཡིན་གཅིག་མིན་གཅིག་དགོས་ཀྱི་འདུག་བ། འོ་དེ་འདྲ་རེད་ཤག་དེ་ཡིན་ཙང་ཡག་པོ་ཞིག་སློབ་སྦྱོང་ཡག་པོ་གནང་དགོས་རེད། མཁྱེན་སོང་ཨ། འོ་དེ་ཅི་འོ་ད་དེ་འདྲ་རེད་ཤག་ཡིན་རྒྱུ་ཞིག་ད་དེ་བཞག་ཞུ། ཨོ། གངས་རི་ར་བས་བསྐོར་བའི་ཞིང་ཁམས་དུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་སྐྱེ་གྱུར་ཅིག་སྐྱེ་བ་ཉམས་པ་མེད་པ་ཡི། གོང་ནས་གོང་དུ་འཕེལ་བར་ཤོག་ཕ་མ་སེམས་ཅན་ཐམས་ཅད་ཐམས་ཅད་རྟག་ཏུ་མཐོང་བ། བྱང་ཆུབ་སེམས་དཔའ་གང་རྣམས་སུ་བཞུགས། དེ་དག་ཀུན་གྱི་སྨོན་འགྲུབ་གྱུར་ཅིག་སྨོན་ལམ་སློབ་དཔོན་རྒྱལ་བའི་བསྟན་པ་དང་། ཐུབ་པའི་རྣམ་འབྱོར་གཟུགས་ཅན་གསུམ། བསམ་སྦྱོར་ངན་པའི་འཇུག་པ་མ་ལུས་པ། མཆོག་གསུམ་བདེན་པའི་སྤྱན་ལྡན་སྤྱོད་གྱུར།